བདེ་ལེགས། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། ཨ་ནི་ད་ད་རིང་དེ་ལ་སླར་ཡང་ཕེབས་པ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ཁ་སྔོན་སྐུ་ངོ་ལགས་རྣམ་པ་ཚོ་གིས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་སྐོར་ལ་ནི་བཀའ་མོལ་གསུང་བཤད་མང་པོ་གནང་དུས་དུས་ཚོད་དེ་ཏོག་ཙམ་ཐུང་དྲགས་འདུག་བྱས་ཙང་མང་མོས་ཀྱིས་མང་པོ་ཞིག་བསམ་འཆར་འདི་ནང་ལ་བཏོན་སོང་། བཏོན་པ་གཞིར་བཟུང་གིས་ཨ་ནི་ང་ཚོའི་དབུ་ཁྲིད་ཀྱིས་སྐུ་ངོ་ལགས་ལ་ཡ་ཅིག་ཡང་བསྐྱར་སྙན་སེང་ཅིག་ཞུ་དུས་སྐུ་ངོ་ལགས་ཀྱིས་ཡིན་དང་ཡིན་གསུངས་བྱས་ནི་ད་རིང་དེ་ལ་ཡང་ཕེབས་པ་དེ་ལ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རིང་སྐུ་ངོ་ལགས་ཀྱིས་དེ་ལ་ནི་གསུང་བཤད་དེ་གནང་བ་དེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྐུ་ངོ་ལགས་ཀྱི་སྐོར་ལ་བཀའ་མོལ་ཡར་མར་འགྲེལ་བཤད་གནང་ཡ་དེ་ཡང་འཆི་མེད་སྒྲོལ་དཀར་ལགས་ཀྱིས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་སྐུ་ངོ་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོའི་དེ་དྲན་ཤེས་ཉེར་བསྟེན་མཚམས་གསེང་བདུན་པའི་ལབ་དགོས་7th Annual Mindfulness Retreat མཛད་རིམ་ལ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་དམིགས་བསལ་ད་ལྟ་ཨ་མ་ཚུལ་ཁྲིམས་ཀྱིས་གསུངས་པ་ནང་བཞིན་རང་གསུང་བཤད་གནང་མཁན་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མཛད་རིམ་འགོ་ཚུགས་ཡ་སྔོན་ལ་དང་པོ་OTE་གི་ངོ་སྤྲོད་ཁྱུག་ཞུ་ད་ན་ར། ང་ཚོ་OTE Online Tibetan Education དྲ་ཐོག་བོད་ཀྱི་ཤེས་ཡོན་སློབ་དེབ་འགོ་ཚུགས་ཡ་དེ་2014་ནས་འགོ་ཚུགས་པ་རེད། ཨ་ནི་ང་ཚོ་འགོ་ཚུགས་དུས་སྐབས་ལ་ཨ་ནི་ད་ལྟ་ཡང་ང་ཚོ་དམིགས་ཡུལ་གཙོ་བོ་དེ་ང་ཚོ་བོད་པའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དེ་ཡིན། ཨ་ནི་རིག་གཞུང་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་ལབ་ན་ང་ཚོ་བོད་པའི་སྐད་ཡིག་གི་འཛིན་གྲྭ་དང་བོད་པའི་ནང་ཆོས་འཛིན་གྲྭ། ཨ་ནི་འདི་དང་འབྲེལ་བའི་ད་ང་ཚོ་སྒོམ་དང་ཨ་ནི་ད་ལྟ་ང་ཚོ་བྱིས་པ་ནང་བཞིན་རང་མཚམས་གསེང་retreat འདི་འདྲས་ཚུགས་བསྡད་ཡོད། ཨ་ནི་ད་ལྟ་བར་དུ་ལས་ཀ་མང་པོ་བྱེད་མཁན་ཚང་མ་ཚོགས་མི་ང་ཚོ་དྲུག་ཡོད་རེད། སོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དགེ་བཤེས་བློ་བཟང་དར་རྒྱས་ལགས་དང་པོ། བསྟན་འཛིན་བདེ་སྐྱོང་ལགས། ཨ་ནི་ང་རང་འཆི་མེད་སྒྲོལ་དཀར། བསྟན་འཛིན་བློ་ལྡན་ལགས། ཚུལ་ཁྲིམས་བསྟན་འཛིན་ལགས། ཨ་ནི་བསྟན་འཛིན་འོད་ལྡན་ལགས། སོ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ང་འདི་ཞུ་དགོས་བསམ་སོང་། དེ་རིང་ང་ཚོ་གི་མཚམས་གསེང་གི་ཉི་མ་དང་པོ་དེ་ཡིན་ཙང་ཞོགས་ཀའི་ཆུ་ཚོད་8་པ་ནས་འགོ་ཚུགས་པ་ཡིན། ཞོགས་ཀའི་ཆུ་ཚོད་8་པ་ནས་8་དང་ཕྱེད་ཀ་བར་དུ་ཞོགས་ཀའི་གི་ཁ་འདོན་ཨ་ནི་སྒོམ་གྱི་ཐོག་ལ་དགེ་བཤེས་བློ་བཟང་དར་རྒྱས་ལགས་ཀྱིས་ཁྲིད་གནང་བ་རེད། འདིའི་མཇུག་ལ་ང་ཚོ་ཆུ་ཚོད་10་པ་ནས་11་དང་ཕྱེད་ཀ་བར་དུ་Introduction to Buddhist Philosophy དེའི་ཐོག་ལ་དགེ་བཤེས་ལགས་ཀྱིས་གནང་བ་རེད། ད་ལྟ་གི་འཛིན་གྲྭ་དེ་ང་ཚོ་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་ཨོ་སྐུ་མདུན་གྱི་མཛད་རྣམ་གྱི་སྙིང་བསྡུས་ཐོག་ལ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ཅིག་བཀའ་སློབ་གནང་གི་རེད། ཨ་ནི་ངས་སྐུ་ངོ་ལགས་ལ་དེ་ཞུ་དགོས་བསམ་སོང་། ད་གིན་དེའི་ཐོག་ལ་བགྲོ་གླེང་དེ་བྱུང་ཡིན། གལ་ཆེ་དེ་གལ་སྲིད་ང་ཚོ་གི་ཚིག་དེ་མཐོ་བ་དང་དཀའ་ལས་ཁག་ག་འདྲ་ཡོད་ན་གལ་ཆེ་དང་ད་གནད་འགག་ཆེན་པོ་དེ་ཚོ་ཡོད་ན་དབྱིན་སྐད་ཀྱི་ཐོག་ནས་འགྲེལ་བཤད་གནང་རོགས་གནང་། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་འགོ་ཚུགས་ཡ་སྔོན་ལ་ང་དང་པོ་སྐུ་ངོ་ལགས་ཀྱི་ངོ་སྤྲོད་ཅིག་དབྱིན་ཇིའི་ཐོག་ནས་གནང་ཐུབ་ར་ཨོ་ཞུ་ཐུབ། So, སྐུ་ངོ་བློ་བཟང་སྦྱིན་པ་ལགས་is a former secretary of His Holiness the Dalai Lama and of the Tibetan Department of Security. He served as the president of Tibetan Youth Congress in 1977 and in the Department of Educational and Cultural Affairs, the private office, member of Charitable Trust in Calcutta, and the Library of Tibetan Works and Archives. In 1980, he became the secretary of the Department of Security and was the Nepal representative of His Holiness the Dalai Lama. He was also part of the second fact-finding visit to Tibet. ལགས་སོ་སྐུ་ངོ་ལགས། ལགས་སོ། ལགས་སོ། ངས་སྙན་སེང་ཞུས་ན་འགྲིག་གི་འདུག་འགྲིག་གི་ཡོད་ལགས། འགྲིག་གི་ཡོད། ལགས་སོ། ད་ལྟ་དེ་ངས་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་སྙིང་བསྡུས་སུ་རེ་བྱས་མར་སྙན་སེང་ཞུ་ཡ་དེ་ཡ་རྣམ་པ་ཚོ་གོ་སྒྲིག་གནང་མཁན་དང་གཏམ་བཤད་དེ་གསན་མཁན་ཚང་མ་ལོག་ལ་ངས་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཡིན་པ་རེད། ཁོང་གི་མཛད་པ་རྣམ་ཐར་དང་མཛད་འཕྲིན་འདིའི་སྐོར་ལ་དེང་སང་ད་ཅིག་ཚགས་པར་དང་དྲ་རྒྱ་དང་ག་ས་ག་ནས་ཅིག་སྐབས་མཚམས་སོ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 ་ལ་ཁྱབ་བསྡད་ཡོད། ཡིན་དུས་ཙམ་པ་ཚང་མ་ལོག་གིས་མ་མཁྱེན་པ་ཅིག་དང་ཚང་མ་ལོག་གིས་མ་གསན་པ་ཅིག་ང་གསར་པ་དམིགས་བསལ་ཞུ་དེ་འདྲ་གས་ཞུ་ཡ་མེད། ཡིན་ན་ཡང་ངས་སྐུ་ཡིག་ཚང་ནང་ལོགས་ལ་ལས་བྱེད་དཀྱུས་མ་བྱས་ནས་ལོ་1་དང་། རྒྱལ་བ་རིན་པོ་ཆེ་ཡི་གེ་སྐུ་སྒེར་དྲུང་ཆེ་བྱས་ནས་ལོ་19། བྱས་ཁྱོན་ལོ་24་ཞུས་པའི་རིང་དེ་ཡ་ངས་ཉམས་མྱོང་ཏོག་ཏོག་བསགས་ཡོད་རེད། འདི་ནང་བཞིན་བྱས་ནས་གནས་ཚུལ་ཕྲ་ལ་ཕྲན་བུ་རེ་དེ་ག་རེ་ཤེས་པ་དེ་ནས་རྣམ་པ་ཚོ་ཡ་ད་རིང་གི་གོ་སྐབས་འདིའི་བརྒྱུད་ནས་ཕར་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། གཅིག་བྱས་ན་ཡང་འདི་ཚོའི་ནང་ལོགས་ལ་རྣམ་པ་ཚོས་མ་གསན་པ་དང་དེ་འདྲའི་ཡོང་གི་རེད་བསམ་དེ་འདྲས་ཅིག་ཁྱད་པར་བྱུང་། དེ་ཡང་དོན་དག་གཅིག་སྒང་ལ་ངས་འདུག་སེ་མར་འགྲེལ་བཤད་མེད་པ་བྱས། ཐོག་མར་སྐུ་བལྟམས་པ་ནས་བཟུང་ནས་ག་ས་ག་ལ་ཡ་བིས་བིས་བིས་བྱས་ནས་ཕར་ཞུས་པ་ཡིན་ན་ རྣམ་པ་ཚོ་གསན་མཁན་ནང་ལོགས་ལ་མང་པོ་ཅིག་དགུང་ལོ་གཞོན་པ་དེ་འདྲ་ཡོད་པ་འདྲ། དེ་འདྲ་ཡིན་དུས་ཐུགས་ལ་ངེས་པ། ཐུགས་ལ་འཇགས་པ་ཞིག་བྱས་ཐུགས་ཕན་གསོས་པ་རང་མི་ཡོང་བསམ་ནས་ངའི་རེ་བ་འདི་བྱས་ནས་སྙན་སེང་ཞུ་ཡ་ཡིན་ལགས། ད་དེའི་སྐོར་ལ་ཡང་ངས་ད་ལྟ་ཐོ་ཆུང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 ་འདི་འདྲ་བརྒྱབ་ཡོད། འདི་ནང་ལ་འདི་གཞིར་བཟུང་བྱས་ནས་མར་སྙན་སེང་ཞུ་གི་ཡིན། ཐོག་མར་འདི་སྐྱབས་མགོན་རིན་པོ་ཆེ་གི་ཡབ་ཡུམ་གྱི་མཚན་དེ་ཡང་ཡབ་མཚན་ལ་ཡང་ཆོས་སྐྱོང་ཚེ་རིང་བྱས། ཡུམ་གྱི་མཚན་ལ་ཡང་བདེ་སྐྱིད་ཚེ་རིང་བྱས་ཏེ་འདུག་སེ་ཡོད་རེད། ཡིན་ནའི་རྒྱལ་ཡུམ་ཆེན་མོའི་གི་མཚན་ད་ལྟ་བདེ་སྐྱིད་ཚེ་རིང་ཟེར་ཡ་འདི་ལྷ་ས་ལ་ཡར་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གི་གསར་པ་དུ་མཚན་དེ་མཚན་བསྒྱུར་གནང་བ་བྱས་ཏེ། མཚན་ངོ་མའང་ཨ་མདོ་ཁུལ་ལ་ཡོད། ཐོག་མ་འདི་བྱས་པའི་ཁ་ཐུག་དེ་བསོད་ནམས་མཚོ་མོ་ཟེར་གི་འདུག་ཁ་ཤས་ཀྱིས་ད་མདོ་སྨད་ཀྱི་བུད་མེད་མིང་ནང་མིང་ཚིག་གསུམ་མི་ཤེས་མེད་པ་བསོད་ནམས་མཚོ་ཟེར། མཚན་ངོ་མ་དེ་འདི་ཡིན་པ་རེད། ད་ད་ལྟའི་བདེ་སྐྱིད་ཚེ་རིང་ཟེར་དེ་ལྷ་ས་ལ་ཡར་ཕེབས་ནས་ཨ་ནི་མཚན་བསྒྱུར་གནང་བ་ཞིག་འདུག་སེ་རེད། སྐྱབས་མགོན་རིན་པོ་ཆེ་ལ་རྩ་བའི་ཆ་ནས་སྐུ་མཆེད་ཡོངས་རྫོགས་བསྡོམས་ན་11་འདུག་སེ་ནས་ཕེབས་འདུག་དེའི་ནང་ལོགས་ནས་དགུང་ལོ་བགྲེས་ཤོས་འདི་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་མཆོག་རེད། ཁོང་ད་ད་ལྟ་རྡ་རམ་ས་ལ་ལ་སོགས་ཕེབས་ནས་རྒྱ་གར་ཕེབས་ནས་བུ་གསོ་ཁང་ཐོག་མ་དབུ་འཛུགས་གནང་གསར་གཏོད་བྱས་ནས་ཐུགས་འགན་བཞེས་མཁན་དེ་ཁོང་ཡིན་པ་རེད། ད་དགུང་ལོ་ཆུང་ཤོས་དེ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་བྱས་འདུག་སེ་རེད། དེའི་བར་མཚམས་ལ་ཡ་སྲས་གསུམ་དང་སྲས་མོ་གཅིག་བྱས་ནས་སྐུ་ཚེ་མ་ཟིན་པ་བྱས་ནས་དེ་འདྲའི་གནས་ཚུལ་བྱས་ནས་བྱུང་ཤག་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ལྟ་མཚན་དེ་ང་རང་ཚོས་ཡོངས་གྲགས་བྱས་ནས་བོད་པའི་ནང་ལོགས་བྱས་པ་ནས་བསྟན་འཛིན་རྒྱ་མཚོ་ཞེས་ཏེ་ཞུ་གི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་4་ལ་ཕེབས་པའི་ཁ་ཐུག་དེ་ལྷ་ས་ལ་ཡར་ཕེབས། ཨ་ནི་དེ་ལྷ་སའི་གཙུག་ལག་ཁང་ནང་ལོགས་ལ་རྒྱལ་ཚབ། དེ་དུས་རྒྱལ་ཚབ་ཟེར་ན་རི་ཇེན་ཊི་རྭ་སྒྲེང་རིན་པོ་ཆེ་གི་ད་དབུ་སྐྲ་གཙུག་ཕུད་དེ་བཞེས་ནས་མཚན་དེ་དང་པོ་དེ་བསྟན་འཛིན་རྒྱ་མཚོ་ཞུ་ཡ་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་བཏགས་གནང་བ་བྱས་ཏེ། ད་ལྟ་ང་ཚོས་ཡོངས་གྲགས་ཏཱ་ལའི་བླ་མ་ཟེར་ཏེ་ཞུ་བསྡད་ཡ་མཚན་འདི་རྒྱལ་བ་སྐུ་ཕྲེང་གསུམ་པ་དེ་སོག་ཡུལ་ལ་མར་སོག་པོའི་རྒྱལ་པོ་ཨལ་ཏན་ཁཱན་གྱིས་མར་གདན་འདྲེན་ཞུས་པ་རེད། དེའི་སྐབས་དེ་ཡ་མི་སྒེར་ཡ་སོག་པོ་ཡ་གཅིག་གིས་དགེ་སྡིག་སྤང་བླང་ལ་སོགས་པ་གང་ལྟར་ཆོས་འབྲེལ་རྒྱ་ཆེན་པོ་ཞེ་དྲག་གནང་། ལྷག་པར་དུ་སོག་ཡུལ་ནང་ལོགས་ལ་དེའི་སྐབས་ལ་ཡ་དམར་མཆོད་བྱེད་ཡ་དེ་དར་སྲོལ་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་བྱུང་འདུག་ད་ག་ནང་བཞིན་གྱི་རྒྱ་གར་ལ་ད་ལྟ་སྔོན་མ་སྔོན་མ་ཡིན་ན་ཁྱོ་ག་གྲོངས་པའི་རྗེས་ལ་སྐྱེ་དམན་ཕུང་པོ་ལམ་སང་ག་སོ་མེ་སྲེག་བཏང་ནས་ཤི་ཡི་ས་ཏི་ཟེར་ཏེ་ལུགས་སྲོལ་བྱས་ཡོད། དེ་ནང་བཞིན་བྱས་ནས་སོག་པོ་ལ་དེའི་སྐབས་དེ་དེ་འདྲས་ཞིག་འདུག་དེ་གས་ཚང་མ་སྐུ་མདུན་ནས་དམར་མཆོད་བྱེད་ཡ་དང་ད་ལྟ་དེ་སྐྱེ་དམན་འདུག་ཟེར་ཁྱོ་ག་ཤི་བའི་རྗེས་ལ་སྐྱེ་དམན་རང་ལུས་མེར་སྲེག་བཏང་ཡ་ལ་སོགས་པ་ད་ག་ཚང་མ་དཔེ་དེ་མེད་པ་བཟོས་ནས་བྱས་ནས་ཞེ་པོ་ཅིག་ནས་ད་སོག་པོ་ལ་ཡང་འགྲོ་དོན་རྒྱ་ཆེན་པོ་ཞེ་པོ་ཅིག་འདུག་ཟེར་གནང་ཤག་དེ་ཡིན་དུས་སོག་པོའི་དེའི་སྐབས་ཀྱི་ད་གོང་མ་ཁོང་ཨལ་ཏན་ཁཱན་ཞེ་པོ་ཅིག་དགའ་བོ་བྱུང་ནས་སྐུ་མདུན་ལ་ཡང་ཏཱ་ལའི་བླ་མ་ཟེར་ཏེ་མཚན་དེ་མཚན་གནས་དེ་ཡང་ཕུལ་འདུག་ད་ཏཱ་ལའི་བླ་མ་ཟེར་དུས་ཏཱ་ལའི་ཟེར་དུས་ཙམ་པ་སོག་པོའི་སྐད་ལ་རྒྱ་མཚོ་ཟེར་བ་ཞུ་བ། ད་བླ་མ་ནི་ང་རང་ཚོ་ད་དེ་དང་ཡོན་ཏན་གྱི་ཆ་ནས་ཞུ་དུས་ད་སྐུ་མདུན་གྱི་ཡོན་ཏན་དང་མཁྱེན་པ་དེ་རྒྱ་མཚོ་ནང་བཞིན་རྒྱ་ཆེན་པོ་གཏིང་ཟབ་པོ་དཔེ་དེ་འདི་འདྲས་འདུག་ཟེར་ཏེ་ད་ཆེ་བསྟོད་འདི་རེད་ཤག་ལ། དེ་ནི་Ocean of Wisdom ཟེར་ཏེ་གང་ལྟར་དོན་དག་རྡོག་རྡོག་བྱས་ན་འདི་རེད། འདི་རེད་ཤག་དེ་ནས་སྐུ་ཕྲེང་13་པ་ཆེན་པོ་1933་ལོ་ལ་དགོངས་པ་རྫོགས་པ་རེད། དེ་ནས་ག་ལེར་བྱས་ནས་ད་35་ནས་འགོ་བཙུགས་ནས་གང་ལྟར་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཧ་ལས་པའི་ཐུགས་ཁུར་ཆེན་པོ་བཞེས་ནས་ཁོང་གིས་ད་ཡང་སྲིད་ཀྱི་སྐོར་ལ་ཡང་ཐོག་མར་དེ་ག་རེ་ཟེར་ཆོས་སྐྱོང་ཚོ་ལ་བཀའ་འདྲི་ཞུས་པའི་སྐབས་དུ་དེ་གནས་ཆུང་བྱས་དགའ་གདོང་བྱས་ཨ་ནི་རྩིའུ་མ་རྩི་མ་ར་བྱས་དེ་འདྲ་ལས་བྱས་ལྷ་མོ་ཚངས་པ་སོགས་པ་ཞུས་པའི་ཁ་ཐུག་དེ་ཚང་མས་ཨ་ནི་ད་མཇལ་དར་ཕུལ་ནས་ཕྱོགས་དེ་བོད་ཀྱི་ཤར་གྱི་ཕྱོགས་ལ་མར་མཇལ་དར་ཕུལ་ནས་བོད་པ་ནི་འདི་འཁྲུངས་པ་ཡོད་ཟེར་ཏེ། དེ་ད་གང་ལྟར་ངས་ཆོས་སྐྱོང་ཚོའི་བཀའ་ལུང་དེ་ཚིག་ཇི་མ་ཇི་བཞིན་དེ་ནས་ངེས་ཀྱི་མི་འདུག་སྟེ་གང་ལྟར་འདི་དང་ལྷག་པར་དུ་གནས་ཆུང་གི་བཞུགས་བཞུགས་དེ་ལྷ་མོའི་བླ་མཚོའི་ནང་ལོགས་ག་རེ་སུ་སུ་ཡི་བྱུང་བ་ད་ག་རང་ལ་ཨ་ནི་ཁྱེད་རང་ཚོ་འདི་གཏན་འཁེལ་བ་ཡིན་ན་ཨ་ནི་ཐག་ཆོད་པོ་བྱུང་གི་རེད་ཟེར་དེ་འདྲས་གསུངས་བཞག་དེ་འདྲས་ཡིན་དུས་བོད་ཀྱི་ད་ཤར་ཕྱོགས་ངོས་ལ་བྱས། ས་ཆ་འདི་དང་འདི་ཟེར་ཏེ་ཐོག་མར་ཁས་ གསུངས་མི་འདུག་དེ་འདྲ་ཡིན་དུས་ཡང་སྲིད་རྩད་གཅོད་ཚོགས་ཁག་གསུམ་དུ་བཏང་བཞག་དང་པོ་དེ་བོད་ཀྱི་དབུས་ཀྱི་ད་དྭགས་པོ་དང་ཀོང་པོ་ཕྱོགས་ལ་གཅིག་བྱས། གཅིག་ཆབ་མདོ་དང་བྲག་གཡབ་ཁུལ་ལ་གཅིག་གཅིག་མདོ་སྨད་ཨ་མདོ་ཁུལ་ལ་མར་བཏང་པ་གནང་། འདི་བྱས་ནས་ཚོགས་ཁག་གང་ལྟར་གསུམ་བཏང་པ་གནང་བ་རེད། མདོ་སྨད་འདི་ཡ་སྐོར་དེ་ཡང་འདི་སྐོར་དེ་སྐུ་ཕྲེང་13་པ་ཆེན་པོས་ད་ཞེ་ས་མ་བྱུང་ན་ང་རང་ཚོའི་མངོན་ཤེས་མངོན་ཤེས་ཟེར་ཏེ་རྒྱུན་དུ་ནས་པི་རི་ཌིག་ཟེར་ཏེ་ད་པི་རི་ཌིག་ཤན་ཟེར་བྱས་གནང་བ་ཅིག་ག་རེ་གནང་འདུག་ཟེར་ན། སྐུ་ཕྲེང་13་པ་ཆེན་པོ་རྒྱ་ནག་དང་སོག་པོ་བྱས། དེ་ནས་མདོ་སྨད་ཁུལ་ལ་ཡར་ཕེབས་ནས་ཨ་མདོ་ད་ལྟ་སྐུ་མདུན་འཁྲུངས་ས་གི་ས་ཆ་དེ་བྱས་ནས་ཏོག་ཙམ་བཞུགས་གདན་འཇགས་ཤག་ས་ཆ་དེ་བཞུགས་གདན་འཇགས་ཏེ་ཉི་མ་གཅིག་ད་སྐུ་ཕྲེང་13་པ་ཆེན་པོས་འཁར་རྒྱུག་ཞལ་རྒྱུག་དང་walking stick དུ་བསྣམས་ནས། ད་ཨ་ནི་ཁོ་རང་ཚོས་བཀའ་འདྲི་གནང་བཞག་འདུག་མི་ཚང་འདི་ནང་ལ་སུ་ཡོད་རེད། སུ་བསྡད་ཀྱི་ཡོད་རེད། སུ་བསྡད་ཀྱི་ཡོད་རེད། དུ་རྩད་གཅོད་གནང་ནས་ད་ལྟ་སྐུ་མདུན་འཁྲུངས་ས་གི་གཟིམ་ཤག་དེ་ཁྱིམ་ཚང་དེ་ལ་ཡང་གནང་ནས་མི་ཚང་འདི་མི་འདྲ་ཞིག་འདུག་སྣང་བ་འགྲོ་པོ་དང་སྐྱིད་མདོག་ཁ་པོ་ཞིག་འདུག་ག་ཟེར་ཏེ་དེ་འདྲ་ཅིག་གསུངས་བཞག་དེ་ནས་ཁོ་རང་རྒྱལ་བ་རིན་པོ་ཆེ་དེ་བཞུགས་ས་གི་དེ་རི་ཁྲོད་དེ་ཡང་སྐུ་མདུན་སྐུ་གོང་མ་གི་ཞབས་ལྷམ་ཧང་གོ་ཞབས་ལྷམ་དེ་ནས་ཆ་གཅིག་དེ་བཞག་ན་འདི་ཁྱེད་རང་ཚོ་དྲན་རྟེན་ཆེད་དུ་དེ་ཉར་དེ་ཨ་ཟེར་ནས་དེ་འདྲས་བཀའ་གནང་བཞག་དེ་ནས་ཀེའུ་ཚང་རིན་པོ་ཆེ་ཟེར་དུས་ཙམ་པ་ད་ཨ་མདོ་ཁུལ་ལ་མར་ཕེབས་པའི་ཡང་སྲིད་རྩད་གཅོད་བྱེད་མཁན་ཚོགས་ཆུང་ནང་ལོགས་ལ་ད་ཚོགས་གཙོ་གཙོ་བོ་དེ་རེད། སེ་ར་སྨད་ཀྱི་ཀེའུ་ཚང་རིན་པོ་ཆེ་ཟེར་དེ་ཁོང་རེད། ཁོང་ལ་ཡང་དུས་རྒྱུན་སྐུ་ཕྲེང་13་པས་ག་རེ་གསུངས་འདུག་ཟེར་ན། ཁྱེད་རང་མདོ་སྨད་ཁུལ་ལ་འགྲོ་བའི་སྐབས་དེ་ལྟར་ན། གང་ལྟར་དེ་སྐུ་མདུན་འཁྲུངས་ས་དེ་སྟག་རྩེ་དེ་ཡང་བཞུགས་ན་ས་ཆ་སྐྱིད་པོ་དང་མཉེས་པོ་ཡོད་ད་ཟེར་ཏེ་གང་ལྟར་དེ་འདྲ་ཅིག་གསུངས་བཞག་དེ་ཀེའུ་ཚང་རིན་པོ་ཆེའི་དགོངས་པ་ལ་ཁྱད་མཚར། ང་ཨ་མདོ་ཁུལ་ལ་འགྲོ་དགོས་ཡག་གི་ལས་ཀ་ནི་གང་ཡང་མེད། ག་རེ་ཡིན་ན་དགོངས་པ་ཅིག་དེ་འདྲ་ཅིག་བྱུང་བཞག་དེ་དུས་ད་སྐུ་ཕྲེང་13་པ་ཆེན་པོ་དགོངས་པ་མ་རྫོགས་པའི་སྐབས་ངས་འདི་ཞུ་གི་ཡོད། ཟེར་རོ། དེ་ཞུ་གི་ཡོད། ཨ་ནི་དེ་ནས་ཆོས་སྐྱོང་ཚོས་འདི་བཀའ་ལུང་གནང་ཅིག་བྱས་ན་མཇལ་དར་བྱས་ནས་ཨ་ནི་ཡང་སྲིད་རྩད་གཅོད་བྱེད་ཁ་ཚོགས་པ་གསུམ་ལ་ཡ་དུ་ནས་ཁ་བཏགས་དཔེར་ན་བསམ་ཡས་ཀྱི་རྩི་མ་ར་གི་ཁ་བཏགས་ཤིག་དུ་ཕུལ་བཞག་ད་དུས་ཕུལ་དགོས་དུས་ཕར་བཀའ་འདྲི་ཞུས་འདུག་དེ་ཚོགས་ཆུང་གསུམ་ཡོད་རེད། ཚོགས་ཆུང་སུ་ལ་ཕུལ་དགོས་རེད་ཁ་བཏགས་དེ་ཞུས་དུས་ཨ་ནི་ཚོགས་ཆུང་མདོ་སྨད་ལ་ཕར་འགྲོ་ཕེབས་མཁན་ཀེའུ་ཚང་རིན་པོ་ཆེའི་ཕྱག་ལ་ཕུལ་ཤོག་ཟེར་ཏེ། དེའི་སྒང་དེ་ཀེའུ་ཚང་རིན་པོ་ཆེ་མཚན་ཡོད་ས་དེ་སྒང་ལ་ཆོས་སྐྱོང་གི་ཕྱག་འདི་ཕེབས་ནས་དེ་འདྲས་ཀྱི་གནས་ཚུལ་བྱས་ནས་ད་ངོ་མཚར་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲས་བྱུང་ཤག་དེ་ནས་ད་ལྟ་ཡོངས་གྲགས་ང་ཚོ་ཨ་ཀ་མ་ཟེར་ཏེ་འདི་ང་ཚོས་ད་དེ་ཚང་མ་ལོག་མཁྱེན་གྱི་རེད། དེ་ངས་ཟུར་དུ་གས་ཞུ་མི་དགོས་བྱས། ཡིན་ནའི་དམིགས་བསལ་གཅིག་ད་གང་ལྟར་ག་རེ་བྱུང་འདུག་ཟེར་ན། ད་དེ་མཚོ་གཟིགས་དེ་ཡར་ཕེབས་མཁན་གཞུང་གི་གཞུང་ཞབས་དང་བཀའ་བློན་དང་དེ་མང་པོ་ཞིག་དུས་སུ་ཕེབས་ཡོད་རེད། ཡིན་ནའི་རྭ་སྒྲེང་རིན་པོ་ཆེ་དང་ཀེའུ་ཚང་རིན་པོ་ཆེ་ལ་ཟུར་དུ་ག་རེ་བྱུང་འདུག་ཟེར་ན། ད་ལྟ་སྐུ་ཕྲེང་14་པ་འཁྲུངས་ས་གཟིམ་ཤག་དེའི་གི་སྒེའུ་ཁུང་ནང་ལོགས་ནས་ཡ། སྒེའུ་ཁུང་གི་ཤེལ་ཕྲེང་ནང་ལོགས་ནས་སྐུ་ཕྲེང་13་པ་ཆེན་པོ་འདུག་ཟེར་ནས་གཟིགས་བསྡད་པ་ཅིག་འདི་མཇལ་ཤག་འདི་བྱུང་དུས་ཞེ་པོ་ཅིག་ཁོ་རང་ཚོ་ཡ་མཚན་པོ་དང་དགའ་པོ་ད་ཐག་ཆོད་པོ་ཡག་པོ་བྱུང་ས་རེད་བསམ་པ་ཅིག་རེ་བ་ཆེན་པོ་བྱས་ནས་དེ་འདྲས་ཅིག་བྱས་ནས་འདུག་བྱུང་ཤག་འདི་ཚོགས་ཆུང་སྐོར་ལ་བྱས། དེ་ནས་ད་རྒྱལ་བ་རིན་པོ་ཆེ་རྒྱལ་ཡུམ་ཆེན་མོ་གི་ལྷུམས་སུ་མར་ཞུགས་ཡག་བྱས་ནས། དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་སུ་བྱས་ན་ནི་ལྷ་ཡུལ་ནས་གླང་པོ་ཆེ་མཆེ་བ་དྲུག་ལྡན་བྱས་ནས་མར་ཕེབས་ནས་ནི་ཡུམ་གྱི་ལྷུམས་སུ་ཞུགས་པ་རེད། ཁོག་ལ་མར་ཚུར་ཕེབས་རེད་ཟེར། དེ་ནང་བཞིན་བྱས་ནས་སྐུ་མདུན་འདི་བྱས་པའི་སྐབས་ལ་ད་དམག་འཁྲུག་དང་པོ་ཐོག་མ་དེ་བྱུང་དུས་ཙམ་པ་རྒྱལ་ཡུམ་ཆེན་མོ་གི་གཟིགས་ལམ་ནང་ལོགས་ལ་ཨ་ནི་ནུབ་ཕྱོགས་ནས་ཕེབས་པ་ཡིན། ནུབ་ཕྱོགས་ཟེར་དུས་West ཕེབས་པ་ཡིན། ཟེར་ཏེ་ད་གང་ལྟར་མི་དཀར་པོ་ཅིག་ན་བཟའ་དཀར་པོ་མཆོད་པ་བྱས། སྐེ་ལ་ཡ་མཇིང་པ་ལ་ཡ་ད་གང་ལྟར་མེ་ཏོག་གི་ཕྲེང་བ་ཡོད་དེ་གི་སེང་གེ་ལ་ཆིབས་པ་ཅིག་ཕེབས་ནས། ང་རྒྱལ་ཡུམ་ཆེན་མོ་ལ་ཁྱེད་རང་འདི་ནས་གནས་ཚང་བྱེད་རོགས་གནང་ཟེར་ཏེ་འདི་གསུངས་པ་ཅིག་ད་ནུབ་ཕྱོགས་ཟེར་དུས་ཙམ་པ་ད་དཔེར་ན་ང་རའི་རེ་ཚོད་དཔག་བྱས་པ་ཡིན་ན་ནི་ནུབ་ཕྱོགས་བདེ་བ་ཅན་ཟེར་ཏེ་དེ་འདྲས་ལ་ངོས་འཛིན་བྱས་ནས་འགྲིག་ཡ་ཞིག་རེད། གང་ཡིན་ཟེར་ན་སྤྱན་རས་གཟིགས་རྒྱལ་བ་འོད་དཔག་མེད་ཀྱི་ཐུགས་ཀྱི་སྲས་གཙོ་བོ་བྱས་ནས་དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་དེ་འདྲས་ཅིག་ལ་གོ་འགྲིག་གི་མེད་འགྲོ་བསམ་བསམ་གྱི་དེ་འདྲས་ཅིག་འདུག་དེ་ནས་ འདི་བྱས། དེ་ནས་ག་རེ་ཟེར་ད། ཕེབས་ཡིན་ཟེར་ཏེ། དེ་ནས་ཡབ་ཆོས་སྐྱོང་ཚེ་རིང་གི་སྐུ་མཆེད་ཅིག་གིས་ཡང་འདི་ནས་ཀའི་ཏག་ཏག་ད་ག་ལ་གཟིགས་ལམ་ཅིག་ལ་མནལ་ལམ་ནང་ལ་ག་རེ་བྱུང་འདུག་ཟེར་ན། སྐུ་མདུན་འཁྲུངས་ས་གི་ད་ལྟ་གཟིམ་ཤག་དེ་སྒོ་རའི་ནང་ལོགས་ལ་མཆོད་རྟེན་ཅིག་བྱས། གསེར་གྱི་མཆོད་རྟེན་དེ། མཆོད་རྟེན་དེ་གི་འོད་དེ་ག་ས་ག་ལ་ཁྱབ་ཐུབ་མཁན་ཅིག་བྱས་ནས་དེ་འདྲ་ཅིག་མི་སེར་མཇལ་ནས་དེ་འདྲ་ཅིག་བྱུང་ནས། ད་དེ་ཚོ་མཚན་མ་དང་རྟགས་བཟང་པོ་ཞེ་པོ་ཅིག་བྱས་ནས་འདི་བྱས། དེ་ནས་ད་ག་ནང་བཞིན་བྱས་ནས་རྒྱལ་ཡུམ་ཆེན་མོ་གི་གཟིགས་ལམ་ནང་ལོགས་ལ་རྩེ་ཕོ་བྲང་ལ་གནས་མཇལ་ཕེབས་པའི་གཟིགས་ལམ་ནང་ལོགས་ལ། རྒྱལ་ཡུམ་ཆེན་མོ་ད་ལྟ་སྟག་རྩེ་ཟེར་འདི་གྲོང་ཁྱེར་གྱི་ཕྱིར་མ་རྩ་བ་ཁོ་རང་ནས་ཁོ་རང་ཕེབས་མྱོང་མི་འདུག་དེ་ཡིན་ནའི་རྩེ་ཕོ་བྲང་ལ་གནས་སྐོར་གནས་གཟིགས་ལ་ཕེབས་པ་བཟོ་འདྲ་བྱས། དེ་ཁང་མིག་རེ་རེ་ནང་ལོགས་ལ་ཕེབས་པ་དང་། ཨ་ནི་ཕྱི་ལོགས་ཚ་ཐང་སྐོར་བསྐྱོན་པ་དང་དེ་འདྲས་མཇལ་ནས། གཞུག་གུ་ལྷ་ས་ལ་ཕེབས་པའི་ཁ་ཐུག་དེ་རྒྱལ་ཡུམ་ཆེན་མོས་དེ་ངའི་མནལ་ལམ་ནང་ལ་ཡོད་པ་ད་ག་རང་རེད་ཤག་འདི་དེ་ངས་ཧ་གོ་གི་ཡོད། དེ་ཡོད་རེད་ཟེར་ནས་རྒྱལ་ཡུམ་ཆེན་མོ་ལ་ཕར་ཐེངས་མང་སུ་གསུང་ཡ་ཡོད་པ་ཅིག་དེ་ནི་དེ་ནི་ཡ་མཚན་པོ། དེ་ནས་དེ་འདྲ་ཅིག་བྱས་ནས་གང་ལྟར་འདི་འདྲ་ཅིག་བྱུང་ཤག་དེ་ནི་སྐུ་མདུན་སྐུ་འཁྲུངས་ནས་ད་སྤྱིར་བཏང་ང་རང་ཚོ་ཡེ་ཤུ་མ་ཤི་ཀ་Jesus Christ་འདི་འཁྲུངས་པའི་ཁ་ཐུག་དེ་རྟ་རྔ་ཅིག་ནང་ལ་འཁྲུངས་པ་རེད་ཟེར་བཤད་ཡ་ཡོད་པ། སེ་བལ་ཅིག་ནང་། ད་ནང་བཞིན་བྱས་ནས་སྐུ་མདུན་འཁྲུངས་པའི་ཁ་ཐུག་དེ་སྐུ་མདུན་གྱི་གཟིམ་ཆུང་གི་དེ་གཟིམ་ཤག་གི་རྒྱབ་དེ་ཡ་བ་ཁང་ཞིག་རེད། བ་ཕྱུགས་བ་ཁང་ཞིག་དེའི་ནང་ལོགས་ལ་རྩྭ་ཕུབ་མ་དེ་བྱས་ནས་དེ་འདྲ་ཞིག་སྒང་ལ་སྐུ་འཁྲུངས་འདུག་སྐུ་བལྟམས་ཡ་དེ། དེ་འདྲ་བྱས་ནས་དེ་ཚོ་ཚང་མ་ལོག་ཅིག་ག་རེ་རེད། ཅིག་མཚུངས་པོ་ཅིག་དང་། ཨ་ནི་ང་རང་ཚོ་བསམ་བློ་ཅིག་བཏང་པ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་སྐུ་གཞོན་ནུ་གཞོན་གཞོན་ག་རེ་ད་དགུང་ལོ་ཆུང་ཆུང་སྒང་ལ་གཞོན་ནུ་དོན་གྲུབ་ཟེར་ཏེ་ང་ཚོས་འདི་ཞུ་གི་ཡོད་རེད་བ། དེ་ནང་བཞིན་དུ་སྐུ་མདུན་གྱི་མཚན་དང་པོ་དེ་ལྷ་མོ་དོན་གྲུབ་ཟེར་ཏེ་འདི་ཡང་ལུང་བསྟན་ཅིག་རེད་ཤག་སྐྱེས་པའི་བུ་ལ་ཨ་ནི་བུད་མེད་ཀྱི་མིང་ཡོད་པ་ཅིག་བྱས་འདི་ང་ཚོ་ཡོད་ཟེར་ཏེ་འདི་སྒྲུབ་ཡ་དེ་དེ་ང་རང་ཚོ་བསམ་བློ་བཏང་པ་ཡིན་ན། གཞོན་ནུ་དོན་གྲུབ་ལྷ་མོ་དོན་གྲུབ་ཟེར་དོན་སྒྲུབ་མཁན་བསྟན་པ་དང་འགྲོ་བའི་དོན་དང་དོན་བསམ་གྱིས་མི་ཁྱབ་པ་འགྲུབ་ཐུབ་ཡ་གི་དེ་འདྲ་ཡི་ཅིག་ག་རེ་ཟེར་རྣམ་པ་དེ་མཚོན་པ་ཡིན་ནའི་ཅིག་འགྲིག་བསྡད་མཁན་ཅིག་དེ་འདྲ་ཅིག་བྱས་ནས་དེ་འདྲ་ཡོད་རེད། དེ་ཆུང་ཆུང་སྒང་ལ་སྐུ་མདུན་གྱི་ཐུགས་གཤིས་དེ་ག་འདྲ་ཡོད་རེད་ཟེར་ན། དགུང་ལོ་ཆུང་ཆུང་ད་གཉིས་གསུམ་དེ་འདྲ་ཅིག་སྒང་ལ་ཡིན་དུས། སྐུ་མདུན་རང་གི་གཟིམ་ཆས་འདི་སྐུ་མདུན་རང་གིས་ཆུང་ཆུང་སྒང་ནས་སྟབས་རྩིས་བརྒྱབ། སྟབས་རྩིས་བརྒྱབ་ནས་རྒྱལ་ཡུམ་ཆེན་མོ་གི་གཟིམ་ཆས་འགྲམ་ད་ག་ན་བཞག་པ་མ་གཏོགས་གཞན་དག་སུ་གང་ཅིག་ལ་དེ་ཕྱག་འཆང་བཅུག་གི་མེད་པ་འདྲ། ད་རྒྱལ་ཡུམ་ཆེན་མོས་ཕྱག་འཆང་ན་འཆང་བ་བྱས། དེ་མ་ཡིན་པའི་ནང་མི་སུ་ལས་དེ་ཕྱག་མ་འཆང་བ་བྱས་ནས་རྒྱལ་ཡུམ་ཆེན་མོ་གཟིམ་ཆས་འགྲམ་ལ་བཞག་ཨ་ནི་སྐུ་མདུན་རང་གི་ན་བཟའ་དེ་ག་ལ་ཆ་བཞག་པ་ཡིན་ན་ན་བཟའ་སྤྱིར་བཏང་གི་རྙིང་པ་དང་དེའི་ནང་ལོགས་ལ་རལ་པ་དེ་འདྲ་མཆོད་ཡག་ལ་ཐུགས་འདོད་ཁྱོན་མེད་པ་ཞིག་དེ་འདྲ་མཉེས་པོ་རྩ་བ་ནས་མེད་པ་ཞིག་ན་བཟའ་ཏོག་ཙམ་གསར་པ་ཡིན་ནའི་རེད། གསར་པ་མེད་པ་ཡིན་ནའི་ཡང་གཙང་མ་བྱས་དེ་འདྲ་མཆོད་ཡག་ལ་འདི་བྱས། ཨ་ནི་ཐེངས་གཅིག་རྒྱལ་ཡུམ་ཆེན་མོས་འདི་གཟིགས་བསྡད་པའི་སྐབས་དུ་སྐུ་མདུན་འདི་དགུང་ལོ་ཆུང་ཆུང་སྒང་ལ་ལོ་དགུང་ལོ་གཉིས་གསུམ་ཅིག་སྒང་ལ་ན་བཟའ་འདི་གས་འདི་ཅིག་སྟབས་རྩིས་བརྒྱབ་པའི་བཟོ་འདྲ་ཅིག་བསྐྱོན་པའི་བཟོ་འདྲ་བྱས་ནས་དེ་འདྲ་དེ་འདྲ་གནང་ཡ་བྱས། རྒྱལ་ཡུམ་ཆེན་མོས་ག་རེ་གནང་གི་ཡོད་འདུག་ཟེར་ཏེ། ང་གོས་ལོག་སྟབས་རྩིས་རྒྱག་དགོས་ཡོད། ལྷ་ས་ལ་ཡར་འགྲོ་ཡ་ཡིན། ང་ལྷ་ས་ལ་འགྲོ་བའི་སྐབས་ལ་ཁྱེད་རང་ཚོ་ནང་མི་ཚང་མ་མཉམ་པོ་ཡར་ཁྲིད་ཡ་ཡིན་ད། ཟེར་ཏེ་དེ་འདྲ་བཀའ་གནང་བ་བྱས། དེ་དུས་ད་ལྟ་ཡང་སྲིད་རྩད་གཅོད་ཚོགས་ཆུང་ཁོ་ཚོ་ཕེབས་རྒྱུ་རེད། མ་ཕེབས་གོང་གི་སྐབས་ལ་དེ་འདྲ་བྱས། ད་ག་ནང་བཞིན་བྱས་ནས་ཕྱི་ལོགས་ལ་མི་ཁྱིམ་མཚེས་དེ་འདྲ་ཡིན་ནའི་རེད། ནང་ད་གྲོང་གསེབ་ནང་ཁུལ་བ་སྐུ་མགྲོན་ལ་གདན་འདྲེན་ཞུས་པའི་ཁ་ཐུག་དེ་གསོལ་ཇ་འདུག་ཟེར་ནས་བཀྱགས་པའི་ཁ་ཐུག་དེ། ཨ་ནི་ཟུར་དུ་བཀའ་ཡིག་གསོལ་ཇ་བཀྱགས་པ་ཡིན་ན་རྩ་བ་ནས་ཞིག་གི་མི་འདུག་ཟེར་ནས་ཐུགས་གཤིས་དེ་ག་རེ་ཡོད་ཚེ་རྒྱལ་ཡུམ་ཆེན་མོའི་ཞལ་དཀར་དེའི་ནང་ལོགས་ལ་མཉམ་པོ་མཆོད་པ་མ་གཏོགས་ཟུར་དུ་མཆོད་ཡ་ལ་ཅིག་གནས་པོ་མེད་པ་བྱས། ཨ་ནི་གཟིམ་ཤག་ལ་མི་བཅར་མཁན་མང་པོ་ཡོད་པའི་སྐབས་ལ་ཏོག་ཙམ་ཁ་ཤས་ཀྱིས་མི་འབོ་ཤོག་ཚ་མདོག་ཁ་པོ་ཅིག་ཡིན་མདོག་མདོག་བྱེད་མཁན་དེ་ལ་ཨ་ནི་ཕ་ཡའི་སྐུ་མདུན་ནས་ཕར་གར་སོང་ད་འདྲ་མཉམ་གྱི་བཟོ་འདྲ་ཅིག་མ་གཏོགས་དེ་ལ་ཞེད་སྣང་བཟོ་འདྲ་དང་འཚེར་སྣང་བྱས་པའི་བཟོ་འདྲ་རྩ་བ་ནས་མེད་པ་བྱས། གནང་ཡ་དང་། དེའི་ནང་ལོགས་ནས་གཟིམ་ཤག་ལ་ཕེབས་མཁན་ནང་ལོགས་ལ་ཐ་མག་འཐེན་མཁན་དང་སྣ་ཐག་འཐེན་མཁན་དེ་འདྲ་ཡོད་ན་ཐུགས་རྩ་བ་ནས་མཉེས་པོ་མེད་པ་དེ་སྤྱན་ལོག་གཟིགས་ནས་དེ་མི་གནས་པའི་ཚུལ་བསྟན་པ་གནང་ཡ་བྱས་དེ་འདྲས་དེ་བྱུང་ཤག་ད་ག་ནང་བཞིན་གྱི་ཕྱི་ལོགས་ལ་ཕར་ཚུར་འཆམ་འཆམ་ལ་ཕེབས་ཡ་དེ་སྐུ་མདུན་ཐུགས་གཤིས་ལ་རྩ་བ་ནས་མེད་པ་བྱས། མང་ཆེ་བ་དེ་གཟིམ་ཤག་དང་གཟིམ་ཤག་གི་དེ་ཀམ་པའུན་དེ་ནང་ལོགས་ལ་འཁོར་ནང་ལོགས་ལ་བཞུགས་མ་གཏོགས་ཕྱི་ལོགས་ལ་ཞེ་དྲག་ཕེབས་ཡ་ལ་གནས་པོ་མེད་པ་བྱས། ཆུང་ཆུང་སྒང་ལ་དེ་འདྲས་ཅིག་བྱུང་ཤག་དེ་ནས་གང་ལྟར་ ག་ལེ་ག་ལེ་བྱས་ནས་ཡར་1939ངོ་དེ་ནས་ཡར་བྱས་ནས་གང་ལྟར་མདོ་སྨད་ནས་ལྷ་ས་ཕྱོགས་ལ་ཡར་ཕེབས་པའི་སྒང་ལ་ཐོག་མར་དེ་རྭ་སྒྲེང་རིན་པོ་ཆེ་ཟེར། རྭ་སྒྲེང་རིན་པོ་ཆེ་སྐབས་དེ་དུས་བོད་ཀྱི་རྒྱལ་ཚབ་རེད། རི་ཇེན་ཊི། ཁོང་གི་ད་གདན་ས་ཡོད་ས་རྭ་སྒྲེང་ལ་ཡར་ཉི་མ་གསུམ་གྱི་དེ་སྐུ་ངལ་གསོ་ཡ་བྱས་ནས་བཞུགས་གནང་བཞག་དེ་བཞུགས་པའི་ཁ་ཐུག་དེ་རྭ་སྒྲེང་རིན་པོ་ཆེ་གིས་རྒྱལ་ཡུམ་ཆེན་མོ་ལ་ག་རེ་བཀའ་གནང་འདུག་ཟེར་ན། རྒྱལ་ཡུམ་ཆེན་མོ་ཁྱེད་རང་གི་གཟིམ་ཤག་དེ་ད་ང་རང་ཚོ་ནས་མ་སོང་ཟུར་ལྟ་དེ་འདྲས་དང་དབྱིབས་དེ་འདྲས་ཡོད་པ་ཟེར་ཏེ་ཕར་གཅིག་དང་གཉིས་གསལ་པོ་ཞེ་པོ་གསུངས། དོན་གྱི་དེ་མཆོད་རྟེན་ཅིག་ཡོད་པ། གཟིམ་ཤག་དེའི་སྐུ་རྒྱབ་ལ་ཤིང་སྡོང་ཆེན་པོ་ཅིག་ཡོད་པ། ཁྱེད་རང་ཚོའི་གཟིམ་ཤག་ལ་ཁྱི་དཀར་པོ་ཅིག་དང་ནག་པོ་ཅིག་གཉིས་འདུག་ཨ། ད་ག་ནང་བཞིན་བྱས་ནས་ནང་དེ་ལ་ཡང་ཕྱག་ལས་གནང་མཁན་ལ་མི་རིགས་འདྲ་མི་འདྲ་མང་པོ་ཞིག་འདུག་ཟེར་ཏེ་བཀའ་གནང་བཞག་དེ་གས་དེ་རྒྱལ་ཡུམ་ཆེན་མོ་ཏོག་ཙམ་ཧོན་རེ་དེ་ཐོག་ནས་ཁྱེད་རང་གིས་འདི་ག་འདྲས་མཁྱེན་ཟེར། འདི་མ་ད་ལྷ་ས་དང་དེ་རྭ་སྒྲེང་དེ་ནས་ཕྱི་ལ་བོད་ཕྱི་ལ་ག་པར་ལ་ཕེབས་མ་མྱོང་བ་ཅིག་འདི་ག་འདྲས་མཁྱེན་ཟེར་ཏེ། ངས་ལྷ་མོའི་བླ་མཚོའི་ནང་ལོགས་ལ་གཟིམ་ཤག་ཅིག་ཆ་ཚང་འདུག་སེ་མཇལ་སོང་། ལྷ་མོའི་བླ་མཚོའི་ནང་ལོགས་ལ་དེ་གས་ཚང་མ་ལ་མཇལ་སོང་། བྱས་དེ་ནི་མི་མང་པོ་མི་རིགས་འདྲ་མི་འདྲ་དེ་སུ་རེད་ཟེར་ཙང་དེ་གས་དེ་ད་ངས་ཁོང་ཚོ་ད་དེ་རེད། ཞིང་པ་རེད་པ། སོ་ནམ་རྒྱལ་ཡུམ་ཆེན་མོ་དེ་ཡིན་དུས་ངའི་ཞིང་ཁ་ལ་ལས་ཀ་བྱེད་མཁན་ཁ་ཆེ་དང་རྒྱ་མི་དེ་འདྲ་ཅན་གླ་པ་ཉིན་གླ་སྤྲད་ནས་གླ་པ་དེ་འདྲ་བྱས་ཁོང་ཚོ་རེད་ཟེར་ཏེ་ཕར་དེ་འདྲ་འགྲེལ་བཤད་གནང་བྱུང་ཤག་དེ་ནས། སྐུ་མདུན་དེ་ནས་ཕར་བྱས་ནས་ལྷ་ས་གཙུག་ལག་ཁང་མདུན་ལ་དེ་ནས་རྭ་སྒྲེང་གི་གཞུག་ལ་ག་ལེ་ག་ལེ་བྱས་ནས་གཙུག་ལག་ཁང་མདུན་ལ་ཕེབས་པའི་སྐབས་ལ་གནས་ཆུང་ཆོས་སྐྱོང་སྐུ་ཕེབས་པས། སྐུ་ཕེབས་ནས་སྐུ་མདུན་ལ་ཡ་མཇལ་དར་ཕུལ། འདི་བྱས་པའི་ཁ་ཐུག་དེ་ང་རང་ཚོ་ད་ཨ་བ་ཆུང་ཆུང་ཅིག་ཡིན་དུས་ཙམ་པ་ལ་དེ་འདྲའི་ལྷ་ཆོས་སྐྱོང་ཁ་ཕེབས་ཅིག་བྱེད་དུས་ཙམ་པ་འདྲོགས་པའི་བཟོ་འདྲ་ཅིག་དང་ཞེད་པའི་བཟོ་འདྲ་ཅིག་ཡོང་གི་འདུག་འདི་རྩ་བ་ནས་མེད་པ་ཅིག་སྔོན་མ་གི་མི་རྙིང་པ་ངོ་ཤེས་ཅིག་མཇལ་འཕྲད་གནང་བ་བཟོ་འདྲ་ཅིག་རྩ་བ་ནས་འཚེར་སྣང་མེད་པ་བཟོ་ན་ཆོས་སྐྱོང་ལ་ཕར་མཇལ་དར་གཡོགས་པ་གནང་འདི་བྱས། ཆོས་སྐྱོང་གིས་ཅིག་ཕེབས་བྱང་ཟུར་གཅིག་ནས་འདུག་བསྐྱབས་པ་གནང་ནས་ཕར་ཚུར་གདན་འདྲེན་ཞུས། དེ་འདྲ་བྱུང་ཤག་དེ་འདྲ་བྱུང་ཤག་དེ་གས་དེ་སྐོར་ལ་འདི་བྱས་ཡོང་དུས་སྐབས་དེ་དུས་རྒྱལ་ཡུམ་ཆེན་མོས་ག་རེ་གསུངས་འདུག་ཟེར་ན། ཡ། ལྷ་དེ་ཟེར་ཏེ་ད་ཆོས་སྐྱོང་གི་དབུ་ལ་ཡ་འདི་ཡོད་རེད། རྨ་བྱའི་སྒྲོ། བྱས་ནས་དེ་འདྲ་ཡོད་རེད། ལྷ་མགོ་ལ་རྨ་བྱའི་སྒྲོ་ཡོད་མཁན་དེ་སྔོན་མ་ནས་ངའི་ནང་ལ་ཡ་ཡང་སེ་སྐོར་རྒྱག་ག་ཡོང་གི་ལྷ་ད་ག་རང་རེད་འདུག་ང་། བྱས་ཏེ་ད་རྒྱལ་ཡུམ་ཆེན་མོ་ཆོས་སྐྱོང་ད་ང་རང་ཚོ་སྲུང་མ་མ་གནང་ནི་ཟེར་ཏེ་སྐུ་མདུན་གྱི་སྐུ་ཕྱྭ་གི་ཐོག་ལ་འགན་ཡོད་པ་དང་དེ་འདྲ་ཡིན་དུས་སྐུ་གཞོན་གཞོན་སྐབས་ནས་འདུག་ཕེབས་བསྡད་ཀྱི་ཡོད་པ་ཅིག་རྒྱལ་ཡུམ་ཆེན་མོ་གིས་ད་གཟིགས་བསྡད་ཀྱི་ཡོད་ས་རེད། དེ་དུས་ད་དམིགས་བསལ་ད་ཅིག་ཐུགས་སྣང་རེ་གལ་ཡོང་གི་ཡོད་ས་མ་ག་རེ་ཡིན་ནའང་དགོངས་པ་ཅིག་ད་ག་ནང་བཞིན་བྱས་ནས་སྤོ་རོག་གཉིས་རྟག་པར་དེ་གཟིམ་ཤག་གི་ཐོག་ཁ་དེ་ནས་ཕེབས་ནས་ཨ་ནི་འདི་བྱེད་ཀྱི་ཡོད་པ། ད་སྤོ་རོག་གཉིས་དེ་ག་རེ་རེད་ཟེར་ན། མགོན་པོ། མགོན་པོའི་སྤྲུལ་པ་བྱས་ནས་མགོན་པོ་སྤྲུལ་པ་དེ་ག་འདྲ་བྱས་པ་རེད་ཟེར་ན། རྒྱལ་བ་སྐུ་ཕྲེང་དང་པོར་སྐུ་འཁྲུངས་པའི་ཁ་ཐུག་དེ། སྐུ་འཁྲུངས་པའི་ཉིན་མོ་ད་ག་ནང་དེ། དེ་ལ་ཡང་ལུང་པ་དེ་ལ་ཡང་ཆུ་ལོག་ནས་ཇག་པ་བརྒྱབ། ཇག་པ་ཆེན་པོ་ཞིག་ཡོང་། དེ་ཡོང་དུས་ཡུམ་ཞེད་སྣང་གིས་བྱས་ནས་ད་བློན་པོ་ཨ་བ་འཁྲུངས་ཚད་པ་འཁྲུངས་པ་ད། འདི་འཁྲུངས་མ་ཐག་ལམ་སང་གདན་འདྲེན་ཞུ་ཡ་ལ་འགན་གྱིས་མ་བཟོད་པ་བྱས། རྡོ་གཅིག་གི་འོག་ལ་འདུག་སེ་སྦས་པ་བཟོས་བྱས་ནས། ཨ་བ་ཆུང་ཆུང་སྦས་པ་བྱས། ཡུམ་ཆོས་ཐོག་ལ་ཕེབས། དགོང་དག་དེ། སང་ཉིན་ཞོགས་ཀས་ཚུར་བྱས་ནས་ཕེབས་པའི་ཁ་ཐུག་དེ། དེའི་སྒང་དེ་རྡོ་དེ་སྒང་དེ་སྤོ་རོག་གཉིས་བྱས་ནས་སྐུ་མདུན་དགུང་ལོ་གཞོན་གཞོན་དེ་བཀྲོངས་བསྡད་པ་བྱས། ད། དེ་ཕྱི་ལོགས་ནས་གནོད་པ་དང་བར་ཆད་མ་ཡོང་དེ་གཅིག་རེད། དེ་ནས་རྒྱལ་བ་སྐུ་ཕྲེང་དང་པོ་དགུང་ལོ་35ཕལ་ཆེར་དེ་འདྲ་ཞིག་ཡིན་པ་ཡོད། གང་ལྟར་ཅིག་བུ་སྟོན། བུ་སྟོན་རིན་པོ་ཆེ་འདུག་སེ་མཇལ་འཕྲད་གནང་པའི་ཁ་ཐུག་དེ། བུ་སྟོན་རིན་པོ་ཆེ་ཞུ་ཡས་དེ་སྐབས་དེ་དུས་བོད་ཀྱི་ནང་ལོགས་ལ་ད་མཁས་པ་སྙན་གྲགས་ཆེ་ཤོས་ཅིག་ཆགས་ཏེ། ཁོང་མཇལ་བྱས་ནས་ཁོང་དང་ད་གང་ལྟར་ཁོང་གིས་ད་རྒྱལ་བ་སྐུ་ཕྲེང་དང་པོའི་གི་སྐུ་ཡོན་ག་འདྲས་བྱོན་ན་དགོངས་ནས་ད་དྲི་བ་མང་པོ་གནང་བ་རེད། ཆོས་ཀྱི་ཐོག་ལ་མདོ་དང་སྔགས་དང་ག་རེའི་ཐོག་ལ་དྲི་བ་གནང་པའི་སྐབས་ལ། དྲི་བ་གནང་ཚད་ཚང་མ་ལ་རྒྱལ་བ་སྐུ་ཕྲེང་དང་པོ་གིས་དྲིས་ལན་པ་དེ་ཐོགས་པ་མེད་པ་བྱས་ནས་ཧ་ལས་པའི་དྲི་བ་དེ་ལ་ལན་ཐོགས་པ་མེད་པ་བྱས་གནང་པ་ཡིན་ཙང་། རྒྱལ་བ་སྐུ་ཕྲེང་འདི་བུ་སྟོན་ཐམས་ཅད་མཁྱེན་པ་གིས་ད་ཀྱི་རྒྱལ་བ་སྐུ་ཕྲེང་དང་པོ་ལ་ཁྱེད་རང་ཐམས་ཅད་མཁྱེན་པ་ཡིན་ཟེར་ཏེ་དེ་གསུངས་བཞག་ད་དེང་སང་ང་ཚོས་རྒྱལ་བ་སྐུ་ཕྲེང་ཚང་མ་ལོ་ལ་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་གསུང་ཡ་འདི་བུ་སྟོན་ཐམས་ཅད་མཁྱེན་པ་གིས་མ་མཚན་འདི་མ་གསོལ་རས་གནང་ཟེར། དེ་ནས་སྐུ་མདུན་ལ་ཡ་མགོན་པོ་ཞལ། ད་མགོན་པོ་ཚང་མ་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས་དེ་འདྲ་ཡིན་དུས། ད་འདི་རེད། སྤྱན་རས་གཟིགས་དྲག་པོའི་སྐུ་ལ་ཕེབས་པ། བྱས་ནས་འདི་དང་མགོན་པོ་ཞལ་གཟིགས་ནས་མགོན་པོ་གིས་ཁྱེད་ལྟ་བུ་སྐྱེས་བུ་ལ་ང་ལྟ་བུ་སྲུང་མ་དགོས། བྱས་ཏེ་ཅིག་གསུངས་བཞག་ཁྱེད་རང་ནང་བཞིན་གྱི་ད་མཁས་པ་ཆེན་པོ་སྐྱེས་བུ་དམ་པ་དེ་འདྲས་ལ་ང་ནང་བཞིན་གྱི་སྲུང་མ་ཅིག་དགོས་ཀྱི་རེད། བྱས་ནས་དེ་དུས་གསུངས་པ་དེ་ནས་བྱས་ནས་གང་ལྟར་བྱས་ནས་ད་གསུངས་ནས་དེ་ནས་ག་རེ་གསུངས་འདུག་ཟེར་ན། ཁྱོད་ནི་པཎྜི་ཏ་ཆེན་པོའོ། པཎ་ཆེན་ཟེར་ཡ་ཅིག་པཎྜི་ཏ་ཆེན་པོའོ་ཟེར་བྱས་འདི་མཚན་དེ་གསུངས་པ་ཡིན་ཏོ། ད་གང་ལྟར་ངས་ཞུ་དགོས་དེ་གང་ཡིན་ཟེར་ན་བཀྲ་ཤིས་ལྷུན་པོ་ཐོག་མར་ཕྱག་བཏབ་མཁན་དེ་དགོན་པ་བཞེངས་མཁན་དེ་རྒྱལ་བ་སྐུ་ཕྲེང་དང་པོ་རེད། བཀྲ་ཤིས་ལྷུན་པོའི་གི་མཁན་པོའི་གི་ཁྲི་པ་ཟེར་བ་ཁྲི་ཐོག་དང་པོ་དེ་རྒྱལ་བ་སྐུ་ཕྲེང་དང་པོ་རེད། དེ་ཡིན་དུས་རྒྱལ་བ་སྐུ་ཕྲེང་དང་པོ་ལ་ད་ལྟ་མགོན་པོ་ཞལ་གྱི་ཨ་ནི་ཁྱོད་ནི་ག་འདྲ་པཎྜི་ཏ་ཆེན་པོའོ་པཎ་ཆེན་ཟེར་འདི་གསུངས་པ་ཡིན་ཙང་རྒྱལ་བ་སྐུ་ཕྲེང་དང་པོ་ལ་ཡང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཞུ་གི་ཡོད་རེད། དེ་ནས་པཎ་ཆེན་དགེ་འདུན་གྲུབ་ཞུ་གི་ཡོད་རེད། དེའི་རྗེས་ལ་ཁྲི་ཐོག་གཉིས་པ་གསུམ་པ་བཞི་པ་ལྔ་པ་ཚོ་ཕེབས་མཁན་ཚང་མ་ལོག་ལ་ནི་པཎ་ཆེན་པཎ་ཆེན་པཎ་ཆེན་ཟེར་མཚན་དེ་ཟེར་ནས་ད་ལྟ་བར་དུ་ང་རང་ཚོ་པཎ་ཆེན་ཅིག་ཅིག་ཅིག་ཞུ་དགོས་དེ་འདི་འདུག་ཟེར། ཅི་ཡང་ད་ག་ངས་འདི་ཞོར་ལ་མཁྱེན་རྟོགས་བྱས་ཏེ་བ་འདུག་ཟེར་ནས་གནས་སྟངས་ཞུས་ན་བསམ་འདུག་བྱུང་། དེ་ནས་སྐུ་མདུན་འདི་དགུང་ལོ་16་ལ་ཕེབས་པའི་སྒང་ལ་1950་ཐམ་པ་ལོ་ལ་ཡ་བོད་ཀྱི་ཆོས་སྲིད་གཉིས་ཀྱི་ད་འདི་རེད། Temporal དང་spiritual གཉིས་ཆར་ལོ་གི་ད་ག་རེ་ཟེར་སྐུ་དབང་དེ་ཡར་ཕུལ་བ་རེད། ཁྱེད་རང་གིས་བཞེས་རོགས་བྱེད་ཟེར་ཡར་ཕུལ་བ་རེད། ད་འདི་བཞེས་དགོས་ཡ་ཕུལ་དགོས་ཡ་བྱས་ནས་དངོས་གནས་བྱས་ན་ང་ཚོ་ཡར་རྒྱལ་སྲིད་ཆོས་སྲིད་ཡར་ཕུལ་བའི་སྐབས་དུས་བཀྲ་ཤིས་བདེ་ལེགས་བྱས་ནས་གྲ་འགྲིག་པོ་ཕུན་སུམ་ཚོགས་པོ་བྱས་ནས་ཡར་ཕུལ་དགོས་ཀྱི་ཡོད་རེད། དེ་དུས་དེ་འདྲས་བྱུང་ཡོད་མ་རེད། ད་གང་ལྟར་ང་རང་ཚོ་བོད་ཀྱི་ནང་ལོགས་ལ་ཆ་ན་བོད་ཀྱི་ཆབ་མདོ་ང་ཚོའི་མདོ་སྨད་ཀྱི་ད་གི་རྒྱལ་ས་བཟོ་འདྲ་ཅིག་རེད། འདི་རྒྱ་མིའི་ལག་པ་ལ་ཤོར། ཨ་ནི་གསང་བ་ང་ཕོད་ལ་སོགས་པ་འདི་ཆབ་རོགས་དང་ཚང་མ་ལོ་རྒྱ་མིས་ཟིན་ནས་བཙོན་ཚུད་བྱས་ནས་གང་ལྟར་དེ་འདྲའི་གནས་སྟངས་ཐབས་སྡུག་པོ་ཞེ་པོ་བྱས། དེ་ནི་རྒྱ་མི་ལྷ་སའི་ངོས་ལ་ཡ་ག་ལེ་ག་ལེ་ཡོང་གི་ཡོད་པ་ཅིག་དེ་འདྲས་སེམས་ཛ་དྲག་པོ་དང་དེ་འདྲས་བྱུང་དུས་ཙམ་པ་བར་ཆད་འུ་ཐུག་བྱས་ནས་གང་ལྟར་ཅ་ལག་ནི་མ་སོང་ཁ་ཆག་སྣ་རལ་བྱས་ནས་ཡར་ཕུལ་བ་བྱས། དེའི་སྐབས་ལ་ལྷ་ས་ཚོས་གཞས་བཏང་འདུག་དམངས་གཞས་ཟེར་གི་རེད་ད། དམངས་གཞས། གཞས་དེ་གའི་དེ་ལ་གཞས་ག་རེ་བཏང་འདུག་ཟེར། དེ་དུས་རྒྱལ་པོ་དེ་འདི་རེད། སྟག་ལུང་བྲག་རྒྱལ་པོ་ཟེར་ནས་ད་འདི་རེད། རི་ཇེན་ཊི་རྒྱལ་ཚབ་སྟག་ལུང་བྲག་བྱས། དེ་ཡིན་དུས་ཙམ་པ་ནི་ལྷ་ས་གི་གཞས་ནང་ལོགས་ལ་ཏག་ཏག་རྒྱལ་པོས་བཟོས་སོང་། སྟག་ལུང་བྲག་གིས་བཟོས་སོང་། རྒྱལ་སྲིད་ཆ་མེད་ཡ་ཏོ་རྒྱལ་བའི་ཕྱག་ལ་ཕུལ་སོང་། དེ་ལྟར་དམངས་གཞས་གཞས་ནང་འདི་བཏང་བ་རེད། ད་ལྷ་ས་གི་དམངས་གཞས་ཟེར་འདི་འདིར་དགོངས་པ་བཞེས་མེད་ན། གཞས་འདི་ག་བཏང་མཁན་མང་ཆེ་གི་ཆུ་ལེན་ག་འགྲོ་མཁན་བུ་མོ་དེ་འདྲས་ཞེས་གྲོང་གསེབ་བུ་མོ་དང་དེ་འདྲས་དེ་མ་ཡིན་པ་བྱས་ནས་གང་ལྟར་ཤེས་ཡོན་གྱི་དེ་འདྲས་སྦྱངས་པ་ཧ་གོ་མེད་པ་ཨི་ལི་ཊི་རེཊ་དེ་འདྲས་ཤ་སྟག་ཅིག་གིས་གང་ལྟར་འདི་བྱེད་ཀྱི་ཡོད་རེད། གཞས་དེ་བཏང་། ད་ཟེར་ཡག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔལ་ལྡན་ལྷ་མོས་འདི་བསྐུལ་བ་རེད། གཞས་དེ་ཚོ་བཏང་ཡ། གཞས་དེ་ཚོ་ཚང་མ་ལོ་ལ་སྐབས་དེ་དུས་དེང་སང་ནང་བཞིན་ང་ཚོ་ཚགས་པར་དང་བརྙན་འཕྲིན་དང་རླུང་འཕྲིན་ལ་སོགས་པ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་གསར་འགྱུར་བཟོ་འདྲ་ཅིག་གཞས་དེ་འདྲ་འདྲ་མི་འདྲ་ནང་ལོགས་ནས་ཨ་ནི་སྐབས་དེ་དང་དེ་དུས་ཀྱི་གནས་ཚུལ་ཡག་ག་དང་སྡུག་ག་ག་རེ་བྱུང་བ་དེ་གཞས་ཚིག་དེ་འདྲའི་ནང་ལོགས་ནས་ཐོན་ཡོང་ནས། དེ་དུས་འདི་གསར་འགྱུར་བཟོ་འདྲ་ཆགས་བྱས་ནས་གང་ལྟར་དེ་འདྲས་བྱས་ནས་སྐུ་མདུན་ལ་ཡར་འདུག་ཕུལ་བ་རེད། སྐུ་མདུན་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་ནས་ད་བོད་སྤྱི་ལ་གྱི་ཆེད་དུ་རྒྱ་མི་ནང་པོ་ལ་ལོ་དགུའི་རིང་ལ་59་བར་དུ་50་ཐམ་པ་ནས་59་བར་དུ་གང་ལྟར་པ་དེ་ད་བོད་ཆོལ་ཁ་གསུམ་ཁྱོན་ལ་གནས་པའི་བོད་མི་ཚོ་ལ་སྡུག་པོ་མ་ཡོང་བ་དང་དཀའ་ངལ་མ་ཡོང་བ་དང་བོད་པའི་སྒང་ལ་དྲག་པོ་མ་དྲག་གནོན་མ་ཡོང་བའི་ཆེད་དུ་སྟབས་མཁས་པོ་དང་བསྟུན་མཁས་པོ་བྱས་ནས་ད་ང་རང་ཚོ་སྤྱི་བཏང་གི་ནམ་རྒྱུན་སྐད་ཆ་བཤད་སྲོལ་ཡོང་ང་། འགྲོ། ག་རེ་ཟེར་རི་བོང་ལ་ག་རེ་ཟེར་འགྲོ་ཞི་མི་ལས་མཁས་པ་ཟེར་ཡ་ཅིག་དེ་ནང་བཞིན་དུ་མཁས་པོ་ཞིག་ཐོག་ལ་ཐབས་མཁས་པོ་ཅིག་གནང་བ་རེད། ད་གང་ལྟར་རྒྱ་མི་འདི་ག་དུས་ཡིན་ནའི་བོད་ཟ་ཡག་གི་ཐོག་མ་ནས་དམིགས་ཡུལ་དང་འཆར་གཞི་དང་དེ་འདྲ་ཡོད་དུས་ཙམ་པ་ལ་གང་ལྟར་བྱས་ནས་གང་ལྟར་སྐུ་མཉེས་པོ་ཞེ་པོ་ཅིག་དེ་འདྲ་བྱུང་ཤག་ད་བོད་པ་སྤྱི་ལ་ཡ་སྐུ་མདུན་གྱི་ཕྱག་ལས་དང་པོ་དེ་ག་རེ་གནང་རེད་ཟེར་ན། ལེགས་བཅོས་ལས་ཁུངས་ཟེར་གྱི་གསར་པ་ཅིག་བཙུགས་གནང་བ་རེད། ལེགས་བཅོས་ལས་ཁུངས། དེའི་ནང་ལོགས་ལ་བཀའ་བློན་གཅིག་གིས་དབུ་ཁྲིད་པའི་འོག་ལ་གཞུང་ཞབས་དང་ལས་བྱེད་ཟེར་ནས་མི་52་ཡོད་པ་བྱས། ལེགས་བཅོས་ལས་ཁུངས་ཟེར་དེ་རི་ཕོམ་བྱེད་ཡ་རེད། དེ་གང་ཡིན་ཟེར་མི་མང་གི་དཀའ་ངལ་སེལ་ཡ། མི་མང་མང་པོ་གཅིག་གིས་ག་རེ་ཡོད་ཟེར་ན། ད་ང་རང་ཚོ་མཐོ་རིམ་མི་སྣ་ཡིན་ཟེར་ཁ་ཤས་གཞུང་གི་གཅིག་ཡིན་མདོག་མདོག་བྱས་ནས་གང་ལྟར་རྟ་དང་དྲེལ་དང་དེ་འདྲས་ལ་ འུ་ལག་ཟེར་དུས་ཅ་ལག་ཕར་ཚུར་སྐྱེལ་ཡ། དེ་ཚོ་ལ་ཨ་ནི་གླ་ཟེར་མཁན་མེད་པ་བྱས། ད་དུ་ཁྲལ་ཡིན་མདོག་མདོག་རེ་བྱས་ནས་བརྐུས་བཞག་ཡ་དང་། ད་ག་ནང་བཞིན་བྱས་ནས་ཁ་ཤས་བུ་ལོན་སྤྲད་མ་ཐུབ་པ། དཔེར་ན། མི་དྲག་དེ་འདྲ་དང་དགོན་པ་གྲྭ་ཚང་ཁག་དང་། འདི་འདྲ་ལ་ཅིག་ཨ་ནི་བླ་བྲང་ཁག་ལ་འདི་འདྲ་ལ་ཅིག་བུ་ལོན་སྤྲད་མ་ཐུབ། སྤོ་བོའི་སྐབས་ལ་སྤྲད་མ་ཐུབ། པ་ཕའི་སྐབས་ལ་སྤྲད་མ་ཐུབ། དེ་སྤུ་གུ་སྒང་ལ་མར་སླེབས་བསྡད་པ། དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་པ་དེ་སྐུ་མདུན་གྱིས་དབྱེ་བ་ཕྱེ་ནས། དཔེར་ན་ང་རང་ཚོ་ག་རེ་ཟེར་བ་རེད་ད། བུ་ལོན་རྩ་བ་ནས་སྤྲད་མ་ཐུབ་པའི་རིགས་ཡིན་ན། བུ་ལོན་ཚང་མ་ལ་རྦད་དེ་ཆག་ཡང་བཏང་ནས་སྤྲད་མ་དགོས་པ་བཟོས། ཞིབ་འཇུག་བྱས། དེ་ནས་ཡང་ཁ་ཤས་ཀྱི་གནས་སྟངས་འདི་ཏོག་ཙམ་ཨའུ་ཙམ་ཡོད་བསམ་བསམ་འདུག་ན། བུ་ལོན་ཐོག་མར་མར་གཡར་བ་ག་ཚད་ཡིན་མིན་འདི་ཚུར་སྤྲད་ཡ་བྱས། དེ་ལ་ཨིན་ཊ་རེ་སི་རྩ་བ་ནས་འདི་བྱས་མི་དགོས་བྱས་ཆག་ཡང་བཏང་། བྱས་ནས་འདི་འདྲས་བཟོས། ད་ག་ནང་བཞིན་བྱས་གྲོང་གསེབ་དང་མི་མང་དཀྱུས་མ་ལ་རྟ་དང་དྲེལ་ལ་བེད་སྤྱོད་བཏང་དགོས་ཁེལ་ན། ཁོ་ལ་ཡ་གླ་སྤྲད་དགོས་ཡ་གཏན་འབེབས་བཟོས་གནང་ནས་གང་ལྟར་མི་མང་གི་དཀའ་ངལ་སེལ་ཡག་གི་ཐོག་ལ་ཐུགས་ཁུར་ཆེན་པོ་སྐུ་མདུན་དགུང་ལོ་གཞོན་གཞོན་ཡོད་པའི་སྐབས་ནས་དགུང་ལོ་16 17སྐབས་ནས་དེ་འདྲའི་སྒང་ནས་དགོངས་པ་བཞེས་ནས་འདུག་བྱས་ནས་གནང་ནས་ད་གང་ལྟར་འདུག་བྱས་ནས་ལས་བྱེད་ལས་ཁུངས་སུ་འདུག་ཟེར་རེད། ད་དེ་ནས་ད་ངས་ཚུར་བཙན་བྱོལ་ལ་ཕེབས་པའི་སྐོར། 59ལོ་ལ་བཙན་བྱོལ་ལ་ཕེབས་ནས་ཐོག་མར་ཏེས་པུར་བྱས། དེ་ནས་59ཕྱི་ཟླ་4པའི་ནང་ལོགས་ལ་ཡ་མ་སུ་རི་ལ་ཕྱིན་ཙང་ད་བི་ལ་ཧའུ་སི་ཟེར་ཏེ་ད་དེ་གཞི་རྟེན་རྒྱག་པ་རེད། རྒྱ་གར་གཞུང་གིས་གྲ་སྒྲིག་གནང་ཡ་བྱས། འདི་ང་ཚོ་བཞུགས་སྒར་བཙན་བྱོལ་ནང་ལོགས་ལ་ད་སྐུ་མདུན་བཞུགས་གདན་རྒྱག་ས་དང་པོ་དེ་མ་སུ་རི་ཟེར་ནས་འདུག་སེ་རེད། དེའི་སྐབས་དེ་སྐུ་མདུན་ནས་བོད་གཞུང་དེ་སྔོན་མ་ད་བོད་ལ་ཕར་ག་རེ་ཟེར་རེད། རྒྱ་མིའི་འོག་ལ་ཡ་ད་སྐུ་ངལ་ཆེན་པོ་ཞིག་ཆགས། ད་ཚུར་རྒྱ་གར་ཕེབས་ཚར་དུས་ཙམ་པ་གཞུང་དེ་སླར་གསོ་ཅེས་སླར་དུ་ཡར་གསོ་ཡ་ཚོ་དེའི་ནང་དུ་སྐུ་མདུན་ནས་ང་དང་ངའི་བཀའ་བློན་ཚོ་ག་པར་ཡོད་ས་དེ་ཡ་བོད་གཞུང་དེ་ཡོད་ཟེར་བཀའ་གནང་ནས་གང་ལྟར་ཅིག་བྱས། ད་ཅིག་སྐུ་མདུན་ནས་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་བ་རེད། སྔོན་མ་ཡིན་ན་ད་ང་རང་ཚོའི་བོད་ལ་ཡ་ག་རེ་ཡོད་རེད་ཟེར་ན། དཔེར་ན་སྐུ་དྲག་ང་དཔེར་ན་སྐུ་དྲག་རེ་ཅིག་ཡིན་པ་ཡིན་ན་ངའི་སྤུ་གུ་འདི་རང་བཞིན་གྱི་གཞུང་ཞབས་ནང་ལ་ཆགས་ཡོང་ཡ་ཅིག་གེ་ཆགས་ཡ། འདུག་འདུག་བྱས་ནས་ཕ་རྒྱུད་བུ་ཚན་གྱི་པ་ཕའི་གཞུག་ལ་སྤུ་གུ་ཡོང་། སྤུ་གུའི་གཞུག་ལ་སྤུ་གུ་ཡོང་། འདུག་འདུག་བྱས་ནས་ཡར་འགྲོ་བསྡད་ཡ་ཅིག་མ་གཏོགས་དམངས་ལ་ཅང་ཟེར་ཞེ་དྲག་མེད་པ་ཅིག་གཞུང་ཞབས་བྱས་པ་འདི་མེད་པ་བཟོས་གནང་སྐུ་མདུན་ནས། ད་ང་རང་ཚོ་སྤྱི་གཏམ་གཏམ་དཔེ་ཡིན་བ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དགའ་ལྡན་ཁྲི་པ་ལ་ཕེབས་ཡ་ལ་ཐོག་ལ་ད་ཤེས་ཡོན་གྱི་ཐོག་ལ་ཡ་ཕེབས་ནས་རྩོད་པ་བཏབ་ནས་ད་ག་ལེ་ག་ལེ་ཅིག་ཕེབས་པ་འདི་ནང་བཞིན་བྱས་ནས་བོད་གཞུང་ལས་བྱེད་ཕེབས་པ་ཡིན་ནས་ད་པ་ཕའི་སྐད་ཅིག་ཡིན་ཟེར་འདི་ལབ་མི་དགོས་བྱས། གང་ལྟར་ཡོན་ཏན་སུ་ཡོད་པ་འདི་རིམ་པས་བྱས་ནས་ཡར་ཕེབས་ཡ་འདི་ལམ་ཁ་དེ་གསར་པ་ཅིག་བཏོན་གནང་བ་རེད། དེ་ཡིས་ད་སྔོན་མ་ཡིན་ན་བོད་ལ་འདི་ཅིག་རེད། ད་ག་ནང་བཞིན་བྱས་ནས་སྐུ་མདུན་ནས། འདི་བྱས་པ་རེད། ག་ཚ་སྤྱི་འཐུས་བོད་མི་མང་སྤྱི་འཐུས་བྱས་ཏེ་ཆོས་ལུགས་ཚང་མ་ནས་སྤྱི་འཐུས་བྱས་པ་རེད། དེ་ཞེ་པོ་ཅིག་ད་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཅིག་རེད། ཆོལ་ཁ་གསུམ་དང་ཆོས་ལུགས་བྱས་པ་རེད། ཕལ་ཆེར་གཅིག་བྱས་ན་ཆོས་རྒྱལ་དུས་རབས་བདུན་པ་དང་བརྒྱད་པ། seventh, eighth century འདི་བ་ཅིག་ནི་སྐབས་ལ་ཆོས་རྒྱལ་སྲོང་བཙན་དང་ཁྲི་སྲོང་ཁྲི་རལ་སྐབས་ལ་ད་བོད་ཀྱི་ཆོལ་ཁ་གསུམ་ལ་ཡོད་པ་ཡོངས་སུ་རྫོགས་པ་རྒྱལ་པོ་གཅིག་གི་འོག་ལ་ཡ་རུབ་རུབ་བྱས་ནས་བྱུང་བ་རེད། དེ་ནས་ད་ང་རང་ཚོ་ཅིག་ལས་ཀ་བྱེད་ཐོག་ལ་འཐུས་ཤོར་ཕྱིན་པ་དང་ཚགས་མ་ཚུད་པ་དང་ནང་ཁུལ་ལ་གྲ་མ་འགྲིག་པ་དང་ནང་ཁུལ་ལ་གཅིག་གཅིག་དབང་ཆའི་གི་འཐབ་རྩོད་བྱས་ནས་བོད་པའི་གཤིས་ཀ་ཅིག་ལ་ད་སྔོན་ལོ་རྒྱུས་ཕྱི་བལྟས་བྱས་པ་ཡིན་ན་གཅིག་གི་རྐང་པ་ལ་གཅིག་གིས་མར་འཐེན། གཅིག་གིས་གཅིག་ལ་མིང་ཆད་བཟོས། སྤྱི་པ་གི་དོན་དག་ལ་ཤུགས་དང་བརྡབས་ནས་འདི་ཞེ་དྲག་མེད་པ་བྱས། དེ་འདྲས་བྱས་ནས་གང་ལྟར་ལོ་410ཙམ་ཅིག་རིང་ལ་བོད་སིལ་བུ་ཟེར་ཐོབ་རེད། སིལ་བུ་ཟེར་ན་བཞི་བཞི་ཟེར་བྱས་ནས་འདི་རེད་ད། བྱས་ནས་ལོ་410ཙམ་ཞིག་ལ་བྱས། དེའི་སྐབས་ལ་བོད་སྤྱི་ལ་ཁྱབ་པའི་རྒྱལ་པོ་བྱུང་ཡོད་མ་རེད། རྒྱལ་པོ་བྱུང་མེད་པ་བྱས་གང་ལྟར་དཔོན་ལུང་པ་རེ་རེ་ལ་དཔོན་རེ་རེ་ཟེར་བ་བྱས། ཁ་ཤས་ཐོག་ལ་ཝར་ལོར་ཟེར་དེ་འདྲས་ཅིག་ཟིན་བསྡད་པའི་བཟོ་འདྲ་ཅིག་ཆུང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 ་དེ་འདྲས་ཟིན་ནས་དེ་འདྲས་ཟིན་བསྡད་པ་རེད། ཡིན་ནའི་ཕྱིས་སུ་ད་གང་ལྟར་ད་བོད་ཀྱི་འདི་ཡ་ག་ལེ་ག་ལེ་བྱས་ནས་གང་ལྟར་ལོ་410འི་རྗེས་དེ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ས་སྐྱ་དེ་ཁོང་ལ་ཡ་ཨ་ནི་སོག་པོ་གི་དེ་དུས་བོད་ཆོལ་ཁ་གསུམ་ཁོང་གི་མ་སོག་པོ་ལ་ཡ་ག་ཚོད་མདོ་སྔགས་ཀྱི་ཆོས་འབྲེལ་ཟབ་མོ་ཞེ་པོ་ཅིག་གནང་། དེ་སོག་པོ་ཚང་མ་ལོག་པའི་ཡིད་ཚིམ་པ་སོགས་ཀྱི་དགའ་བོ་ཞེ་པོ་ཅིག་བྱུང་ནས་ཨ་ནི་ཁོང་ལ་ཡ་བོད་ཆོལ་ཁ་གསུམ་དེ་དབང་ཆ་དེ་སོག་པོས་ ཡར་ཕུལ་བ་རེད། ཕུལ་ཡོང་དུས་ཙམ་པ་ས་སྐྱ་གི་འགྲོ་མགོན་ཆོས་རྒྱལ་འཕགས་པས་ད་ལོ་ཆོས་རྒྱལ་རྗེས་ལ་ཡར་བོད་སྤྱི་ལ་རྒྱལ་པོ་གནང་མཁན་དང་པོ་དེ་ཡིན་པ་རེད། ཁོང་དེའི་རེས་ལ་དེ་ནས་བླ་མ་གིས་བོད་ཀྱི་རྒྱལ་པོ་བྱེད་མཁན་དང་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ས་སྐྱ་དེ་དེ་ནས་འགོ་བཙུགས་པ་རེད། དེའི་རྗེས་ལ་ཡང་བཀའ་བརྒྱུད་དེ་བྱས་ནས་ས་སྐྱའི་རྗེས་ལ་བཀའ་བརྒྱུད་ཕག་གྲུ་བཀའ་བརྒྱུད་དེ་ནས་ཀམ་ཚང་བཀའ་བརྒྱུད་བྱས་ནས་གང་ལྟར་ཟིན་པ་རེད། དེའི་རྗེས་ལ་1642ལོ་ལ་དགའ་ལྡན་ཕོ་བྲང་དབུ་བརྙེས་པ། དེའི་སྐབས་ནས་བཟུང་ནས་གང་ལྟར་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་དཔེར་ན་ས་སྐྱས་ཟིན་པའི་སྐབས་ལ་དེ་བ་ཕྱག་ལས་གནང་མཁན་དང་འགན་འཁྱེར་མཁན་དང་གཙོ་བོ་ཚང་མ་ལ་ས་སྐྱ་ཤ་སྟག་རེད། ད་ག་ནང་བཞིན་བཀའ་བརྒྱུད་པའི་འདི་ཟིན་པའི་ཁ་ཐུག་དེ་ཕལ་ཆེར་བཀའ་བརྒྱུད་པ་ཤ་སྟག་གི་དབང་ཆ་ཟིན་པ་རེད། དེ་ནས་དགའ་ལྡན་ཕོ་བྲང་གིས་ཟིན་པའི་ཁ་ཐུག་དེ་ཡང་ཚང་མ་ལོ་དགེ་ལུགས་པའི་གཙོ་བོ་དེ་གས་དེ་ཚང་མ་དགེ་ལུགས་པ་ཤ་སྟག་ཅིག་གིས་ཟིན་ནས་འདུག་ཟེར་དུས་སྐུ་མདུན་གྱིས་བོད་ལ་དགུང་ལོ་ཆུང་ཆུང་ཡོད་པའི་སྐབས་ནས་ལུགས་སྲོལ་དེ་བྱས་ན་ནི་ཁྱོན་ནས་འགྲིག་གི་མི་འདུག་འདི་ལ་བཟོ་བཅོས་དང་འགྱུར་བ་ཅིག་བཏང་དགོས། དགུང་ལོ་ཆུང་ཆུང་སྒང་ནས་འདི་བྱུང་ཤག་ཐུགས་སྣང་ཆེན་པོ་ཞེ་པོ་ཅིག་བྱུང་ནས་བྱུང་། བཙན་བྱོལ་ལ་སླེབས་པའི་ཁ་ཐུག་དེ་ཨ་ནི་དེ་བྱས་ནས་ད་གང་ལྟར་ཆོལ་ཁ་གསུམ་མ་གཏོགས་ཆོས་ལུགས་གཅིག་དང་ལུང་ཚན་གཅིག་གི་གང་ལྟར་ཚུར་ཟིན་བསྡད་པའི་བཟོ་དེ་མ་ཡིན་པ་རེད། དཔེར་ན་ད་ང་ཆོས་ལ་ཆ་བཞག་པ་ན་ད་ལྟ་ངས་ཞུས་པ་རེད། ཆོས་ལུགས་དུ་ཟིན་ཡོད་རེད། ང་དེ་གའི་ནང་ལོགས་ལ་ལས་ཀ་བྱེད་མཁན་མང་ཆེ་དུ་བཞག་པ་ཡིན་ན་བོད་དབུས་ངོས་ལ་དབུས་གཙང་ངོས་ནས་ཤུགས་ཆེ་ཟེར། ད་གང་ལྟར་དེ་ག་དེ་ཡིན་པ་རེད། དེ་ཡིན་དུས་སྐུ་མདུན་ནས་ད་ང་ཚོ་དམངས་གཙོ་དགོས་ཀྱི་འདུག་དམངས་གཙོ་དགོས་ན་ཚང་མ་ལོག་ལ་ཐོབ་ཐང་འདྲ་མཉམ་དང་གཅིག་གྱུར་དགོས་ཀྱི་ཡོད་ཙང་ཚང་མ་ལོག་ལ་སྐད་ཆ་བཤད་ཡ་དང་ཚང་མ་ལོག་ཅིག་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་ན་ཚང་མ་ལོག་ཨ་ནི་འདི་ནང་ལོག་རུག་རུག་བྱས་ནས་བྱས་ན་མ་གཏོགས་ཨ་ནི་ཕྱོགས་གཅིག་གི་དབང་ཟིན་ནས་ཨ་ནི་ཚང་མ་གི་གཅིག་གྱུར་ཡིན་གཅིག་གཅིག་བྱས་པས་ན་སུ་གང་གི་རྣ་བར་འགྲོ་གི་མ་རེད་པ། གཅིག་གྱུར་ཡོང་ཁག་པོ་རེད། དེ་འདྲ་ཡིན་དུས་ཨ་ནི་ཆོལ་ཁ་གསུམ་དང་ཆོས་ལུགས་ཚང་མ་ལོག་བྱས་ནས་འདི་ག་ཚུར་རུག་རུག་བཟོ་ཡ་འདི་བྱས་ནས་སྐུ་མདུན་གྱིས་འདི་གནང་པ་འདི་ཧ་ལས་པའི་བཀའ་དྲིན་ཆེན་པོ། ད་ལྟ་ང་རང་ཚོས་ག་རེ་བཤད་ནས་མ་བཤད་ནས་ད་བོད་པ་ཙམ་མགོ་ཆག་ཆག་ཡོད་ཡ་འདི་དང་ང་ཚོས་དམངས་གཙོ་བྱས་ཏེ་བཤད་བསྡད་ཡ་འདི་ག་ཚང་མ་ལ་ཁ་ཆག་ཆག་ཅན་བཤད་བསྡད་ཡ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཁོ་རང་ལ་བརྟེན་ནས་བྱུང་བ་རེད་མ་གཏོགས་སུ་གཅིག་གིས་འཇོན་བཞག་པ་དང་དེ་འདྲ་མ་རེད། དེ་ཡང་ང་ཚོས་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་འདུག་བསམ། དེ་གཅིག་གནས་སྟངས་ཞུ་ནས་གྲོལ་སོང་། དེ་ནས་གཅིག་དེ་ངས་ད་ཐོག་མར་སྐུ་མདུན་ཕྱག་ལས་ཕེབས་ནས་ཤེས་ཡོན་གྱི་ཐོག་ལ་ཐུགས་ཁུར་བཞེས་ཡོད་རེད། ཤེས་ཡོན་གྱི་ཐོག་ཅེས་བྱས་ཡ་དེ་ཅེས་ག་རེ་ཟེར་ན་ཉི་མ་རེ་རེ་དུས་ཚོད་དུ་འགྲོ་ནས་འདི་ཁོ་ཚུར་ལོག་ཡ་ཟེར་གལ་ཡོད་མ་རེད། དུས་ཚོད་འཕྲོ་བརླག་འགྲོ་གི་རེད། དགོངས་ནས་ཐོག་མར་འདི་ཕྲུ་གུ་ཚོ་ལ་ཤེས་ཡོན་གནང་ཡག་གི་འདི་དགོངས་པ་བཞེས་ནས་མ་སུ་རི་ལ་ཡང་སློབ་གྲྭ་བཙུགས་པའི་ཁ་ཐུག་དེ་སློབ་གྲྭའི་ས་ཆ་དང་སློབ་གྲྭའི་ཁང་པ་ཚང་མ་ལ་སྐུ་མདུན་རང་གིས་ཞེ་ས་མ་བྱུང་ན་ཨམ་པ་ནས་མར་ཕྱག་དངུལ་དེ་ག་བཏང་ནས་ས་ཆ་དང་ཁང་པ་དེ་ག་དེ་གཟིགས། སློབ་གྲྭ་དང་པོ་དེ་60ཐམ་པའི་ཟླ་བ་3པའི་ཚེས་2ནས་ཀྱི་སྒོ་འབྱེད་གནང་བྱས་ནས་འདི་བཙུགས་པ་རེད། སློབ་གྲྭ་མ་བཙུགས་གོང་ལ་སྐུ་མདུན་འཆར་གཞི་ག་རེ་བསྟན་པ་གནང་འདུག་ཟེར་ན། ད་སློབ་གྲྭ་བཙུགས་པ་རེད། སློབ་གྲྭ་བཙུགས་དུས་ཙམ་པ་དགེ་རྒན་དང་སློབ་དེབ་ཚང་མ་ལ་གྲ་སྒྲིག་པོ་ཅིག་དགོས་རེད་དགོངས་ནས་དང་པོ་སློབ་དེབ་ཚོགས་ཆུང་ཅིག་བཙུགས་པ་གནང་། ཚོགས་ཆུང་ནང་ལོགས་ལ་ད་གང་ཅི་ཅི་བདུད་འཇོམས་རིན་པོ་ཆེ་དང་འཛེམ་མེད་རིན་པོ་ཆེ། ར་སྟོད་གཅུང་བླ་རིན་པོ་ཆེ་ལ་སོགས་པ་ད་གང་ལྟར་འདི་འདྲའི་སྐྱབས་རྗེ་འོ་དེ་འདྲས་གང་ལྟར་བཙུགས་པ་གནང་། དེ་ནས་ག་རེ་ཟེར་སློབ་དེབ་དེ་ག་དེ་པར་རྒྱག་ཡག་དགོས་ཡོད་དང་པར་རྒྱག་ཡག་གི་ཡང་དེ་བཙུགས་ཏེ་ཤེས་རིག་པར་ཁང་ཟུར་དུ་བཙུགས་པ་གནང་། དགེ་རྒན་གྱི་དེ་ཉམས་ཞིབ་བྱེད་ཆེད་དུ་ཐང་རིང་ལྷ་ལྕམ་སྐུ་ཞབས་དང་། ད་ག་ནང་བཞིན་གྱི་འཛེམ་མེད་རིན་པོ་ཆེ་དང་སྐུ་ངོ་རྨ་ཡར་ལགས་ལ་སོགས་པ་བཅས། ད་ལྟ་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་ཀྱི་ཡབ་བསོད་ནམས་སྟོབས་རྒྱལ་ལགས་དེ་བཀྲས་མཐོང་དེ་གས་དེ་ལག་ནའུ་ལ་མར་Literacy Club ཟེར་གྱི་འདུག་དེ་ཡང་དགེ་རྒན་འོས་སྦྱོང་དང་སྦྲགས་ནས་སློབ་དེབ་བཟོས་པའི་སྐབས་ལ་ཨ་ནི་ག་འདྲས་ག་འདྲས་འཛིན་གྲྭ་སོ་སོ་ལ་གཞིགས་པ་ག་འདྲས་ཁུལ་དུ་ཉམས་མྱོང་བསགས་ཡག་ཚུལ་དུ་སྐད་བཏང་པ་གནང་། དེ་ནས་ཚུར་ཕེབས་ནས་སློབ་དེབ་བསྐྱར་དུ་བྲིས་པའི་ཁ་ཐུག་དེ་ཚོགས་ཆུང་ནང་ལོགས་སྐུ་ངོ་ཀུན་བདེ་གླིང་དང་ཕྲེང་རིང་སྐུ་ངོ་བྱས་དེ་ག་ཡོད་པའི་ཐོག་ལ་ད་དེང་དུས་སུ་ཐོན་པ་གི་ཐོག་ལ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཀ་ལོན་སྦུག་ལ་བཞུགས་པའི་ད་ལྟ་འདི་རེད། མེ་ལོང་ཚགས་པར། Tibet Mirror ཟེར་ཚགས་པར་དང་པོ་སྟོན་མཁན་དེ་ཁོ་རང་ཁུ་ནུ་བ་ཞིག་ཡོད་རེད། ཁུ་ནུ་ཐར་ཕྱིན་བ་བུ་ཟེར། ཁོ་རང་དང་དེ་ནས་ལྷ་ལུང་པ་བློ་བཟང་ཕུན་ཚོགས་ཟེར་ཏེ་ཁོ་རང་སྔར་ནས་ཚུར་རྒྱ་གར་དང་ཕྱི་ལོགས་ལ་ཕེབས་ནས་ད་ག་འདྲ་ཕྱིའི་གི་འགྲོ་སྟངས་འགྲོ་ལུགས་ཀྱི་ཉམས་མྱོང་མང་པོ་ཡོད། ཁོ་གཉིས་ལ་ཡང་བཀའ་འདྲི་ཞུ་ཡ་ལམ་སྟོན་པ་ཚོ་བྱས་ནས་སློབ་དེབ་བཟོས་པ་གནང་། དེ་གའི་ཚང་མ་འདུག་སེ་གཟིགས་པ་ཡིན་ན་ད་ལྟ་ཕར་ཕྱི་བལྟས་ལོག་ནས་གཟིགས་པ་ཡིན་ན་ ཞེ་པོ་ཅིག་བང་འགྲིག་པོ་བྱས་ནས་མར་བཟོས་པ་ན་དེ་དུས་སྐུ་མདུན་དགུང་ལོ་25རེད། ད་ང་རང་ཚོས་བསམ་བློ་བཏང་པས་ན། དཔེར་ན་ང་རང་ར་ཅིག་ནི་ལོ་25ཕར་བཞག་ནས་ལོ་30 སོ་གྲངས་སླེབས་ནས་རང་མགོ་ཐོན་ལ་མ་ཐོན་ཚུལ་ཅིག་སྒང་ལ་འགྲོ་བསྡད་པ་རེད། དེ་དུས་སྐུ་མདུན་དགུང་ལོ་25ཡིན་པའི་སྐབས་ལ་དེ་དུས་ད་གང་ལྟར་ཅིག་བོད་དམངས་གཙོར་བསྒྱུར་ཡ། གཞུང་གི་སྒྲིག་འཛུགས་བཙུགས་ཡ། སློབ་གྲྭ་བཙུགས་ཡ། ད་ག་ནང་བཞིན་བྱས་ནས་དེ་ནས་60ཐམ་པ་ལོ་ནས་བཟུང་ནས་གཞིས་ཆགས་འགོ་བཙུགས་ཡ་ན། གཞིས་ཆགས་འགོ་བཙུགས་དུས་དེང་སང་ཡང་མང་པོ་ཅིག་གིས་གཞིས་ཆགས་འདུག་ཟེར་དུས་སོང་ལམ་སང་འགྲོ་ཆོག་ཆོག་ཅིག་བསྡད་ཆོག་ཆོག་ཅིག་དེ་འདྲ་ཡོད་པའི་བཟོ་འདྲ། དེ་དུས་དེ་འདྲ་རེད་མི་འདུག་དཔེར་ན་ང་ཚོ་ལ་བྱས་ན་དེ་དུས་སྤུ་གུ་སྤུ་གུ་རེད་ཡང་། སྐབས་དེ་དུས་སློབ་གྲྭ་འགྲོ་བཞིན་པ་སྤུ་གུ་རེད། ཕྱིས་སུ་འདུག་སེ་གནས་ཚུལ་ནས་ཡོང་དུས་ཙམ་པ། དཔེར་ན་ལྷོ་ཕྱོགས་སོགས་ལ་བྱས་ན་ས་ཆ་འདི་རེད་ཟེར་ང་ཚོ་ལ་ཚུར་གནང་། ས་ཆ་འདི་ལ་ཤིང་བཅད་ག་ང་རང་ཚོ་རང་བཅད་དགོས་རེད་ད། ཞིང་ཁ་དང་ཁང་པ་རྒྱག་ཡག་དང་ཤིང་གླིང་དེ་བཅད། བཅད་དེ་འདྲས་དཀའ་ངལ་ཁག་པོ་ཞེ་པོ་བྱུང་ཤག་དཀའ་ལས་ཁག་པོ་རེད་ཟེར་ག་རེ་ཟེར་ད། དེ་དུས་བཅད་ད། བོད་གནམ་གཤིས་ས་བསིལ་པོ་ཡོད་ས་དེ་མི་ཚོ་མ་ཚ་བ་ཡོད་ས་དེ་ལ་འགྲོ་དུས་ད་གནམ་གཤིས་ཁོ་རང་རང་གི་དཀའ་ངལ། བཅད་དེ་ནས་ཟ་ཡག་འཐུང་ཡག་ལ་སོགས་པ་དེང་སང་ནང་བཞིན་གྱི་མཐུན་རྐྱེན་འཛོམས་པོ་ཡོད་མ་རེད་དེ། ཡིན་ན་མི་རབས་རྒན་པ་ཚོས་དཀའ་ལས་ཧ་ལས་པའི་བསྐྱོན་ཤག་ཞེ་པོ་ཅིག་དཀའ་ལས་བསྐྱོན་ནས་གང་ལྟར་གཞིས་ཆགས་དེ་གས་བཟོས། གཞིས་ཆགས་ཀྱི་ཐོག་མར་ལས་ཀ་བྱས་པའི་སྐབས་ལ་སྐུ་མདུན་དགོངས་པ་ལ་ད་ཅིག་དཔེར་ན་བན་དྷ་ར་དང་ཨོ་རི་ས་དང་ད་ག་ནང་བཞིན་ལྷོ་ཕྱོགས་དེ་ཚོ་ལ་ཅིག་མི་སྒེར་མི་མང་ཚོ་ལ་དཀའ་ངལ་ཆེན་པོ་ཡོད་རེད་དགོངས་ནས་ད་ཁོང་ཚོ་མཉམ་པོ་ལ་སྐྱིད་སྡུག་མཉམ་པོ་མྱོང་ཡག་དོན་དག་ཁོང་ཚོ་ལ་སེམས་གསོ་བཏང་ཡག་དང་སེམས་ཤུགས་སྤར་ཡག་དོན་དག་སྐུ་མདུན་རང་ག་རེ་ཟེར་རྒྱ་གར་གཞུང་གིས་གྲ་སྒྲིག་བྱས་པའི་འགྲུལ་ཁང་ནང་ལ་མ་བཞུགས་པ་བྱས་གུར་བསྐྱོན་ནས་ཁོང་ཚོ་གུར་ནང་ལ་བཞུགས་ནས། ད་གང་ལྟར་ཁོང་ཚོ་སེམས་ཤུགས་སྤར་ཡག་དོན་དག་དེ་འདྲའི་དགོངས་པ་བཞེས་ནས་དེ་འདྲའི་གནས་ཚུལ་བྱས་ནས་གང་ལྟར་དེ་འདྲས་བྱུང་ཤག་དེ་ནས་ད་ཁྱོན་བསྡོམས་ནས་གང་ལྟར་སློབ་གྲྭ་ཁག་སྔོན་ཇུས་རིམ་པས་རིམ་པས་བྱས་ནས་སློབ་གྲྭ་ཁག་55གྲངས་དང་དེ་ནས་རྡ་རམ་ས་ལ་བུ་གསོ་ཁང་དང་མ་སུ་རི་བོད་ཁྱིམ་ཟེར་འདི་ཐོག་མར་བཙུགས་གནང་ཡག་སྐབས་ཅ་དངུལ་དེ་གས་དེ་མ་རྩ་སིཌ་མ་ནི་དེ་སྐུ་མདུན་རང་ནས་གསོལ་རས་གནང་། དེ་ནས་མར་བྱས་ནས་ཡར་ག་ལེ་ག་ལེ་ག་ལེ་བྱས་ནས་འདུག་ཟེར་ནས་ཡར་རྒྱས་ཕྱིན་པ་ཅིག་རེད། ཕྱིན་ནས་ཁྱོན་ད་སློབ་གྲྭ་དྲུག་ཉི་མའི་སློབ་གྲྭ་དང་གཏན་འཇགས་སློབ་གྲྭ་བོད་ཁྱིམ་ཚང་མ་བསྡོམས་པའི་60ཟིན་མ་ཟིན་བྱས། དེ་ནས་གཞིས་ཆགས་ལ་ཆ་བཞག་ན་56གཞིས་ཆགས་ཆེ་བ་དང་ཆུང་བ་ཚང་མ་བསྡོམས་ནས་56བྱས་ནས་ད་ང་ད་རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ། དེ་ནས་འབྲུག་ནང་ལ་ཡོད་པའི་གཞིས་ཆགས་དེ་ས་ཆ་དེ་འབྲུག་གཞུང་གིས་གནང་བ་མ་གཏོགས། འབྲུག་ལ་གཞིས་ཆགས་དང་སློབ་གྲྭ་ཚང་མ་ལ་འགྲོ་སོང་དེ་རྒྱ་གར་གཞུང་གིས་གནང་བ་ཞིག་རེད། ད་བལ་ཡུལ་ལ་ཕར་འདི་བྱས་ཡ་འདི་ས་ཆ་འདི་སྐུ་མདུན་གྱིས་བལ་ཡུལ་རྒྱལ་པོ་ལ་ཕྱག་བྲིས་ཕུལ་ནས་ས་ཆ་བལ་ཡུལ་རྒྱལ་པོ་ལ་གནང་བ་དེ་འདི་འགྲོ་སོང་དང་གཅིག་མཐུན་འགྱུར་རོགས་པ་ཚང་མ་ལ་སུད་སི་རེཌ་ཀི་རོ་སི་དང་དེ་གས་ནས་བྱས་ནས་ཐབས་ཤེས་བྱས་ནས་རོགས་པ་གནང་བྱས་ནས་བཙུགས་བཞག་པ་རེད། རྒྱ་གར་ལ་ཡོད་པ་དེ་མང་ཆེ་བ་རེད། ད་རྒྱ་གར་གཞུང་རང་གི་ཐུགས་རྗེ་བཀའ་དྲིན་རེད། སློབ་གྲྭ་ནི་ཆ་ཚང་བ་ཅིག་རེད། གཞིས་ཆགས་ནི་མང་ཆེ་ཆེ་ཁག་ཚང་མ་རེད། ཁ་ཤས་ཁ་ཤས་ཡང་སོ་སོ་སོས་ཐབས་ཤེས་བྱས་དེ་ལ་བོད་གཞུང་གི་ངོ་སྤྲོད་དང་རྒྱབ་སྐྱོར་གནང་བྱས་དེ་འདྲས་བྱས་ནས་བཙུགས་ཤ་སྟག་རེད། དེ་ནས་སྐུ་མདུན་གྱིས་གནང་ཡ་གཅིག་ལ་དམིགས་བསལ་གྱི་ག་རེ་གནང་འདུག་ཟེར་ན། རྒྱ་གར་ལ་ཕེབས་ནས་ད་གང་ལྟར་62རེ་ཟུང་ནས་བྱས་ནས་གང་ལྟར་ཆོས་ཚོགས་ཚོགས། ཆོས་ཚོགས་ཟེར་ན་ཆོས་ལུགས་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་བོན་པོ་དང་བཅས་པའི་དབུ་ཁྲིད་ཚང་མ་རུག་རུག་བྱས་ལྷན་རྒྱས་གནང་། ཚོགས་འདུ་ཚོགས་བྱས་ནས་ད་གང་ལྟར་བོད་ནང་ལོགས་ལ་གཏོར་བཤིག་མང་པོ་དང་དེ་ཉམས་པ་སླར་གསོ་དང་མི་རྣམས་གོང་འཕེལ་ཡོང་ཡ་ཡར་རྒྱས་བཏང་ཕྱོགས་ཆོས་ལུགས་སོ་སོ་སོའི་གི་དེ་ག་རེ་ཟེར་ད་ཟབ་ཆོས་ག་རེ་ཡོད་པ་དེ་གའི་ཚང་མ་ལོ་ད་ཧྲ་ཏག་ཏག་ཅིག་ཡོང་ཡ་དང་ལྷག་པར་དུ་ཆོས་ལུགས་ནང་ལོགས་ལ་ཡ་ང་རང་ཚོ་ཚང་མ་ལོ་སྟོན་པ་གཅིག་གི་རྗེས་འཇུག་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། དེ་ཡིན་དུས་ནང་ཁུལ་ང་ས་སྐྱ་དང་ཁོ་རྙིང་མ་དེ་དགེ་ལུགས་དེ་གཅིག་གཅིག་བཀའ་བརྒྱུད་ཟེར་འཐེན་འཁྱེར་མ་ཡོང་བ་བྱེད་དུ་ཚང་མ་ལོ་གང་ལྟར་ཐུགས་མཐུན་དམ་གཙང་ཡོང་ཡག་གི་དོན་དག་དེ་འདྲའི་འབོད་སྐུལ་གནང་དེ་འདྲ་བྱས། དེ་ནི་ཆོས་ལུགས་སོ་སོའི་དབུ་ཁྲིད་ཚོས་ཧ་ལས་པའི་ཐུགས་འགན་ཐུགས་ཁུར་ཆེན་པོ་བཞེས་ནས་ད་ད་ལྟ་ང་རང་ཚོའི་མཇལ་རྒྱུ་ཡོད་པ་དེ་བྱས་ནས་འདི་བྱུང་བ་རེད། དེ་དུས་ནས་སྐུ་མདུན་ནས་ད་དགུང་ལོ་གཞོན་གཞོན་ཡིན་པའི་སྐབས་ནས་འདི་འདྲས་འདི་གནང་བཞག་དཔེར་ན་གཞིས་ཆགས་དང་སློབ་གྲྭ་སྐྱོན་འདི་བྱས་པའི་སྐབས་དུ་འདི་མི་རྒན་པ་གཞུང་ཞབས་རྒན་པ་དེ་འདྲ་སྐབས་དེ་དུས་ཁ་ཅིག་གིས་ཡར་སྐུ་མདུན་ལ་གནས་སྟངས་ཞུས་ནས་ད་དེ་འདྲ་རང་གནང་བ་ཡིན་ན་བོད་ནང་ཡོད་པའི་མི་ཚོའི་སེམས་ཤུགས་ཆག་ང་རང་ཚོ་ཡོད་མཁན་ཚོ་དེར་དེ་ནི་མིའི་ལུང་པ་ལ་ང་ཚོ་གཞིས་ཆགས་ནས་བསྡད་ཡ་མ་རེད་པ། ལོ་ཁ་ཤས་ནས་ང་ཚོ་བོད་ལ་ཕར་ལོག་དགོས་མ་རེད། ལོག་ཡག་གི་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཏེ་དེ་འདྲའི་གནས་སྟངས་ཞུ་མཁན་བྱུང་ཡོད་པ་འདྲ། དེ་ཞུ་དུས་སྐུ་མདུན་ནས་ང་ཚོའི་ཁ་གཏད་རྒྱ་མི་རེད་དང་། དེ་གདུག་རྩུབ་ཆེན་པོ་ཅིག་དང་ཁོ་ཚོས་འཆར་གཞི་དང་དམིགས་ཡུལ་ངེས་ཅན་བཟུང་ནས་ཡོང་བཞག་པ་ཤ་སྟག་ཅིག་རེད། ལས་སླ་པོ་ང་ཚོ་ལོག་ཐུབ་མ་ཐུབ་ཐེ་ཚོམ་རེད། གལ་ཏེ་ལོག་རྒྱུ་བྱུང་ན་བཀྲ་ཤིས་བདེ་ལེགས་རེད། འགྲིག་པ་རེད། རྒྱ་གར་གཞུང་གིས་ང་ཚོ་ལ་མར་གསོལ་རས་གནང་དེ་ རྒྱ་གར་གཞུང་ལ་ཡར་རྩིས་འབུལ་ཞུ་ཡ་རེད། སློབ་གྲྭ་དང་གཞིས་ཆགས་དེ་ག་ཡར་ཕུལ་བཞག་ཡ་རེད། དེ་ང་རང་ཚོ་ག་དུས་ལོག་ནས་འགྲིག་པ་རེད། བཀྲ་ཤིས་བདེ་ལེགས་བྱུང་ན། དེ་ཡིན་ནའི་མ་བྱུང་ན་ང་ཚོ་ཚང་མ་ལོ་ད་ལྟ་ནས་ཅིག་རྒྱ་ས་རུག་རུག་ཅིག་མ་བྱུང་ན། ག་རེ་ཟེར་བ་ཅིག་ང་ལ་སྲན་མ་གཏོར་བ་ན་ཅིག་ཁ་འཐོར་ཕྱིན་པས་ན་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་དང་བཅས་པ་ཚང་མ་ལོ་ཉམས་ནས་འཐོར་བའི་བཟོ་ཅིག་དེ་མ་སྡུག་གུ་ཐུག་ས་ཅི་ཡང་མེད་པ་བཟོ་ཆགས་ཀྱི་རེད་ཟེར། དེ་དུས་ནས་དགོངས་པ་དེ་འདྲས་ཅིག་རླབས་ཆེན་པོ་དེ་འདྲས་ཅིག་བཞེས་བཞག་དེ་ནས་མི་མང་གི་གཞིས་ཆགས་བཙུགས་པ་ཙམ་མ་ཟད་འཕྲོད་བསྟེན་དགོས་ཀྱི་རེད། ད་མི་མང་མིའི་སྤྱི་ཚོགས་ཤིག་ནང་ལོགས་གཞིས་ཆགས་དང་སློབ་གྲྭ་བཙུགས་པ་ཙམ་འཕྲོད་བསྟེན་དགོས་ཀྱི་ཡོད་ཙང་60་ཐམ་པ་ལོ་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཆེད་དུ་བོད་ཀྱི་སྨན་རྩིས་ཁང་དང་པོ་དེ་བཙུགས་པ་གནང་། དེའི་ཡན་ལག་མ་བྱས་ནས་དེ་རིང་ཁ་སང་ད་ག་ས་ག་ལ་ཡན་ལག་ཕལ་ཆེར་60་རེ་གྲངས་ཅིག་ཏུ་བྱས་ནས་དུ་བྱས་པ་དང་། དེ་ནས་ཕྱི་ལུགས་ཀྱི་གཞི་བཟུང་བྱས་ནས་བདེ་ལེགས་སྨན་ཁང་བྱས་ནས་དེའི་ཡན་ལག་དེ་ཕལ་ཆེར་ང་རང་ཚོ་བཙན་བྱོལ་ལ་ཡོད་པའི་གཞིས་ཆགས་ག་ས་ག་ལ་ཡང་དེའི་ཡན་ལག་བཟོ་བྱས་ཡོད་པ་བྱས། དེ་ནས་ད་ང་རང་ཚོའི་རིག་གཞུང་གི་ཁོངས་ལ་ཟློས་གར་ལ་ཆ་བཞག་པ་ཡིན་ན། རྒྱ་མི་བོད་རྒྱ་ཁོངས་ཡིན་ཟེར་ཏེ་ཡིག་བཤད་དགོས། ང་ཚོ་རྒྱ་མི་དང་ཐ་དད་ཡིན་པ་ཁ་ཁ་ཡིན་པ་དེ་རྣམ་པ་བསྟན་ཡག་གི་དོན་དུ་ཆས་གོས་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་ད་གར་དུ་གཞས་བཏང་ཡག་གི་ཚུལ་ཞབས་བྲོ་འཁྲབ་སྟངས་དང་དེ་གས་ཅིག་མི་འདྲ་དགུ་ཡོད་ཙང་ཟློས་གར་ཚོགས་པ་བཙུགས་པ་ན་དེ་ཡང་མ་སུ་རི་ལ་སྐུ་མདུན་ཕེབས་པའི་ཁ་ཐུག་ནས་ཀ་ལོན་སྦུག་ལ་ཡང་ཐོག་མར་མི་26་ལས་གྲུབ་པའི་གི་ད་གང་ལྟར་ཅིག་ཟློས་གར་ཚོགས་པ་ཅིག་བཙུགས། དེ་གས་ཀྱི་མཐའ་མ་ཚོ་མ་སུ་རི་ལ་བཅར་ནས་སྐུ་མདུན་ཁོང་ཚོ་གཞས་ཀྱི་འདི་ཕུལ་ཏེ། དེ་དུས་ཕུལ། དེ་ནས་60་ཐམ་པ་ལོ་ལ་ཕར་རྡ་རམ་ས་ལ་ཕར་བྱས་ནས་རྡ་རམ་ས་ལ་བོད་གཞུང་ཟློས་གར་ཚོགས་པ་ཟེར་ཏེ་བཙུགས་ནས་དེ་རིང་ཁ་སང་ད་ང་ཚོ་འདི་ཡོད་པ་འདི་ཐོག་མ་ནས་འདུག་ག་ལེ་ག་ལེ་ག་ལེ་བྱས་ནས་འདུག་ཡ་དགོངས་པ་བཞེས་ནས་འདི་འཆར་གཞི་བཏིང་པ་ཅིག་འདུག་བྱས་ནས་རེད། དེ་ནས་60་རེ་གྲངས་ནང་ལོགས་ལ་ད་གང་ལྟར་ལྡི་ལི་བོད་ཁང་བཙུགས་པ་རེད། ལྡི་ལི་བོད་ཁང་ཟེར་དུས་ལྡི་ལི་རྒྱ་གར་རྒྱལ་ས་རེད། དེ་ལ་ཡང་བོད་ཀྱི་ད་གང་ལྟར་ཆོས་དང་ད་ག་ནང་བཞིན་བོད་ཀྱི་ཐང་ག་དང་སྐུ་གསུང་ཐུགས་རྟེན་དང་བོད་པ་རང་གི་བཙན་བྱོལ་ནང་ལོགས་ལ་བཟོས་བཞག་པའི་དེ་གདན་ལ་སོགས་པ་ཨ་ནི་ཇོ་ལ་སོགས་པ་དེ་གས་དེ་ཅིག་འགྲེམས་སྟོན་དང་དེ་དྲིལ་བསྒྲགས་བྱེད་ཡག་ཆེད་དུ་བོད་ཁང་བཙུགས། དེ་ནས་ག་ལེ་ག་ལེ་བྱས་ནས་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་བྱས་ཏེ་ད་ང་རང་ཚོ་བོད་ཆོས་དང་རིག་གཞུང་སྐད་ཡིག་ཚང་མ་ལོ་ཡིག་ཆ་ཚང་མ་ལ་ཕྱི་ལོགས་ནས་ཉམས་ཞིབ་བྱེད་ས་སྦྱང་ས་དང་དེ་འདྲ་ཡོད་པ་བྱས་ནས་དཔེ་མཛོད་ཁང་བཙུགས་པ་གནང་ནས་དེ་འདྲས་བྱུང་བཞག་དེ་ནས་སྐུ་མདུན་གྱི་དགོངས་པ་ད་ཚང་མས་མཁྱེན་གྱི་རེད། རྒྱུན་དུ་ནས་སྐུ་མདུན་བཀའ་གནང་གི་འདུག་སྐུ་མདུན་དགུང་ལོ་གཞོན་གཞོན་བོད་ལ་ཡོད་པའི་སྐབས་ནས་ཚན་རིག་གི་ཐོག་ལ་ཞེ་དྲག་གི་ཐུགས་སྣང་ཆེན་པོ་འདུག་བྱས་ནས་བྱུང་ཡོད་རེད། ད་ཚུར་ཕེབས་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཡོད་པའི་སྐུ་མདུན་ཐེངས་གཅིག་བཀའ་གནང་ཡ་གཅིག་ལ་རྩ་བའི་སྐུ་མདུན་ལ་ཚན་རིག་གི་ཐོག་ལ་ཐུགས་སྣང་དེ་དགུང་ལོ་གཞོན་གཞོན་སྒང་ནས་ཡོད་དང་ཡོད་མེད་ཅིག་བྱས། ད་ལྟའི་ལྷག་པར་དུ་དམིགས་བསལ་ཤུགས་བསྐྱོན་དགོས་ཡ་དེ་ག་དུས་ཆགས་སོང་ཟེར་ན། ལྡི་ལི་འདུག་པ་དེ་ལ་ཚོགས་འདུ་ཆེན་པོ་ཞིག་སྐབས་ལ་འདི་བྱས་པའི་སྐབས་ལ། ཨ་ནི་མི་ནི་ཡང་དྲི་བ་འདྲ་མི་འདྲ་སླེབས་ནས་དེ་ནི་ང་ཚོ་ནང་པའི་རྩི་སྟངས་བྱས་པ་རྡོ་རྗེ་གདན་འཛམ་བུ་གླིང་དཀྱིལ་དེ་ཡིན་ཟེར་ཡ་དེ་འདྲ་དང་ཨ་ནི་ཤར་ལ་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་དཀྱིལ་དེ་རི་རབ་ཡོད་པའི་ཟེར་བྱས་དེ་འདྲ་ཅིག་བཤད་སྟངས་ཡོད་པ་དེ་འདྲ་ལ་སོགས་པ་འབྲེལ་བ་བྱས་ནས་ཁོང་ཚོས་དྲི་བ་ཁྱད་མཚར་དེ་འདྲ་བཏང་ཡོང་དུས་སྐུ་མདུན་ནས་མ་དུས་དེ་ལ་སང་གཅིག་དང་གཉིས་ཞེ་ས་མ་བྱུང་ན་ད་གསུང་ཡག་དེ་ཁོང་ཚོ་ཚན་རིག་དང་མཐུན་པ་བྱེད། ང་རང་ཚོ་ཆོས་ལ་དད་པ་ཡོད་པ་ལ་གསུང་སྟངས་དེ་ཁོ་གནས་ཚུལ་ཁ་ཁ་རེད། ཚན་རིག་དང་མཐུན་པ་བྱས་ནས་མ་འགྲེལ་བཤད་སྐྱོན་དགོས་དེ་སྐུ་མདུན་ད་སྐུ་མདུན་ནས་ག་རེ་བཀའ་གནང་འདུག་ཟེར་ན། ཨ་ནི་མ། བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡ་དེ་མིའི་སེམས་འདུལ་ཡག་གི་དོན་དག་བདེན་པ་བཞི་གི་ཐོག་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་མིའི་སེམས་འདུལ་ཡག་གི་དོན་དག་ལ་ཆིབས་བསྒྱུར་གནང་བ་རེད་མ་གཏོགས། བཅོམ་ལྡན་འདས་འཛམ་བུ་གླིང་ལ་ས་ཐིག་ཅིག་ག་མེ་ཞར་མེན་ཊི་བྱེད་ག་ཕེབས་མ་རེད་ད་ཟེར་འདི་འདྲ་གསུངས་པ་ཡིན་ཟེར། དེ་ག་དུས་གསུངས་པ་རེད་ཟེར་ན། ད་ལྟ་བཀྲ་ཤིས་ལྗོངས་ལ་འབྲུག་པ་བཀའ་བརྒྱུད་ཀྱི་ཕ་གིའི་དབུ་འཛིན་གྱི་བླ་མ་བླ་ཆེན་ཅིག་ཡོད་རེད། ཁོང་ཚོ་རྡོ་རྫོང་རིན་པོ་ཆེ་ཞུ་ཡ་ཞིག་ཁོང་མཚམས་མཚམས་དཔེ་ཆའི་གི་ཐོག་ལ་ཏོག་ཙམ་གནད་འགག་ཡོད་པ་དང་ཁོང་རང་གིས་ཅིག་གོ་བ་ཏག་ཏག་ལེན་མ་ཐུབ་པ་དེ་འདྲའི་གནས་ཚུལ་བྱུང་བའི་སྐབས་ལ་སྐུ་མདུན་ཚང་ལ་ཚུར་མཇལ་ཁ་ཞུས་ནས་སྐུ་མདུན་ལ་བཀའ་སློབ་བཀའ་འདྲི་ཞུས་འདི་ཞུ་བ་རེད། དེའི་སྐབས་ཅིག་ལ་སྐུ་མདུན་ནས་དེ་དུས་ཅིག་ད་ངས་ཚན་རིག་ཐོག་ལ་ཤུགས་རྒྱག་དགོས་བསམ་དེ་དུས་དགོངས་བྱུང་། ཤུགས་ཅིག་མ་བརྒྱབ་ན་འགྲིག་གི་མི་འདུག་བསམ། ད་ང་རང་ཚོ་ལ་རྒྱུ་ཆ་འདི་ནང་པའི་བཀའ་འགྱུར་བསྟན་འགྱུར་དང་གཞུང་ནང་ལོགས་ལ་ཆ་ཚང་ཅིག་ཡོད་རེད། ང་རང་ཚོས་རྒྱང་ནས་ཁོང་ཚོར་ཕར་ངོ་སྤྲོད་བྱས་ནས་སྤོབས་པ་བྱས་ནས་བཤད་དགོས་ཡ་ཅིག་ཤུགས་རྒྱག་དགོས་བསམ་དགོངས་བྱུང་། དེ་དུས་ཨ་ནི་བཅོམ་ལྡན་འདས་འཛམ་བུ་གླིང་ལ་ས་ཐིག་སྐྱོན་ག་ཕེབས་མ་རེད་ཟེར་གསུང་ཡ་དེ་ཕྱེད་ཀ་ནི་བདེན་པ་ཡིན། ཕྱེད་ཀ་ནི་འུ་ཐུག་ནས་བཀའ་མོལ་སུ་རེ་བྱས་ནས་གསུང་དགོས་ཁེལ་སོང་། བྱས་ཏེ་གསུངས་ནས་གང་ལྟར་དེ་ནས་བཟུང་ནས་ཚན་རིག་པ་དང་པ་དེ་འབྲེལ་བ་བཙུགས་ནས་ད་ལྟ་Mind Life ཟེར་ཏེ་སེམས་དང་སྲོག་ དེ་ད་རིམ་པ་བཟོས་ནས་ཐོག་མར་ད་དཔེར་ན་ནམ་མཁའི་གི་སྐར་མ་དང་ག་རེ་ཟེར་ཉི་མ་དང་ཟླ་བ་ལ་སོགས་པ་སྒྲོ་བཏགས་དང་ང་རང་ཚོ་དེ་རྒྱུ་སྐར་ཐོག་ནས་བྱས་ནས་ཕྱི་རྒྱལ་གྱི་དེ་ཨེ་སི་ཊོ་ནོ་མི་ཟེར་བ་དེ་དང་ནང་པའི་ཆོས་བར་ལ་འབྲེལ་བ་ག་འདྲ་ག་འདྲ་ཡོད། ཆོས་ནས་གསུངས་པ་དེ་དང་འབྲེལ་བ་དེ། དེ་ནས་ད་དུས་རབས་19པའི་ནང་ལོགས་འཛམ་བུ་གླིང་ལ་ཡོངས་གྲགས་ཀྱི་ད་ཚན་རིག་པ་སྐད་གྲགས་ཆེ་ཤོས་དེ་ཨེན་སི་ཊིན་ཟེར་ཁོང་གིས་ད་Theory of Relativity ཟེར་དེ་འདི་རྩོམ་པ་རེད་པ། དེ་ཚུལ་གསུམ་པ་དེ་ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཟེར་བ་རྟེན་འབྲེལ་གྱི་ཐོག་ནས་དེ་ནས་གཉིས་ཚུར་སྦྱར་ནས་དེ་ནས་གཉིས་ཀྱི་ཐོག་ལ་ཐོན་པ་ག་འདྲ་ག་འདྲ་ཡིན་མིན་འགྲེལ་བཤད་མང་ཅིག་གནང་། ད་ག་ནང་བཞིན་བྱས་ནས་འཛམ་བུ་གླིང་ཆགས་སྟངས་ཀྱི་ཐོག་ལ་འགྲེལ་བཤད་བྱས་ནས་ཀོ་སི་མོ་ལོ་ཇི་འདི་ཐོག་ནས་ང་རང་ཚོའི་ཕྱི་རྒྱལ་གྱི་ཚན་རིག་པའི་འགྲེལ་བཤད་རྒྱག་ཡ་དང་ང་ཚོ་བར་ལ་འགྲེལ་བཤད་རྒྱག་སྟངས་དེ་ནས་ཐོན་པ་ག་རེ་ག་རེ་ཐོན་ཕྱོགས་ག་རེ་ག་རེ་ཡིན་མིན་གྱི་འདི་འགྲེལ་བཤད་གནང་ཡ་བྱས། ད་ག་ནང་བཞིན་གྱི་རྡུལ་ཕྲན་ཆེད་དུ་རྡུལ་ཕྲན་རྡུལ་ཕྲ་མོ་ཆེད་དུ་ཨེ་ཊོ་མིག་པར་ཊི་ཀལ་སི་དེ་འདྲ་ཆུང་ཆུང་དེ་འདྲ་དེ་ལ་ང་ཚོ་ནང་པའི་ཆོས་ནས་གསུངས་པ་དེ་དང་ཚན་རིག་པས་བཤད་པ་དེ་ནི་ག་འདྲ་ག་འདྲ་ཡིན་མིན་ཚུལ་ལ་བཀའ་བསྡུར་གནང་ཡ། ད་ག་ནང་བཞིན་བྱས། ད་ག་ནང་བཞིན་དེ་སེམས་ཁམས་རིག་པ་ཟེར་དུས་སའི་ཀོ་ལོ་ཇི་ཐོག་ནས་ཨ་ནི་དེ་འདྲ་གི་ཐོག་ལ་མར་འགྲེལ་བཤད་གནང་། ལྷག་པར་དུ་ཚན་རིག་པ་དེ་སའི་ཀོ་ལོ་ཇི་གི་ཐོག་ལ་བཤད་པ་ཡིན་ན། ང་ཚོས་ནང་པས་བཤད་པའི་དེ་མཐོ་སློབ་སློབ་ཚན་ལ་ཆ་བཞག་ན་དེ་ག་ཚད་མཐོ་པོ་རེད་ཤག་ཕྱི་རྒྱལ་ཚན་རིག་པ་དང་ནུབ་ཕྱོགས་ཝེ་སི་ཊརན་རྒྱལ་ཁབ་ཚང་མས་བཤད་བསྡད་པ་དེ་འཛིན་གྲྭ་དང་པོ་གཉིས་པ་གི་དེ་གནས་ཚད་མ་གཏོགས་མི་འདུག་ཁོང་ཚོས་གསུངས་བཞག་ལབ་བཞག་པ་དེ་ག་ཞེ་དྲག་ཚད་དམའ་བོ་བྱས་དེ་འདྲས་ཀྱི་བྱས་ནས་གང་ལྟར་ཚན་རིག་པ་དང་ཐོག་མར་མཇལ་འཕྲད་གནང་བའི་ཁ་ཐུག་ཚན་རིག་པ་ཚང་མ་ལོ་ད་ང་རང་ཚོ་མི་ནི་མ་སོང་ནས་ཁོ་རང་ཚོ་གི་སྦྱངས་པའི་སློབ་སྦྱོང་འདི་གི་ཐོག་ཞེ་དྲག་མཁས་པ་དང་ང་ཡིན་ང་ཡིན་བསམ་པ་ཅིག་སྤོབས་པ་དང་ཅིག་ཡོད་རེད་པ། དེ་ཡིན་དུས་ཨ་ནི་ཁོང་ཚོས་དང་པོ་ང་ཚོ་ཚན་རིག་པ་རེད། དངོས་ཡོད་གནས་ཚུལ་ལ་མཐོང་རྒྱུ་ཡོད་པ་ཅིག་ལ་ཁས་བླངས་མཁན་ཅིག་རེད། ཁྱེད་རང་ཚོ་གང་ལྟར་ཆོས་པ་ཅིག་རེད། དད་པ་དང་ཡིད་ཆེས་བྱས་ནས་འགྲོ་མཁན་ཞིག་རེད། དེ་ནི་རྣམ་པ་ཐུག་ནས་ནི་སྐད་ཆ་ག་རེ་བཤད་ཡ་ཡོད་རེད། ཁྱེད་རང་ནི་དད་པ་དང་ཡིད་ཆེས་ཐོག་ལ་འགྲོ་མཁན་ཅིག་རེད། ང་ཚོ་ནི་དངོས་ཡོད་གནས་ཚུལ་ཁས་ལེན་མཁན་ཅིག་རེད་ཟེར། ཐོག་མར་དཔེ་དེ་ཁོ་ཚོ་ཏོག་ཙམ་ང་ཚོ་མི་ནི་མ་སོང་ནས་སྤོབས་པ་ཚ་མདོག་ཁ་པོ་བྱས་ནས་དཔེ་དེ་འདི་འདྲ་བྱས། ད་ག་ལེ་ག་ལེ་རྣམ་པ་གཤིབ་ནས་བཀའ་བསྡུར་གནང་། རིམ་པས་རིམ་པས་རིམ་པས་བྱས་ནས་མར་འགྲོ་ཡོང་དུས་ཙམ་པ་ཁོང་ཚོ་ལ་ཅིག་ཞེ་པོ་ཅིག་འདི་ནས་ད་ནང་པའི་ཆོས་དེ་ཆོས་གཞན་དག་དང་འདྲ་གི་མི་འདུག་ཨ། ནང་པའི་ཆོས་དེ་གི་རྒྱུ་མཚན་གྱི་ཐོག་ལ་འགྲོ་གི་འདུག་མ་གཏོགས་དད་པ་ཡིད་ཆེས་གཅིག་པོ་གི་ཐོག་ལ་ཁྱོན་ནས་རེད་མི་འདུག་ནང་པའི་ཆོས་དེ་Science of Religion ཚན་རིག་དང་མཐུན་པའི་གང་ལྟར་ཆོས་བྱས་ནས་གང་ལྟར་དེ་རིང་ཁ་སང་ང་ཚོས་བལྟས་པ་ཡིན་ན་ནི་ད་འཛམ་བུ་གླིང་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད་དེ། ཚན་རིག་རྣོན་པོ་ལ་འགྲོ་ཐུབ་མཁན་ཆོས་དེ་ནང་པའི་ཆོས་མ་གཏོགས་ཧ་ལམ་ཡོད་མ་རེད་ཟེར་ང་ཚོས་ཐག་བཅད་ནས་ཞུ་ཐུབ་ཡ་ཞིག་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་འཛམ་པའི་ནང་པའི་ཆོས་ཀྱི་འདི་ཕྱོགས་གཅིག་ནས་ཚན་རིག་པས་ཐོན་པ་འདི་གཅིག་རེད་དེ། གཅིག་ནས་ང་ཚོས་བསམ་བློ་བཏང་ན་ནང་པའི་ཆོས་དེ་འཛམ་བུ་གླིང་ནང་ལོགས་མཐོང་ཆེ་རུ་ཕྱིན་པ་རེད། འཛམ་པའི་ཆོས་ཀྱི་ནང་ལོགས་ཡོད་པའི་ཡོན་ཏན་དེ་ཡི་འོད་ཟེར་དེ་ག་འཛམ་བུ་གླིང་ཕྱོགས་ཚང་མ་ལ་འཕྲོ་ཐུབ་པ་བྱས་ནས་འཛམ་པའི་ཆོས་ཀྱི་ད་དུ་བྱས་ནས་བྱུང་ཡོད་རེད། དེ་ནས་སྐུ་མདུན་ནས་མཛད་པ་གཅིག་ལ་བུད་མེད་ཚོ་ལ་ཡང་དམིགས་བསལ་གྱི་སེམས་ཤུགས་སྤར་ཡག་དང་དེ་འདྲས་ཀྱི་ཆེད་དུ། ཐོག་མར་དཔེར་ན་ང་རང་ཚོ་སྤྱི་འཐུས་ནང་ལོགས་ལ་ཆ་བཞག་པ་ཡིན་ན་བུད་མེད་ལ་དམིགས་བསལ་ས་ཆ་དེ་གའི་བཀག་དགོས་རེད་ཟེར་ཏེ་བཀའ་གནང་། དེ་འདུག་སེ་གནང་བ་རེད། བཀའ་བློན་ནང་ལོགས་ལ་ཆ་བཞག་པ་ཡིན་ན་མ་མཐའ་ལས་བུད་མེད་གཅིག་སླེབས་པ་བྱས་ནས་ས་ཆ་བཀག་དགོས་འདི་བྱས་ནས་མར་བཀའ་གནང་ནས་སྐུ་མདུན་རང་ནས་འདི་གསུངས་པ་རེད་མ་གཏོགས་གཞན་ཐོག་མར་འདི་ཚོ་དང་པོ་ནས་འདུག་སེ་གང་ཡང་ཡོད་མ་རེད། ད་ག་ནང་བཞིན་བུད་མེད་ལྷན་ཚོགས་ད་ལྟའི་དེ་བཙུགས་ཡག་ཐོག་ལ་སྐུ་མདུན་ནས་མར་བཀའ་སློབ་གནང་ནས་བྱུང་བ་ཟེར་བ། 80 གྲངས་ནང་ལོགས་ལ་ཕྱི་ལོ། བོད་ལ་1959ཕྱི་ཟླ་3པའི་ཚེས་12ཉིན་ལྷ་ས་རྩེ་ཕོ་བྲང་མདུན་ལ་ཡ། ང་ཚོ་རྒྱ་མི་ལ་ངོ་རྒོལ་བྱས་ནས་བོད་ཀྱི་དཔའ་མོ་མང་པོ་ཅིག་གིས་ད་གང་ལྟར་སྐུ་ངལ་བསྐྱོན་ནས་ཧ་ལས་པའི་འདུག་སེ་བྱས་ཡོད་རེད། ད་འདི་དྲན་རྟེན་དང་འདི་མུ་མཐུད་ནས་བྱེད་དགོས་ཡ་དང་ང་ཚོ་བཙན་བྱོལ་ནང་ལོགས་འདི་མ་བརླག་པ་བྱས་ནས་ཉར་དགོས་ཀྱི་འདུག་ཁྱེད་རང་ཚོ་གཅིག་བྱེད་དགོས་ཀྱི་འདུག་ཟེར་ཏེ་བཀའ་གནང་བ་བྱས་ནས་དེ་ནས་ཁོང་ཚོ་གཅིག་གོ་བསྡུར་བྱས་ནས་ག་ལེ་ག་ལེ་བྱས་ནས་བུད་མེད་ལྷན་ཚོགས་བཙུགས་པ་རེད་པ། དེ་ཡིན་དུས་བུད་མེད་ལ་ཡ་མཐོང་ལ་ཡ་དེ་ཐོག་དེ་སྐུ་མདུན་གྱི་ཐོག་ལ་འདུག་སེ་ཡོད་རེད། ན་སྤྱིར་ན་ངས་ད་ལྟ་འདི་ཞུ་དགོས་ཡ་ཅིག་ལ་དཔེར་ན་ང་རང་ཚོའི་བོད་པའི་སྐད་ནང་ལོགས་ལ་ཨ་མ་ལ་སྐྱེས་མ་ཟེར་གྱི་ཡོད་རེད། སྐྱེས་པའི་མ། ཨ་མ་ཟེར་གྱི་ཡོད་རེད་པ། ད་འདི་ལ་དག་ཆ་ཐོག་ལ་ཞུས་པ་ཡིན་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་མ་བྱས་ནས་སྐྱེས་མ། བྲིས་སྟངས་གཅིག་ཡོད་རེད། འདི་ག་རེ་རེད་ཟེར་ན་ག་ནས་སྐྱེས་པ་ཨ་མ་ལས་སྤུ་གུ་སྐྱེས་པ་ཡིན་ཙང་སྐྱེ་ས་དེ་ཚོ་ནས་སྐྱེས་མ། མ་ཟེར་ཚུལ་བཏགས་པ་རེད། ད་ཡང་དག་ཆ་བྲིས་སྟངས་གཅིག་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་བྱས་ཏེ་ ས་དེ་གི་ཚབ་ལ་ད་བྲིས་སྟངས་རེད། དེ་ལ་གཉིས་ཆར་ལ་གང་ལྟར་སོ་སོ་སོ་ལ་གོ་བ་དང་གཉིས་ཆར་ལ་འགྲིག་བསྡད་པའི་བཟོ་འདྲ་ཅིག་དེ་ག་རེ་རེད་ཟེར་ན་ཕ་མ་གཉིས་འདུས་ནས་གང་ལྟར་སྤུ་གུ་མང་པོ་ཆགས་པ་དེ་འཕེལ་འགྲོ་བ་ཞིག་ད་ད་བྲིས་ཡོང་དུས་ཙམ་པ་མང་རུ་འགྲོ་བ་དང་ཡང་འཕེལ་ཡོང་ཡ་ཅིག་དཔེར་ན་ང་ཚོ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེས་གྱུར་ཅིག་སྐྱེས་ཚར་བ་དེ་གོང་ནས་གོང་དུ་འཕེལ་བ་ཟེར་དེ་ནང་བཞིན་བྱས་ནས་མང་རུ་འགྲོ་ཡ་དེ་ཡིན་དུས་ཙམ་པ་ས་བྲིས་ནའི་རེད། ད་བྲིས་ནའི་རེད། གང་ལྟར་དོན་དག་ཅིག་འགྲིག་གི་ཡོད་རེད། ད་ཡིན་ང་ཚོ་བོད་པ་ཚོས་གཅིག་མཁྱེན་དགོས་ཡ་གཅིག་ལ་ང་ཚོས་སྐྱེ་དམན་ལབ་དུས་ཙམ་པ་ལ་སྐྱེས་པ་དམན་པ་རེད་ཟེར་ཏེ་དེ་རིང་ཁ་ཤས་ཁ་ཤས་ཀྱི་མགོ་ཚོས་ལ་མ་ཚོས་བྱས་ནས་འདི་འདྲ་ཞིག་འགྲེལ་བཤད་རྒྱག་དགོས་འདུག་དེ་ཡང་དེ་རེད། ད་མགོ་ཚོས་ལ་མ་ཚོས་བྱས་ནས་འགྲེལ་བཤད་རེད་མ་གཏོགས་དོན་དག་དེ་ད་ག་རང་མ་རེད། རིགས་མཐོ་དང་དམའ་ཟེར་སྐད་ཆ་མ་རེད། སྐྱིད་སྡུག་ཡག་ཉེས་ཀྱི་སྐད་ཆ་གང་ཡང་མ་རེད། ག་རེ། དེ་དུས་ག་རེ་རེད་ཟེར་ན་ད་གཉིས་ཆར་ལ་བུ་ཡིན་ནའི་བུ་མོ་ཡིན་ནའི་ཅིག་ཨ་མའི་ཕ་མའི་སྐྱེས། སྐྱེས་པའི་ནང་ལོགས་ནས་ག་རེ་ཟེར་གཟུགས་པོའི་སྟོབས་ཆེ་ཆུང་གི་ཐོག་ལ་བཤད་ཀྱི་ཡོད་རེད། གཟུགས་པོ་སྟོབས་ཆེ་ཆུང་། གང་ཟེར། ཁྱོ་ག་སྟོབས་ཆེན་པོ་བྱས་ཏེ། ཁྱོ་ག་ལ་གཞིགས་པའི་སྐྱེ་དམན་གྱི་གཟུགས་པོའི་སྟོབས་དང་ནུས་པ་དེ་ཏོག་ཙམ་སྐྱོ་བ་ཞན་པ། ད་ཁོ་དངོས་ཡོད་གནས་ཚུལ་རེད་བ། དེ་ཞན་པ་ཟེར་ཏེ་སྐྱེ་དམན་ཟེར་ཏེ་དེ་ལ་རེད་མ་གཏོགས་རིགས་མཐོ་དམན་དང་། ཅག་ཅིག་གི་ག་རེ་ཟེར་དེ་འདྲས་ཀྱི་སྐད་ཆ་གང་ཡང་མ་རེད། དཔེར་ན་སྔོན་མ་རེ་བྱས་ན་ནང་ལ་ཐོག་མར་མིང་དེ་བྱུང་དུས་ཙམ་སྐྱེ་དམན་ཟེར་བཏགས་དགོས་ཏེ་ཨ་མའི་ནང་གི་ཨ་མ་རེ་བྱས་ན་ནང་གི་འཚོ་སྲིང་ཐུབ་ཡ་ཏག་ཏག་ནང་དེ་ཅིག་པའི་བཀྲ་ཤིས་བདེ་ལེགས་ཡག་པོ་ཕུན་སུམ་ཚོགས་པ་ཞིག་མེད་དུ་ཨ་མས་འགན་བྱས། ཕྱི་ལོགས་ལ་ཡར་ལས་ཀ་བྱེད་དགོས་ཡ་དང་ད་ག་ནང་བཞིན་གྱི་སྔོན་མ་སྔོན་མ་སྐབས་ལ་ཡིན་ན་གཅན་གཟན་རི་དྭགས་ལ་སོགས་པའི་ནང་ལ་ཚུར་ག་རེ་ཟེར་ད་འཚེ་བ་བྱེད་ཡ་དང་དེ་ནས་ཕྱི་ལོགས་ནས་ཡར་ཅིག་མི་དང་ཕྱོགས་གཞན་དག་ནས་ཅིག་ཡོང་དུས་ཙམ་པ་ཨ་ནི་ནང་གི་ཕ་མས་པ་ཕའི་ངོས་ནས་ཕར་གདོང་ལེན་བྱེད་ཡ་དང་གཟུགས་པོའི་སྟོབས་ཀྱི་ངོས་ནས་དེ་འདྲ་ཞིག་ཐོག་ནས་ད་སྐྱེ་དམན་ཟེར་སྐྱེས་པ་འདྲ་འདྲ་ཡིན་ནའི་ཅིག་གཟུགས་པོའི་སྟོབས་ཀྱི་ཆེ་ཆུང་གི་ཐོག་ནས། ཕོ་ལས་མོ་གཟུགས་པོ་སྟོབས་སྐྱོ་བ་ཡོད་པའི་ཆ་ནས་སྐྱེ་དམན་ཟེར་བཏགས་པ་འདི་རེད་མ་གཏོགས་སྐྱེ་བ་དམན་པ་ཟེར་ཡ་འདི་འདྲ་དུ་ཚང་མ་ལ་རྦད་དེ་འདི་རེད། ད་འགྲེལ་བཤད་ལོག་པ་གོ་ནོར་ཐེབས་ནས་རྒྱབ་བསྡད་དགོས་རེད། དེ་མེད་པ་ཅིག་ངས་ཞོར་ལ་ཡ་ཞུ་འདོད་བྱུང་། དེ་ནས་སྐུ་མདུན་དེ་ང་ཡི་གེ་ཞབས་ཕྱི་ཞུས་པའི་དོན་ལ་སྐུ་མདུན་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ལ་ཆིབས་བསྒྱུར་གནང་དགོས། ད་གང་ལྟར་གར་ཞ་ཁུ་ནུ་སྤི་ཏི་མོན་རྟ་དབང་དང་མོན་ཁུལ་བྱས་ཨ་ནི་ལ་དྭགས་འབྲས་ལྗོངས་སོགས་པ་འདི་འདྲ་ལ་མང་པོ་བཏང་། དེའི་སྐབས་ལ་ང་སྤྱི་ཞབས་ལ་བཅར་ཡག་ཐེངས་མང་པོ་བཅར་ཡག་གི་གོ་སྐབས་བྱུང་། ཡིན་ཙང་སྐུ་མདུན་དེ་དུས་ཡེ་བ་ཧི་མ་ལ་ཡན་ས་ཆ་ཕལ་ཆེར་ནང་ལོགས་ལ་རིགས་ཀྱི་སྐོར་ལ་ཞེ་པོ་ཅིག་འདི་ཡོད་རེད། རིགས་མཐོ་བ་དང་རིགས་དམའ་ཟེར་དེ་དབྱེ་བ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ཡང་ན་ནི་ཡ། དཔེར་ན་རིགས་དམའ་གཅིག་གི་ཕྱོགས་གཅིག་ལ་ཕྱིན། རིགས་མཐོ་བ་གཅིག་ཕྱོགས་གཅིག་ལ་ཕྱིན་པ་ན་རིགས་དམའ་དེ་གི་གྲིབ་ནག་དེ་རིགས་གཞན་དག་གི་སྒང་ལ་གྲིབ་ནག་དེ་ཕོག་པ་ཡིན་ན། ད་ང་གཟུགས་པོ་ལ་གྲིབ་ཆགས་སོང་ཟེར་ནང་ལ་ཕར་ཕྱིན་གཟུགས་པོ་བཀྲུས་གོས་ལོག་ཚང་མ་བཀྲུས་དེ་འདྲས་བྱེད་ཡ་དང་། ཟ་ཁང་ནང་ལོགས་ལ་ཕྱིན་པ་ཡིན་ན་ནི། དཔེར་ན་ཇ་རེ་ཅིག་འཐུང་དགོས་ཀྱི་ཡོད་ན། ཟ་ཁང་གི་དེ་ནས་དཀར་ཡོལ་འདི་སྒང་ལ་ཁོང་ཚོས་འདི་སྤྲད་ཀྱི་ཡོད་མ་རེད། སོ་སོའི་འདི་ཇོ་ལ་ནང་ལོགས་ལ་དཀར་ཡོལ་བཏོན་ནས་སོ་སོའི་འདུག་ཟེར་ཨ་ནི་ཁོང་ཚོས་མི་ནས་ཡར་བླུགས། དེ་ནས་འདི་བྱེད་དགོས་པ་རེད། ད་ག་ནང་བཞིན་དགོན་པ་གཅིག་ལ་སྐྱབས་ཞུ་དང་བསྔོ་རྟེན་དང་འདི་འདྲ་ཕུལ་ག་འཇོག་དགོས་ཀྱི་ཡོད་ན། དགོན་པའི་ནང་ལོགས་ལ་བཏང་གི་ཡོད་མ་རེད། གང་ཡིན་ཟེར་སྐུ་གསུང་ཐུགས་རྟེན་ལ་གྲིབ་ཕོག་གི་རེད། ཟེར་ཏེ་དགོན་པའི་ཕྱི་ལོགས་རྡོ་ཆག་སྒང་དེ་ཡ། ཨ་ནི་སོ་སོས་དངུལ་དང་དེ་འདྲ་སྐྱབས་འཇུག་ཞུ་ཡ་ག་རེ་ཡོད་ཁ་བཏགས་དེ་སྒང་ལ་བྲིས། རྡོ་གཅིག་གིས་མནན་ནས་ཕྱི་ལོགས་ལ་བཞག་གོ། དེ་འདྲས་ཅིག་དེ་འདྲ་འདུག་ཨ། དེ་འདྲ་ཡིན་དུས་སྐུ་མདུན་གྱི་ཡི་གེ་ཆོས་སྒྱུར་སྐབས་ལ། རིགས་ཟེར་དེ་ང་ཚོ་ནང་པ་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་ལ་རིགས་མཐོ་བ་དང་རིགས་དམའ་ཟེར་དེ་དབྱེ་བ་བཏང་ནས་ཕྱེ་བ་གནང་གི་ཡོད་མ་རེད། རིགས་རུས་སྐོར་ལ་དབྱེ་བ་ཕྱེ་བ་གནང་གི་ཡོད་མ་རེད། དེ་དུས་ཡིན་དུས་ཙམ་ལ་ཁྱེད་རང་ཚོ་འདི་བྱས་ན་འགྲིག་གི་མ་རེད། ད་རིགས་རུས་དབྱེ་བ་ཕྱེ་བ་ཡིན་ན། ཁྱེད་རང་ཚོ་གི་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་ནས་ལབ་ཡག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ང་ཁྱེད་རང་ཚོ་གི་བླ་མ་ཡིན་བསམ་ས་དེ་མ་བྱེད་ཨ། ད་རིང་ནས་བཟུང་ནས་ང་ཚོ་འབྲེལ་བ་དེ་ཕལ་ཁ་ཁ་རེད་ད། ཁྱེད་རང་ཚོའི་རིགས་དང་འདི་འདྲའི་དབྱེ་བ་མང་པོ་ཕྱེ་བ་ཡིན་ན་ང་རྗེས་མ་ས་ཆ་འདི་ལ་ཡང་བསྐྱར་ཡོང་གི་མེད་ད། ད་ཡོང་ཡ་ད་རིང་ཡོང་ཡ་དེ་ང་མཐའ་མ་བཟོ་འདྲ་ཅིག་ཡིན་ཟེར། དེ་འདྲའི་གསུངས་ནས་གང་ལྟར་ག་ལེ་ག་ལེ་ག་ལེ་བྱས་ནས་དེ་ནས་ལོ་གཞོན་གཞོན་ཚོས་ཤུགས་ཞེ་པོ་བསྐྱོན་པ་རེད་ད། སྐུ་མདུན་བཀའ་གནང་བ་འདི་གས་དེ་སྐབས་དེ་དུས་ད་ཊེབ་ནང་ལོགས་བཅུག་ནས་ཁོང་ཚོས་ཚོགས་ཁག་ཚོགས་ཁག་གུ་རུབ་གུ་རུབ་བྱས་ནས་གྲོང་གསེབ་ཁུག་ཁུག་ཀྱོག་ཀྱོག་ག་ས་གང་ལ་ཕྱིན་ནས་འདི་གས་དེ་བཀྲམ་ནས་སྐུ་མདུན་བཀའ་སློབ་འདི་གས་དེ་མར་བཀྲམ་གསལ་བཤད་བྱས་ནས་ཕྱིན་ཧ་ལམ་ད་དེ་རིང་ཁ་སང་མེད་པ་བཟོ་འདྲ་རེད། དཔེར་ན་ལ་དྭགས་བཟོ་འདྲ་ཅིག་ནས་ཞོགས་གཅིག་ལ་དཔེར་ན་འདི་དུ་ རིགས་མང་གི་བསྡད་ས་རེད་ཟེར་ཏེ་ཁོ་རང་ཚོ་འདི་རེད་ད་ཀོ་ལོ་ནི་ཟེར་ཅིག་ཟུར་དུ་འདི་འདྲ་འདུག་མི་སྟོང་ཕྲག་བཞི་ལྔ་ཅིག་བྱས་ནས་ཡོད་རེད། དེ་སྔ་ལ་ཁོ་རང་ཚོ་ཚོ་བསྡད་མེད་ཀྱི་ནམ་རྒྱུན་གཞན་དག་ནས་ཡོང་མཁན་ཡོད་མ་རེད། སུ་གང་བྱས་སྐུ་མདུན་ཆིབས་བསྒྱུར་སྐབས་ལ་སྐུ་མདུན་དེ་ཆིབས་བསྒྱུར་གནང་། བྱས་ན་ཨ་ནི་སྐུ་མདུན་ནས་ད་ལྟ་གནང་ཨ་ནི་ཁྱེད་རང་ཚོ་དེ་ང་ཡོང་པ་རེད། ཁྱེད་རང་ཚོ་ང་ཁ་སྐམ་པོ་བྱས་ནས་བཞག་གི་ཡིན་པས། ཇ་དང་འབྲས་སིལ་དེ་འདྲ་གང་མེད་པས་ཞལ་ཏོག་བཀྱག་ཡ་མེད་པས་ཟེར་སྐུ་རྩེད་དེ་འདྲ་མ་བཀའ་གནང་། ཁོ་རང་ཚོས་ཡོད་ད་ཅིག་སྐུ་མདུན་ལ་ཕུལ་ཡག་གི་ང་ཚོ་ལ་སྤོབས་པ་དང་བློ་ཁོག་མེད། སྐུ་མདུན་ཆིབས་བསྒྱུར་གྲུབ་སོང་ན་ང་རང་ཚོ་དགའ་དགའ་སྐྱིད་སྐྱིད་བྱས་ནས་དེ་ནི་ཐོག་གྲོ་བཏང་ཡ་ཟེར་ཇ་འཐུང་ཅིག་ཞལ་ཏོག་ཅིག་བྱས་ནས་འདི་བྱེད་ཡག་འཆར་གཞི་ཡོད། དེ་འདྲ་ཞིག་བྱེད་དུས་ཨ་ནི་སྐུ་མདུན་ནས་ཁྱེད་རང་ཚོ་ཟ་བྱས་ནས་ང་ལ་མི་མ་རེད་པས། ཁྱེད་རང་ཚོ་ཟ་ལོག་ཡ་ཅིག་ལ་ངས་ཟ་མི་ལོག་ག་རེ་ཡོད་རེད་བཀྱག་ཤོག་ཅེས་ནས་སྐུ་མདུན་གྱིས་བཞེས་པ་ན་འདི་ཁུལ་ལ་ཡོད་པའི་སྐུ་མགྲོན་ད་སྐུ་མདུན་གྱི་ཆིབས་ཞབས་རྣོན་པོ་ལ་ཡོད་པའི་ལ་དྭགས་ཀྱི་བླ་མ་དང་དཔོན་ཁག་ཚང་མ་ཁོང་ཚོ་ལ་བཀྱག་ཟེར་ཏེ་བཀའ་གནང་ནས་ཚང་མ་ལོག་བཀྱག་པ་གནང་། དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་འདི་ཕལ་ཆེར་ཧ་ལམ་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ག་ཚོད་ཕལ་ཆེར་ག་ལེ་ག་ལེ་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ལ་འདི་མེད་པ་བཟོས་ཆགས་དེ་འདྲའི་གནས་ཚུལ་བྱུང་སོང་། ད་ག་ནང་བཞིན་བྱས་ནས་སྐུ་མདུན་ཧི་མ་ལ་ཡའི་རི་རྒྱུད་ལ་ཡང་མང་པོ་ས་ཁུལ་ས་ཕྱོགས་མང་པོ་ཅིག་ལ་ཡང་འདི་དུ་ཡང་དམར་མཆོད་ཕུལ་མཁན། དམར་མཆོད་ཕུལ་ལྷ། Local deity དེ་འདྲ་འདུག་ང་། ལྷ་དེ་འདྲ། དེ་འདྲ་ལ་ཡང་ཆེ་ས་ལ་གླང་གོག་དང་བ་ཕྱུགས་ལ་སོགས་པ། དེ་ནས་འབྲིང་ག་ལ་ར་དང་ལུག་ཆུང་བ་ལ་བྱ་དེ། དེ་ལས་ཆུང་བ་མེད་ན་སྒོ་ང་ཅིག་ལས་མེད་ན་གང་ལྟར་དེ་འདྲ་མཆོད་པ་ཕུལ་ཡ་ཅིག་ཟླ་བ་ལ་ཕུལ་ཡ། ཨ་ནི་དེ་འདྲ་ཟླ་བ་ལ་དེ་འདྲ་ཕུལ་ཡ་ལུགས་སྲོལ་ཞིག་འདུག་ནི་སྐུ་མདུན་ནས་འདི་རྩ་བ་ནས་བྱས་ནས་འགྲིག་གི་མ་རེད་པ་དང་། འདི་བྱས་པ་ཡིན་ན་ནང་པ་གི་ཆོས་དང་ཡོངས་སུ་འགལ་བ་རེད། རྒྱབ་འགལ་རེད། འདི་ནང་པའི་གི་དམར་མཆོད་བྱེད་ཡ་འདི་རྩ་བ་ནས་འདི་ཁས་ལེན་གི་མ་རེད། འདི་བྱས་ན་འགྲིག་གི་མ་རེད་བསམ། ཐུགས་སྐུ་མདུན་ནས་བཀའ་སློབ་སྔ་རྗེས་གནང་ནས་ད་ཧ་ལམ་ད་དེ་རིང་ཁ་སང་ཡིན་པ་ཧི་མ་ལ་ཡའི་རི་རྒྱུད་ལ་དམར་མཆོད་ཕུལ་མཁན་དེ་ཧ་ལམ་ཡོད་མ་རེད་ཟེར་ནས་ང་རང་ཚོས་ཧ་ལམ་ཧ་ལམ་ཞུ་ཐུབ་ཡ་ཅིག་དེ་འདྲ་ཅིག་རེད། རེད། དེ་ནས་ག་ལེ་ག་ལེ་བྱས་ནས་ནི་གདན་ས་ཁག་དང་དགོན་པ་གྲྭ་ཚང་ཁག་ཚང་མ་ལོག་ལ་ཡ། དམར་ཟས་ག་སོགས་ད་དཀར་སྦྱོང་བྱེད་ཡ། བེཇ་གང་བྱེད་དེ་ནོན་བེཇ་དེ་ཐོག་ལ་བེད་སྤྱོད་མ་བཏང་བྱེད་ཡ། བྱས་ནས་དེ་འདྲའི་བཀའ་སློབ་གནང་ནས་དེ་ནས་ག་ལེ་ག་ལེ་བྱས་ནས་དེ་རིང་ཁ་སང་ད་མི་སྒེར་སོ་སོའི་གི་གནས་ཚུལ་ཁག་ཁག་རེད་མ་གཏོགས་དགོན་པའི་སྤྱིའི་གི་སྤྱི་ཐབ་ནང་ལོགས་ལ་ཚང་མ་ལོ་དཀར་སྦྱོང་མ་གཏོགས་ཤ་དང་དེ་འདྲ་རྩ་བ་ནས་བེད་སྤྱོད་བཏང་མཁན་ཧ་ལམ་ཡོད་མ་རེད། རྒྱ་གར་ནང་ལོགས་ཆ་བཞག་ན་ལྟོས་ཟེར། དེ་ནས་སྐུ་མདུན་གྱི་ཐུགས་གཤིས་གཅིག་ལ་རྒྱས་སྤྲོས་གནང་ཡ་འདི་མ་གོ་བ་འདི་ལ་གཅིག་རྒྱལ་པོ་དང་འདྲ་གཅིག་བྱས་ལ་ཐུགས་ལ་རྩ་བ་ནས་བབ་པོ་ཡོད་མ་རེད། ཐུགས་མཉེས་པོ་གནང་གི་མ་རེད། དཔེར་ན། ས་ཆ་ཁ་ཤས་ལ་ཆིབས་བསྒྱུར་སྐབས་ལ་ས་ཆ་སོ་སོས་གང་ཁོང་ཚོས་གང་རྒྱས་རྒྱས་བྱས་པའི་སྐུལ་ལྕག་བྱས་ནས་སྐུ་གཟུགས་གཟིགས་ཡས་དེ་ལ་ཊབ་འདི་འདྲ་ཡོང་བ་ལ་ང་ཚོ་འདི་འདྲ་ལ་བཱཐ་ཊབ་འདི་འདྲ་བྱས་འདི་འདྲ་ན་གྲ་སྒྲིག་བྱེད་དུས་སྐུ་མདུན་འདི་རྩ་བ་ནས་འདི་གནང་གི་མ་རེད། བེད་སྤྱོད་གནང་གི་མ་རེད། ཨ་ནི་ང་ཤ་ཝར་བྱུང་ན་འགྲིག་གི་འདུག་འདི་བཱཐ་ཊབ་ནང་བྱེད་ཡ་དེ་མ་རྩའི་རིང་ལུགས་ཀྱི་མི་ལས་ཀ་མེད་པ་དང་དཔོན་ནམ་རིང་ལུགས་བྱེད་མཁན་ཚོ་ལྷོད་ལྷོད་བྱས་ནས་འདི་ནང་ནས་ལས་ཀ་མེད་པ་ཡིན་ཙང་འདི་བྱས་རེད། ང་འདི་འདྲས་བྱེད་ཡག་གི་དུས་ཚོད་མེད་གསུངས་ནས་ཤ་ཝར་བྱས་ཏེ་ཉི་མ་གཅིག་ལ་དུས་ནི་ཞོགས་ཀས་བཞེངས་པ་ལ་གཅིག་དགོང་དག་སྐུ་གསེང་མ་གནང་གོང་ལ་ཐེངས་གཅིག་བྱས་ནས་འདི་གནང་གི་རེད་མ་གཏོགས་འདི་གནང་གི་མ་རེད། དེ་འདྲས་ངས་དཔེ་མཚོན་གཅིག་ཡོད། ད་ག་ནང་བཞིན་གྱི་ལྷོ་ཕྱོགས་མོན་པ་ཅིག་ལ་ཆིབས་བསྒྱུར་གྱི་སྐབས་ལ། སྐུ་མདུན་གཟིམ་ཆུང་དེ་ཡང་སྒང་ལ་ཡ་དེ་རེད་ད། བཀྲ་ཤིས་རྟགས་བརྒྱད་ལ་སོགས་པ་འདྲ་མི་འདྲ་གི་རི་མོ་ཤིང་ལ་བརྐོས་བཏབ་ནས་ཐོག་ཁ་ལ་ཡ་དེ་འདྲ་གཅིག་འདུག་སྐུ་མདུན་བཞུགས་སྒོ་དེ་ག་རེ་བཀའ་གནང་ཟེར་ན་དགོན་པའི་ལས་ཀ་བྱེད་མཁན་ཚང་མ་ཚུར་རུག་རུག་བྱས་ནས་ཁོང་ཚོ་མཇལ་ཁ་ལ་བཅར་བའི་སྐབས་དུ་ཁྱེད་རང་འདི་སྒང་འདི་བཟོས་ནས་ག་རེ་ཕན་གྱི་འདུག་དེ་ངའི་གཟུགས་པོ་འཕྲོད་བསྟེན་ལ་ནི་ཕན་གྱི་མི་འདུག་འདི་ལ་འགྲོ་སོང་ལ་ནི་སྒོར་མོ་འབུམ་ཕྲག་ཁ་ཤས་ཕྱིན་ཡོད་འདི་བརྐོས་བརྒྱབ་རེད་བ། ཕྱིན་ཡོད་རེད་འདི་འཕྲོ་བརླག་རེད་བ། ངས་སྐུ་རྩེད་དེ་སྦྲགས་ནས་ག་རེ་བཀའ་གནང་སོང་ཟེར་ན། ད་སྨོན་ལམ་འདི་འགྲུབ་ཀྱི་ཡོད་མེད་དེ་ངས་ཧ་གོ་གི་མེད་དེ། ངས་འདི་འབུ་རྒྱག་པར་ཤོག་ཟེར་ངས་སྨོན་ལམ་བརྒྱབ་པ་ཡིན། འདི་ག་རེ་བེད་སྤྱོད་ཡོད་རེད། འདི་ག་རེ་ཕན་གྱི་རེད། གང་ལྟར་ག་རེ་བྱས་པ་ཡིན་ནའི་ཆུང་ཆུང་ཅིག་ལས་མེད་ནས་གང་ལྟར་ཕན་པ་ཅིག་བྱེད་དགོས་རེད་མ་གཏོགས་ཞེ་པོ་ཅིག་གྲ་རྒྱས་པོ་དང་རྫིག་པོ་བྱས་ནས་ག་རེ་ཕན་གྱི་རེད་ཟེར་ཏེ་དེ་འདྲས་གསུངས་རེད། དེ་ནས་ཡང་ཐེངས་གཅིག་ཨོ་རི་ས་གཞིས་ཆགས་ལ་ཆིབས་བསྒྱུར་སྐབས་དེ་སྐུ་མདུན་འདི་བྱེད་དུས་ཞོགས་ཀས་སྐུ་མདུན་སྐུ་མཚམས་ཕེབས་པའི་སྐབས་དུ་ཕྱི་ལོགས་དེ་ཡང་ཕར་དེ་ཡང་ཁང་པ་གསར་པ་ཅིག་བརྒྱབ་སྟེ་རྩིག་གདན་བརྒྱབ་དེ་ནས་ཡང་ལྕགས་གླང་ཅིག་དེ་འདྲ་ཅིག་འདུག་དེ་ཡང་སྐུ་མདུན་ནས་དེ་ཁོང་ཚོ་གཞིས་ཆགས་གཞིས་མི་ཅིག་ལ་བཀའ་སྩལ་གནང་ནས་འདི་ག་རེ་བྱེད་ཡ་རེད། ག་རེ་རྒྱབ་ཡ་རེད་བཀའ་གནང་སོང་། ཁོང་ཚོས་ད་སྐུ་མདུན་རྗེས་མ་ཆིབས་བསྒྱུར་གནང་སོང་ན་གཟིམ་ཆུང་གསར་པ་རྒྱབ་ཡ་བྱས་ནས་ང་ཚོ་ འདི་བྱས་པ་ཡིན་ཟེར་ཏེ་ཡར་འདི་ཞུས་པ་རེད། དེ་ནས་སྐུ་མདུན་ནས་གཞིས་འགོ་དང་ལས་ཀ་བྱེད་མཁན་ཚང་མ་ཚུར་བཀའ་འགུག་གནང་ནས་ད་འདི་རྩ་བ་ནས་མ་འགྲིག་པ་རེད་ད། ང་60་རེ་གྲངས་ལ་དང་པོ་ཨོ་རི་ས་ལ་ཡོང་དུས་ད་ལྟའི་བསྡད་ས་དེ་དུས་འདི་རེད། ཁ་ཚ་འགྲུལ་ཁང་དེ་རེད། ཁང་པ་ཞིག་དེའི་འགྲུལ་བསྡད་ས་ལ་ད་ད་ལྟ་མ་འགྲིག་པ་ག་རེ་འདུག་དེ་དཔེར་ན་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་བ། བཅོམ་ལྡན་འདས་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ཀྱི་ཕོ་བྲང་རེད། བཅོམ་ལྡན་འདས་ཀྱི་གཟིམ་ཆུང་རེད་ཟེར་ཏེ་བཅོམ་ལྡན་འདས་གོ་བ་ཆུང་ཆུང་གནང་ནས་གཟིམ་ཆུང་རེ་རེ་བརྒྱབ་པའི་དེ་འདྲ་ལོ་རྒྱུས་ནང་ལ་གང་ཡང་མི་འདུག་ཨང་། ཁྱེད་རང་ཚོ་གཅིག་བྱས་ན་ང་ལ་ཡག་ག་བྱེད་ཡ་བྱས་པའི་སྐད་ཆ་རེད། གཅིག་བྱས་ན་འདི་མིང་ཆད་བཟོ་ཡ་རེད་ད། དེ་དངུལ་དེ་ངའི་མིང་གི་ཐོག་ནས་མི་མང་རྩ་ནས་ཞལ་འདེབས་བསྡུས་འདྲ་མི་འདྲ་རེ་བྱས་གཅིག་བཟོས་ད་དེ་བེད་སྤྱོད་མེད་པ། ང་ཡི་ལོ་གཉིས་གསུམ་དེ་ལ་ཐེངས་གཅིག་ཡོང་གི་རེད། དེ་ཉི་མ་གཅིག་གཉིས་དོན་དག་ལ་དེ་བསྡད། ང་སྐུ་མདུན་མ་བཞུགས་པའི་སྐབས་ལ་དེ་གཟིམ་ཆུང་དེ་སྒོ་བརྒྱབ་ནས་བཞག་ཡོད་རེད་བ། དེ་ཁང་པ་དེ་བེད་སྤྱོད་ཅི་ཡང་ཕྱིན་མ་སོང་ཨ། ད་སྐུ་མདུན་བཞུགས་ས་དེའི་སྒང་ལ་མི་གཞན་དག་ཅིག་བསྡད་པས་ན་ཡང་ཅིག་བཤད་ཀྱི་རེད་བ་མི་མང་གིས། རེད་ད་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་ཁོ་བསྡད་སོང་གཅིག་གཅིག་བཞག་སོང་ཟེར་ཏེ་ཟེར་གྱི་རེད། དེ་ནི་བེད་སྤྱོད་མེད་པ་དེ་ཆོ་མེད་པ་དེ་ག་བྱས་ནས་ཟེར་ཏེ་བཀའ་བཀྱོན་ཏོག་གནང་བ་དེ་བསྒྲགས་ནས། དེ་ད་གང་ལྟར་ཡང་མིན་ན་བུ་གསོ་ཁང་ཅིག་ལ་བུ་བཅོལ་ཁང་ཆུང་ཆུང་ཅིག་ལ་བཟོས། ཡང་ན་རྒན་གསོ་ཁང་ཡན་ལག་བཟོས། ཡང་ན་དེ་འཕྲོད་བསྟེན་གྱི་སྨན་ཁང་ཅིག་ལ་ཕར་བསྒྱུར་ནས་གང་ལྟར་སྤྱི་ཚོགས་དང་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་སྒང་ལ་མར་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲས་བཀའ་གནང་བ་དེ་འདྲས་བྱུང་སོང་། ད་ག་ནང་བཞིན་ཕེབས་གྲབས་ལ་ཆ་བཞག་པ་ཡིན་ན་ད་སྔོན་མ་སྔོན་མ་ལ་ནི་འཇར་མན་གྱི་ད་ལྟ་དེ་མར་སི་ཌི་སི་ཟེར་ནས་ཁོ་རང་ཚོ་སྦྱིན་བདག་རང་གིས་ཁོ་རང་ཚོ་ཕུལ་བཞག་པ་ཅིག་རེད། དེ་གནས་ཚུལ་ཁག་ཁག་རེད། ཕྱིས་སུ་རྒྱ་གར་ནང་ལ་ཡོད་པའི་དཔེར་ན་ང་ཚོའི་མོ་ཊ་ཏོག་གོང་ཆེ་ཡ་དང་ཡག་ག་དཔེར་ན་BMW་ཟེར་ཡ་དེ་འདྲ་དང་མར་སི་ཌི་སི་དེ་འདྲ་རྒྱ་གར་ནང་ལ་ཡོད་རེད། དེ་འདྲ་ཅིག་ཅིག་བྱས་པའི་སྒང་ལ་སྐུ་མདུན་རྩ་ནས་འདི་གནང་མ་རེད། རྒྱ་གར་ནང་ཡོད་པའི་སྤྱི་བཏང་ད་ཕེབས་གྲུ་དཀྱུས་མ་ཟེར་དགོས་རེད། ཆ་རྐྱེན་ཚང་མས་བེད་སྤྱོད་བཏང་ཡ་དེ་འདྲ་ཅིག་ཐུགས་བཞེད་ག་ཚོད་གཟིགས་པ་རེད་མ་གཏོགས་གཞན་དག་ཚོ་ལ་དེ་ཐུགས་མཉེས་པོ་གནང་གི་མི་འདུག་གང་ཡིན་ཟེར་ན་ང་ཚོ་སྐྱབས་བཅོལ་བ་རེད། ལུང་པ་མེད་པའི་མི་ཅིག་རེད། མི་གཞན་དག་དང་མཉམ་པོ་ང་ཚོ་འགྲན་བསྡུར་བྱས་ནས་ང་ཚོ་གང་བྱས་བྱས་རེད་བྱས་དེ་བྱབ་ཆུང་གི་སྐད་ཆ་རེད་པ། མི་ཕུལ་བྱུང་གི་ཡོན་ཏན་ཡོད་མཁན་ཅིག་གིས་བལྟས་བསྡད་པས་ན་ཁོང་ཚོ་སྐྱབས་བཅོལ་བ་ལུང་པ་མེད་པའི་མི་ཞིག་གིས་ང་ཚོའི་ལུང་པའི་ནང་ལ་མར་སི་ཌི་སི་དང་BMW་དང་དེ་འདྲའི་ནང་ལ་ཅིག་ཡིན་མདོག་ཁ་པོ་རེད་འགྲོ་ཁ་ཅན་རྩ་བའི་ཁོང་ཚོ་ལུང་པ་མེད་པ་ཟེར་ཏེ་མི་བཤད་ཀྱི་རེད་པ། ངོ་ཚ་པོ་རེད་པ། དེ་དགོས་མ་རེད། བེད་སྤྱོད་ཡག་པོ་བྱུང་བ་ཡོད་པ་ཅིག་གི་མོ་ཊ་བྱུང་ན་ད་ག་འགྲིག་གི་རེད་ཟེར་ནས་མོ་ཊ་སྤྱིར་བཏང་ཚང་མས་བེད་སྤྱོད་བཏང་ཡ་དཀྱུས་མ་ཅིག་གཟིགས་པ་རེད། དེ་འདྲ་ད་དེ་ཞོར་ལ་ད་ག་ཅིག་ངས་དཔེ་མཚོན་བཟོ་འདྲ་ཅིག་ཤེས་རྟོགས་ཆེད་དུ་འདི་ཞུས་ཡོད། དེ་ནས་སྐུ་མདུན་གྱིས་ཐུགས་དྲན་གསོ་བ་དེ་མེ་མོ་རི་དཔེ་ཤརཔ་ཐུགས་ལ་ངེས་པོ་ཞེ་པོ་ཅིག་འདུག་ཟེར། དེ་ངས་དཔེ་དབང་ཁ་ཚ་དཔེ་མཚོན་བཟོ་འདྲ་ཅིག་ལ་ཞུས་པ་ཡིན་ན། 97ལོ་ལ་ཡ། 1997ལོ་ལ་རྟ་དབང་དགོན་པ་ཉམས་གསོ་གནང་ནས་དེ་དབུ་འབྱེད་ལ་སྐུ་མདུན་གདན་འདྲེན་ཞུས་པ་རེད། ཡི་གེ་ཞུ་དུས་ཙམ་པ་འདི་97ལོ་ལ་རེད། ཡི་གེ་ཆོས་ཞུ་གནང་དུས་དེ་དུས་རྟ་དབང་གི་འདི་འདུག་ག་རེ་ཟེར་ཨ་སམ་རའི་ཕལ་ཟེར་ཏེ་ཨ་སམ་གྱི་དམག་མི་དེ་ཁོང་ཚོ་དམག་མི་དམག་སྒར་ལ་ཡ་སྐུ་མདུན་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་དམག་མི་རྙིང་པ་དང་ད་ལྟ་དམག་མི་ལས་ཐོག་ཚང་མ་བྱས་ནས་ད་ཁོ་རང་ཚོ་དེ་རུ་སྒྲིག་ཞུས་ནས་གུས་འདུད་ཞུས་ནས་ད་འདི་བྱས་སོང་། འདི་སྐབས་ལ་སྐུ་མདུན་ནས་དམག་མི་རྙིང་པ་འདི་ཚོ་ཁོང་ལ་ཏོག་ཙམ་ཡག་པོ་གཟིགས་རང་གཟིགས་པ་ན་དམག་མི་གཅིག་ད་སྤོ་ལགས་ཅིག་འདུག་དེ་ལ་ཁྱེད་རང་ང་59ལོ་ལ་རྒྱ་གར་ལ་དང་པོ་སྐུ་མདུན་བཙན་བྱོལ་ལ་ཕེབས་པའི་ཁ་ཐུག་དེ་ཡ། སྐུ་མདུན་ཏོག་ཙམ་སྐུ་ཁམས་མ་བདེ་ཅིག་དེ་ཡོང་དུས་ཁྱེད་རང་ང་རོགས་པ་བྱེད་མཁན་བྱས་ནས་ངས་ཁྱེད་རང་སྒང་ལ་འདུག་སེ་མནན་ནས་ལག་པ་གཡས་གཅིག་ལ་ངས་མནན། གཡས་གཅིག་ཁྱེད་རང་གཞོགས་གཅིག་ལ་ཁྱེད་རང་གི་མེ་མདའ་དང་འདི་ཚོ་འཁྱེར་ཡོད། ཁྱེད་རང་དཀའ་ལས་ཁག་པོ་ཞེ་དྲག་བྱུང་ཡོད། འདི་ཁྱེད་རང་མ་རེད་པས་ཟེར་ཏེ་བཀའ་གནང་སོང་། བཀའ་གནང་དུས་ཁོས་ཡིན་ཟེར་ཏེ་ཚུར་ཡོང་ནས་རྐང་པར་བརྡབས་བྱས་ནས་འདི་ཞུས་སོང་། དེ་ག་རེ་བྱས་ཙང་59ནས་ད་97བར་དུ་འདི་བྱས་ཡོང་དུས་ཙམ་པ་ལོ་37གྱི་རྗེས་ལ། དེ་ནམ་རྒྱུན་ནས་མ་བྱས་ང་རང་ཚོ་ཀི་ལཱ་སི་མེཊ་ཚོ་དང་གྲོང་པ་ཁྱིམ་མཚེས་ནང་བཞིན་དང་རྩེད་མོ་རྩེ་རོགས་ནང་བཞིན་རྒྱུན་དུ་ཤེས་པ་འདུག་པ་མི་གཅིག་མ་རེད་པ། ཕྱོགས་དུ་ཞིག་ད་ཕེབས་ལམ་ལ་འདུག་ཟེར་ནས་ཕེབས་པ་ཅིག་རེད་ཡོང་དུས་ཐུགས་དྲན་དེ་འདྲས་གསོས་པ་གནང་ནས་ད་གང་ལྟར་མིའི་མི་ཚེ་ཟེར་ཡ་དེ་མ་ཤི་ཚེ་རིང་བྱུང་ན་མཐའ་མ་ང་ཚོ་ཐུག་ཡ་ཅིག་འདུག་ཨ་ཟེར་ཏེ་བཀའ་གནང་ནས་ཁོ་ལ་མཉེས་པོ་ཞེ་པོ་ཅིག་གནང་ནས་ཁ་བཏགས་གཡོགས་པ་གནང་སྐུ་པར་ལྷན་རྒྱས་བསྒྲོན་དེ་འདྲས་ཅིག་བྱུང་སོང་། དེ་ནས་99ལོ་ལ་མ་གིའི་ཧུན་སུར་ལ་ཆིབས་བསྒྱུར་གནང་དུས། ལྷོ་ཕྱོགས་གཞིས་ཆགས་ལ་ཡོད་པའི་གྲ་ཕྱི་དམག་མི་དང་སྐུ་སྲུང་དམག་མི་ཟུར་པ་ཚང་མ་ལོ་དེ་མཇལ་ཁ་ལ་བཅར། སྐུ་མདུན་ལྷན་རྒྱས་ལ་ཚུར་ཆིབས་ཞབས་ཁོང་ལ་ཚུར་བཅར་བ་དེ་འདྲ་ཁོང་ལ་རེད། དེའི་ནང་ལོགས་ནས་བུ་ཨ་ལས་བྱས་ཏེ་སྐུ་སྲུང་གཅིག་འདུག་དེ་ལ་ཡང་སྐུ་མདུན་འདུག་ཟེར་ནས་འདུག་བྱས་ཏེ། སྐུ་མདུན་དགུང་ལོ་13་ཡིན་པའི་ཁ་ཐུག་འདི། འབྲས་སྤུངས་ལ་ཡ། ཁ་ཚོར་ད་གནས་གཟིགས་ལ་ཕེབས་འདི་བྱས་པའི་ཁ་ཐུག་དེ་ཁྱེད་རང་གི་འོ་མ་གི་ཁོ་རང་གི་ད་དེ་ལས་ཀ་བྱེད་སྟངས་ཐོག་ལ་འགྲིག་མ་འགྲིག་བྱས་ན་ཁོ་རང་གི་ཁ་ཚོར་ད་སུ་པི་རི་ཡར་ཟེར་བ་རེད། འདི་གི་མ་བཀའ་བཀྱོན་བྱས་པ་ཞིག་འདི་བཀའ་བཀྱོན་བཏང་ཅིག་བྱེད་ས་དེ་ཁྱེད་རང་མ་རེད་པས་ཟེར་ཏེ་བཀའ་གནང་སོང་། ཁོས་ཡིན་ཟེར་ཏེ་ཞུས། ཅིག་བྱེད་དུས་ཙམ་པ་སྐུ་མདུན་དགུང་ལོ་13་རེད་ད་ལྟ། ཅིག་ཆུ་ན་དམག་མི་རྣོན་པོར་རྒྱུན་དུ་ཤིབ་བསྡད་ཀྱི་མ་རེད་པ། སྐུ་མདུན་ད་ཆུ་ཆུ་ཁོང་ཚོ་འགྲུལ་འཕྲིན་ལས་འགན་ཡོད་པའི་ཁ་ཐུག་འདི་ཕེབས་པ་རེད་པ། ད་99་ལོ་ལ་ཅིག་ཅིག་དེ་འདྲའི་ཐུགས་དྲན་གསོས་པོ་ཅིག་ཅིག་རེད། དེ་ནས་ང་ཚོ་དཔེར་ན་ང་སློབ་གྲྭ་འགྲོ་ས་དེ་མ་སུ་རི་རེད། མ་སུ་རི་ལ་སྐུ་མདུན་ཐེངས་གཅིག་ཆིབས་བསྒྱུར་སྐབས་ལ། སྐུ་མདུན་གྱི་ཕེབས་གྲུ་བསྐྲུན་མཁན་དེ་ང་ཚོ་སློབ་གྲྭའི་གི་ཡིག་སྐྱེལ་མི་འགྱུར་ལགས་ཞུ་ཡ་དེ་ཁོ་རང་ལ་ཡ་འགན་དེ་སློབ་གྲྭ་ནས་འདི་སྤྲད་ཤག་སྐུ་མདུན་ཕེབས་གྲུ་བསྐྲུན་མཁན་དེ། སྐུ་མདུན་ཕུ་ནུ་ཚོ་སྐུ་མཉམ་སློབ་གྲྭ་དང་བཅས་དེ་ག་ཚང་མ་ལ་གཟིགས་སྐོར་གནང་ནས་འདུག་བྱེད་དུས་ཕེབས་གྲུ་ཡོད་སའི་ཁ་ཐུག་ཏུ་བྱས་ནས་མི་འགྱུར་ལགས་ཟེར་ཁོ་ལངས་བསྡད་ཤག་ཅིག་བྱས་ནས་སྐུ་མདུན་ཡག་པོ་གཟིགས། ཡག་པོ་གཟིགས་ནས། ཁྱེད་རང་སྐུ་སྲུང་དམག་མི་མ་རེད་པས། ང་རྣོན་པོ་59་ལོ་མཚན་ནག་དགུང་ལ་ཆོས་ཐོག་ཡོང་དུས་ངའི་རྣོན་པོ་ཡོང་མཁན་འདྲ་མ་རེད་པས་ཟེར་ཏེ་བཀའ་གནང་སོང་། འདི་བཀའ་གནང་དུས། ཁོ་རང་ང་ཡིན་ཟེར་ཏེ་ཞུས། ཡིན་ཟེར་ནས་སྐུ་ཐུགས་མཉེས་པོ་ཞེ་པོ་གནང་སོང་། ད་ཁྱེད་རང་ཚོ་སྐབས་དེ་དུས་ཡོང་པའི་སྐབས་སུ་གསང་བ་བྱས་ནས་ཕེབས་པའི་ཡོང་དུས་ནང་མི་བུ་ཕྲུག་ལ་ཅིག་ལན་བཀལ་ཡག་དེ་གས་བྱུང་ཡོད་མ་རེད། ཁྱེད་རང་ཚོ་དམག་ཆས་བྱས་ནས་གཟུགས་པོ་ལ་ག་རེ་ཡོད་པ་དེ་མ་གཏོགས་དེ་ལས་འཕྲོས་པའི་ཅ་ལག་གེ་ཀོ་ཅིག་འཁྱེར་ཡག་བྱུང་ཡོད་མ་རེད། ད་མ་འོངས་པར་ཁྱེད་རང་ཚོ་དཀའ་ངལ་ག་རེ་བྱུང་ནའང་ང་ལ་ལབ་ཤོག་ཨ། ད་འདི་ལྟ་ཡ་དེ་ངའི་ལས་འགན་རེད་ཟེར་བཀའ་གནང་། དེ་འདྲའི་ཐུགས་དྲན་གསོས་པོ་དེ་འདྲས་བྱུང་སོང་། དེ་ནས་ག་རེ་བྱུང་རེད་ད། 74་ལོ་ལ་བོད་རྒྱ་གར་ནང་ལོགས་ལ་སྐུ་མདུན་གྱིས་དུས་འཁོར་དབང་ཆེན་གནང་ཐེངས་དང་པོ་དེ་རྡོ་རྗེ་གདན་ལ་གནང་པའི་ཁ་ཐུག་དེ་རྟ་དབང་ཁུལ་ལ་ཡོད་པའི་དེ་ནས་མི་གཅིག་ཁོ་རང་ཤན་པ་རེད་འདུག་ཤན་པ་ཟེར་དུས་ཙམ་པ་བུ་ཅར་དེ་འདྲས་རེད་འདུག་དེ་འདྲས་ཡིན་དུས་དེ་སྐུ་མདུན་ནས་གསུང་ཆོས་སྐབས་ལ་ད་སྡིག་པ་ནང་ལོགས་ལ་སྡིག་པ་ཆེ་ཤོས་གཅིག་སྲོག་བཅད་པ་ཟེར་དེ་དཔེ་མི་སྲིད་པའི་ཉེས་དམིགས་ཆེན་པོ་དེ་འདྲས་དེ་འདྲས་རེད། ཨ་ནི་ང་ལ་བླ་མ་བསྟེན་ནས་ངའི་རྩ་ནས་ཆོས་ཞུས་པ་ཡིན་ན་སེམས་ཅན་གཞན་གྱི་སྲོག་བཅད་ཡ་དེ་ད་རིང་ནས་མཚམས་བཞག་དགོས་རེད། ཟེར་ཏེ་སྤྱིར་བཏང་གི་ད་ཁོ་རང་གཅིག་པོ་ལ་གསུངས་པ་དེ་མ་རེད། ཆོས་ཞུ་མཁན་ཚང་མ་ལོག་ལ་བཀའ་གནང་བ་རེད། དེ་ཡིན་ནའི་ཁོ་རང་གི་བསམ་བློ་དེ་ད་ཏན་ཏན་དེ་ཡར་ཕྱིན་ནས་ད་ངས་དེ་རིང་དུས་འཁོར་དབང་ཆེན་ཞུས་པ་ཡིན། དེ་ནས་བཟུང་ནས་ངས་ད་སྲོག་བཅད་ཡ་ད་ཤན་པ་དེ་ག་ཚོད་ད་ཅིག་སེམས་ཅན་གྱི་སྲོག་བཅད་ཡ་དེ་མཚམས་བཞག་གི་ཡིན་བསམ་ནས་ཁོ་རང་དམ་བཅའ་བཞག་ནས་དེ་རྦད་དེ་མཚམས་བཞག་པ་གནང་འདུག་དེ་ནས་གཞུག་གུ་ཡང་སྐུ་མདུན་74་ལོ་ལ་ཡང་ག་ཚོད་ད་ལོ་20་ཐམ་པའི་རྗེས་ལ་ཡ་རྟ་དབང་ལ་ཡ་ཆིབས་བསྒྱུར་གནང་པའི་ཁ་ཐུག་དེར་སྐུ་མདུན་ནས་ཁོ་དེ་འདྲ་དེ་འདྲ་བཞག་པ་རེད་ཟེར་ཏེ་གསན་ནས་ཁོའི་ནང་ལ་ཡ་ང་གཅིག་འགྲོ་གི་ཡིན་ཟེར། ཁོ་ལ་བཀྲ་ཤིས་བདེ་ལེགས་ལབ་པ་བྱས་ཐུག་པར་འགྲོ་གི་ཡིན་ཟེར། ཁོའི་ནང་ལ་གཅིག་སྐུ་མདུན་ཆིབས་གནང་། ཆིབས་བསྒྱུར་གནང་དེ་ཏོག་ཙམ་བཞུགས་པ་ན་གསོལ་ཇ་བཞེས་བྱས་འདི་གནང་སོང་། ད་སྐུ་མདུན་འདི་ག་རེ་ག་རེ་བྱེད་ཡོད་དེ་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་དེ་བོད་པའི་ནང་ལོགས་ལ་ཡང་རིགས་མཐོ་དང་དམའ་ཟེར་དེ་མང་པོ་བརྩི་གི་འདུག་ཨ། སྐུ་མདུན་ག་རེ་བཀའ་གནང་གི་རེད་ཟེར་རྒྱུན་དུ་ནས་ང་ཚོ་སྐྱེས་པའི་སྐབས་ནས་རིགས་མཐོ་དང་དམའ་ཟེར་མཁན་དེ་བྱེད་ཀྱི་མ་རེད། བོད་པ་རང་ལ་ངོ་མ་ངོ་མ་འགྲོ་སྲོལ་བྱས་ན། ད་ཡིན་ནའི་ཤན་པ་ལ་བལྟས་ཚེ་འདི་བརྩི་གི་རེད། ཤན་པ། ཤན་པ་ཟེར་འདི་སེམས་ཅན་སྲོག་བཅད་མཁན་དང་གཅིག་ཨ་ནི་མགར་ར། ཅིག་ཅིག་བཟོ་པ། མགར་ར་ལ་དེ་ནི་བལྟས་ཚེ་སྡུག་པ་བརྩི་གི་རེད། དེ་ནི་བརྩི་ཡག་གི་རྒྱུ་མཚན་དེ་ཤན་པ་གིས་སྲོག་བཅད་ཀྱི་ཡོད་རེད་པ། ཨ་ནི་མགར་ར་ལ་སྡུག་ཅག་བརྩི་དགོས་གཞན་དག་རྒྱུ་མཚན་གལ་དགོས་མ་རེད། ཁྱེད་ང་རང་ཚོ་མགར་ར་གིས་བཟོས་པའི་ཐག་པ་ཧ་ཡང་ཅོག་ཚང་མ་ང་ཚོས་བེད་སྤྱོད་གཏང་གི་ཡོད་རེད། ཡང་ཁོང་ཚོ་སྡུག་ག་རེད་ལབ་པ་དེ་མ་དྲང་རེད་བ། ད་སྡུག་ག་ག་རེ་བྱས་ནས་ཟེར་གི་ཡོད་རེད། ད་སྔོན་མ་སྔོན་མ་དུས་ཚོད་སྐབས་ལ་ད་སྔོན་མ་སྔར་སྔར་སྔར་གྱི་སྐད་ཆ་རེད། དེ་ཡིན་དུས་ཙང་ཁོང་ཚོས་ཁོ་ཚོ་མདའ་བཟོ་ཡ་དང་མདུང་བཟོ་ཡ་དང་གྲི་བཟོ་ཡ་དེ་གཞན་དག་ཅིག་ལ་གང་ལྟར་བཙུགས་ཡ་རེད་བ། མདུང་བཙུགས་ཡ་དང་མདའ་རྒྱབ་ཡ་དང་དེ་ཡིན་དུས་འདི་འདྲས་བཟོ་མཁན་གྱི་རིགས་རེད་ཟེར་དུས་སྡུག་པ་བརྩིས་པ་རེད་མ་གཏོགས་གཞན་དག་གལ་དགོས་མ་རེད། ཁོང་ཚོ་དེ་རིང་ཁ་སང་བསམ་བློ་བཏང་བསྡད་དུས་ཁོང་ཚོ་སྡུག་ཅག་ཡིན་དགོས་ཀྱི་འདུག་ན། ཚན་རིག་པ་སའིན་ཊིསི་དེ་གས་དེ་དཔེར་ན་བོམ་བཟོས་ནས་མི་གཅིག་ཁོང་ཚོས་མདའ་བཟོས་ནས་མི་གཅིག་བསད་དེ་དཔེར་ན་བོམ་བརྒྱབ་ནས་མི་ཁྲི་འབུམ་བར་དུ་མེད་པ་བཟོས་ཡ་དེ་ཚོ་ལ་ནེ་ཤ་ནལ་ཧི་རོ་ཟེར་བརྩིས་ནས་སྡིངས་ཆའི་སྒང་ལ་བཞག་སྐུ་སྲུང་བཙུགས་ཕོགས་ཆེན་པོ་བཏབ་པ་དེ་མིང་ཆེན་པོ་ཅིག་བྱེད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ང་ཚོས་དེ་དབྱེ་བ་ཕྱེ་སྟངས་དེ་ ཤེས་པ་དགོས་འདུག་ཟེར་ནས་དེ་དུས་ད་གཙོ་བོ་ངས་ད་ལྟ་བར་ངོ་སྤྲོད་ཞུ་ཡ་དེ་སྐུ་མདུན་དགོངས་པ་བཞེས་སྟངས་དེ་རེད། དེ་འདྲ་བྱས་ནས་གང་ལྟར་སྐུ་མདུན་གྱི་ཐུགས་ཧ་ལས་པ་སོང་བ་ད་དེ་འདྲ་དེ་མཚོན་པའི་མང་པོ་ཅིག་མ་འདུག་དེ་ཅི་ཅི་གོ་གང་ལ་ཕྱིན་པ་ཡིན་ན་དུས་ཚོད་དུ་འགྲོ་བ་རེད། དེ་ནས་སྐུ་མདུན་ནས་ཕྱག་ལས་ག་རེ་གནང་པ་དེ་ཚང་མ་ལོ་ལ་ཡིན་པ་དེ་རེད་ཟེར་ཏེ་ཐག་བཅད་ནས་ཐག་གཅོད་བྱས་ནས་ཐག་བཅད་པ་གནང་གི་རེད། ནོར་བ་དེ་ནོར་སོང་ཟེར་ཏེ་ངོས་ལེན་གནང་ཡོད་དེ་སྐུ་མདུན་ལྟ་བུ་ད་དཔེ་ཅིག་འཛམ་བུ་གླིང་ཚང་མས་བརྩི་ས་དེ་གས་ཀྱི་དེ་གས་ནི་ནོར་བ་དེ་ནོར་སོང་ཟེར་ཏེ་ངོས་ལེན་གནང་ཡ་དེ་སྐུ་མདུན་གྱིས་གནང་གི་ཡོད་རེད། དཔེར་ན་ངས་དཔེ་མཚོན་ཅིག་ག་རེ་ཡོད་ཟེར་ན་ཐེངས་གཅིག་ད་མེའོ་ཏི་ཙུ་ཟེར་དུས་ཙམ་པ་ང་ཚོའི་འདི་རེད། གཞིས་ཆགས་ཡོད་ས་ཅིག་རེད། དེ་ཚང་མ་ལོག་ལོག་ཁོང་ཚོ་ཕ་གིའི་དེ་སྲུང་སྐྱོབ་ས་ཁུལ་ནང་ལ་ཡོད་རེད་ད། སྲུང་སྐྱོབ་ས་ཁུལ་བཅས་ཡི་གེ་ཡར་བོད་པ་ཕྱི་ལོགས་ནས་ཡར་འགྲོ་དུས་ཙམ་པ་ཏོག་ཙམ་ཁག་པོ་ཡོད་རེད། འདི་རེད། Restricted Area། སྲུང་སྐྱོབ་ས་ཁུལ་ཡིན་དུས་ཡར་ལས་སླ་པོ་འགྲོ་ཆོག་གི་ཡོད་མ་རེད། ཁོང་ཚོའི་མར་ཡོང་དུས་ཏོག་ཙམ་ཁ་ཚང་ཡོད་རེད། ལྷག་པར་དུ་ཡི་གེ་ས་ཆ་གཅིག་ཡོད་རེད། ཀྲུ་ཀྲིང་ཟེར་ཡ་ཞིག་ཡི་གེ་བོད་པ་ག་ལ་གང་འཚམ་འདུག་དེ་གའི་ས་ཆ་དེ་ཆིབས་བསྒྱུར་གནང་དུས་ཀྲུ་ཀྲིང་གི་ས་ཆ་ཆིབས་བསྒྱུར་གནང་ཡ་མི་མང་ཚོ་དགའ་པོ་ཞེ་པོ་བྱས་ནས་དེ་གནང་བ་རེད། ད་ཀྲུ་ཀྲིང་ལ་ཡོད་པའི་ས་ཆ་དེ་གའི་དེ་ལ་རྒྱ་གར་གྱི་མི་སེར་རག་ཡོད་རེད། ཁོང་ཚོ་ལ་སྔོན་མ་སྔོན་མ་ནས་རག་བསྡད་ཤག་མི་སེར་གྱི་ཐོབ་ཐང་དེ་རག་ད་ཡིན་ནའི་འགོ་ཁྲིད་མཁན་མི་མེད་པ་བྱས། དེང་དུས་ཀྱི་ཤེས་ཡོན་མེད་པ་ཡིན་དུས་རྒྱ་གར་མི་སེར་གྱི་ཐོབ་ཐང་དེ་ཁོང་ཚོས་རྩོད་མ་ཐུབ་པ་བྱས། བྱས་མ་རག་པ་བྱས། དེ་འདྲའི་དཀའ་ངལ་བྱུང་དུས་ནི་སྐུ་མདུན་ནས་ཁོང་ཚོ་ལ་ཡ། ད་ང་ཚོ་བཙན་བྱོལ་དུ་59ལ་ཡོང་བའི་སྐབས་དེ་ཚང་མ་ལོག་ལ་ཡ། གཞིས་ཆགས་སློབ་གྲྭ་འཕྲོད་བསྟེན་སྐྱོབ་གསོ་བྱས་ནས་ཚང་མ་ལོག་ལ་ད་གང་ལྟར་ཡག་ཉེས་ལ་མ་ལྟོས་པ་ཚང་མ་ལོག་ལ་ཅིག་བྱུང་བསྡད་ཡོད་རེད། ཕྱིས་སུ་ད་བོད་ནས་གསར་འབྱོར་ཡོང་བའི་སྐབས་ལ་ང་ཚོས་སྣེ་ལེན་ཞུ་རྒྱུ་ནས་མཚོན་པའི་ཡང་ད་ག་ནང་བཞིན་གྱི་གདན་ས་ཁག་ལ་སློབ་གཉེར་བྱེད་མཁན་སློབ་གྲྭ་ཁག་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས། ད་ག་ནང་བཞིན་ཁོང་ཚོའི་ལས་རིགས་སོ་སོ་སོའི་དཔག་ཚོད་ལ་བལྟས་ནས་གང་ཐུབ་ཐུབ་བྱས་ནས་ད་ང་རང་ཚོ་བཙན་བྱོལ་བའི་གནས་སྟངས་ལ་བལྟས་པས་གང་ཐུབ་ཐུབ་ཁོང་ཚོར་རོགས་པ་བྱས་ཡོད་རེད། ད་ཁྱེད་རང་ཚོ་ལ་སྔོན་མ་སྔོན་འབྱོར་གྱི་ཐོབ་ཐང་དེ་མ་རག་ཕྱིས་སུ་གསར་འབྱོར་གྱི་ཐོབ་ཐང་དེ་མ་རག་ཅེས་ད་ཁུག་ཁུག་ཅིག་ལ་ལྷག་བསྡད་པ་དེ་བོད་པ་མང་པོ་རེད། 400་500་མེད་འགྲོ། དེ་འདྲ་ཅིག་བྱས་ད་བྱས། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་ལ་གང་ལྟར་འགྲེལ་བཤད་བརྒྱབ་ན་ད་མང་པོ་རྒྱག་ཡ་ཡོད་རེད། དོན་དག་སྙིང་པོ་ལ་ད་གང་ལྟར་འགྲེལ་བཤད་བརྒྱབ་ནས་ཕན་ཐོགས་ཡ་གང་ཡང་མི་འདུག་ལག་ཐག་ཡ་གང་ཡང་མི་འདུག་ད་ངས་ང་དང་ངའི་གཞུང་གི་ཚབ་བྱས་ནས་ཁྱེད་རང་ཚོ་ལ་ངས་ལག་པ་ཐལ་མོ་སྦྱར་ནས་དགོངས་དག་ཞུ་ཡ་ཡིན། ད་འཐུས་ཤོར་ཕྱིན་ཡོད་རེད། ད་ཡིན་ནའི་ཕྱིས་འབྱུང་ཁྱེད་རང་ཚོ་དཀའ་ངལ་ག་རེ་བྱུང་ནའི་ལབ་ཤོག་ཨ། དེ་རེད། དེ་ནས་བཟུང་ནས་ཀྲུ་ཀྲིང་དང་དེ་ཁུལ་ལ་ཡོད་པའི་སློབ་ཕྲུག་སྤུ་ཚང་མ་ལ་མར་རྒྱ་གར་ལ་བཞེས་པ་གནང་རེད། ལབ་ནས་ཅོང་ཏེ་ར་ཡ། ད་སྦིར་དྷ་རམ་ས་ལ་འགྲམ་དེ་གཞིས་ཆགས་ཡོད་རེད། འདི་ཁ་ཐུག་དེ་སློབ་གྲྭ་གསར་པ་ཟུར་དུ་བཙུགས་པ་གནང་། ཁོང་ཚོའི་སྤུ་གུ་བྱས་ནས་སྤུ་གུ་400་ཙམ་ཅིག་ཟུར་དུ་མར་ལེན་པ་གནང་། དེ་ནང་བཞིན་བྱས་ནས་ཡི་གེ་ཡ་དབང་པོ་སྐྱོན་ཅན། Disable དེ་འདྲ་དང་། དེ་འདྲའི་བོད་པའི་ནང་ལ་སྐུ་མདུན་དེ་དུས་ང་ཚོ་དེ་སྐུ་མདུན་གཟིགས་སྐོར་གྱི་ཕེབས་པའི་སྐབས་ལ་ཡི་གེ་ཁོ་རང་ཚོ་ཨ་རུ་ན་ཅལ་ཟེར་མངའ་སྡེ་དེ་གི་Chief Minister གི་ཐད་ཀའི་གཟིགས་རྟོག་འོག་ལ་ཡོད་པའི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཞིག་འདུག་དེ་དུས་དེ་སྐུ་མདུན་ཐུགས་ལ་བབ་པོ་ཞེ་པོ་ཅིག་བྱུང་འདུག་ཁོ་རང་ལ་ཡ་བསྔགས་བརྗོད་ཞེ་དྲག་གནང་སོང་། ད་ང་ཚོ་ལ་ཆ་བཞག་པ་ཡིན་ནའི། མི་དབང་པོ་ཚང་མ་ལ་ཚང་པོ་ཡོད་པ་ཚང་མ་འགྲོ་སྟངས་བཟོས་པ་རེད། གཞིས་ཆགས་དང་སློབ་གྲྭ་རྒྱག་དབང་པོ་སྐྱོན་ཅན་གྱི་འགྲོ་སྟངས་དེའི་ཐོག་ལ་ཁོ་ཚོས་ཡ་དཀའ་ངལ་དེ་བཤད་སྡུག་སྐད་རྒྱབ་མ་ཐུབ་པ་བྱས་ང་ཚོས་ཕར་དེ་ཅི་ས་བ་ས་ལས་འཐུས་ཤོར་ཕྱིན་ཙང་དེ་ང་དེ་སྒང་ལ་ང་ཚོ་ཤུགས་རྒྱག་དགོས་འདུག་ང་སླེབས་པ་དང་དྲན་གསོ་བྱེད་ཤོག་ཨ་ཟེར་ཏེ་དེ་འདྲའི་བཀའ་མངགས་གནང་མྱོང་། དེ་ཨ་ནི་ང་ཚོ་གཅིག་ནས་ཞུ་ལ་ཨ་ནི་ད་ལྟ་ལྡེ་ར་ལྡུན་འགྲམ་དེ་མངོན་དགའ་ཟེར་ཏེ་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཟུར་དུ་བརྒྱབ་ནས་ཨ་ནི་དེ་ཡང་མ་རྩ་ཚང་མ་ལོ་གཟིམ་ཆུང་ནས་གསོལ་རས་གནང་ནས་བྱས་ནས་དེ་ནི་ཞེ་དྲག་ཅིག་བྱུང་ཡོད་རེད། དེ་དུས་དེ་འདྲ་བྱས་ནས་ད་ངས་འདི་བྱས་པ་རེད། ད་ག་ནང་བཞིན་བྱས་ནས་ཡང་བོད་གཞུང་དང་བོད་སྤྱི་པའི་གི་ལས་ཀའི་ཐོག་ལ་ཤུགས་བརྒྱབ་སོ་སོའི་ཤེས་ཚད་འདང་མ་འདང་དང་། དེ་འདྲའི་ནུས་པ་ཆེ་ཆུང་གི་ཁྱད་པར་ཡོད་རེད། ཡིན་ན་ཡང་ལྷག་བསམ་རྣམ་དག་བྱས་ནས་སེམས་ཤུགས་བསྒྲིལ་ནས་ལོ་དང་ཟླ་བ་བསྒྲིལ་ནས་ལས་ཀ་བྱེད་མཁན་དེ་གས་དེ་ལ་ཐུགས་མཉེས་པོ་ཞེ་པོ་ཅིག་ཐུགས་བརྩེ་བ་ཆེན་པོ་ཅིག་དེ་དུས་ད་ཕོགས་ཐོབ་ཆེན་པོ་ཡོད་མ་རེད། སྔོན་མ་60་དང་70འི་ནང་ལོགས་དེ་རིང་ཁ་སང་བསམ་བློ་བཏང་དུས་སྐབས་དེ་དུས་ཀྱི་ལས་བྱེད་དེ་60་དང་70འི་ནང་དུ་བ་ལས་ཀ་བྱེད་མཁན་ཚང་མ་ལ་དངོས་གནས་ཧ་ལས་པའི་སེམས་ཤུགས་དང་ལྷག་བསམ། སྤྱི་པའི་སྒང་ལ་དཔེ་དེ་ཅི་ནས་ག་རེ་ཡིན་ནའི་དཔེ་བྱེད་ཀྱི་ཡིན་བསམ་པ་ཞིག་རྒྱལ་བ་རིན་པོ་ཆེས་བཀའ་གནང་ན་ཁོང་ཚོ་ཆུ་ལ་མཆོང་དགོས་དོན་ནས་ འཁྱོངས་ཀྱི་ཡིན་བསམ་བསམ་འདི་འདྲས་དཔེ་དེ་ཐག་ཆོད་པོ་རེད་བྱུང་ལ། ཁོ་ཚོ་ཕོ་རུ་ཆ་བཞག་པ་ཡིན་ན་ཧ་ལམ་ཅིག་ལས་བྱེད་དཀྱུས་མ་ཚོ་ཚར་ན་ཉི་མ་ལ་སྒོར་མོ་རེ་རེ་རེ་རྒྱ་གར་སྒོར་མོ། དེ་བ་ལ་ཆ་བཞག་ན་སེན་ཁ་ཤས་བཟོ་བྱས་པ་ཟླ་བ་ལ་སྒོར་མོ་30་བྱས་ནས་རེད། དེ་ལས་མཐོ་བ་ཚོ་60་རེ་དང་མཐོ་བ་ཚོ་ལ་50་བྱས་ནས་བསྡད་ཡ། ད་གཟུགས་པོ་ལ་གོས་ལོག་རེ་ཅིག་ཡིན་ནས་གོས་ལོག་ཕར་ཚུར་ལས་བྱེད་ཚོས་བརྗེ་པོ་རྒྱག་ཡ་དེ་མེད་པ། ད་དེ་རིང་བྱས་དགོང་དག་ལ་སང་སྤྲོད་སང་ཉིན་གོན་ཡག་དོན་དག་དགོང་དག་དེ་སྤྲོད་ཆུ་བྱས་ནས་དེ་འདྲའི་གནས་ཚུལ་བྱུང་ཤག་ཕར་ཚུར་ཕེབས་པའི་སྐབས་ལ་ལས་བྱེད་དཀྱུས་མ་དེ་ཡིན་དང་མིན་ལས་བྱེད་ཐོག་དེ་གས་དེ། དེ་གང་ལྟར་ང་ཚོ་ག་རེ་ཟེར་བ་རྒྱ་གར་ནང་ལ་མི་མང་དཀྱུས་མ་གི་བེད་སྤྱོད་བཏང་ཡ་བྷས་དང་དེ་གས་དེ་རེ་ལི་དང་དེ་ཚོ་ནང་ལ་འཚང་ཁ་བསྐྱོན། སོ་སོའི་གི་ཉལ་ཆས་དང་བིས་ཏི་རི་དེ་སོ་སོས་འཁྱེར་ནས་དེ་རེད་མ་གཏོགས་ཁོང་བཀའ་བློན་རེད་འདི་དྲུང་ཆེ་རེད་ཟེར་དེ་འདྲ་ཁྱེར་ཡོད་མ་རེད། སོ་སོ་སོས་བྱས་ནས་དེ་འདྲའི་དཀའ་ལས་དེ་ཧ་ལས་པ་དེ་ག་ས་བལྟས་ཏེ་བླ་མ་དགེ་བཤེས་ནང་བཞིན་དེ་ང་ཚོས་དད་པ་སྐྱེ་འོས་པ་ཅིག་དེ་དུས་ཧ་ལས་པའི་དེ་འདྲའི་སྐུ་ངལ་ཅི་ཡང་དེ་ཚོ་དེ་ལ་ན་བའི་ཁ་ཐུག་དེ་དེ་ཚོའི་གྲས་དེ་ད་ཕྱིས་སུ་དེ་འདྲའི་ཁོང་ཚོ་ལོ་རྒན་འཁོགས་ཆགས་ཨ་ནི་ན་དེ་འདྲའི་བྱུང་བའི་སྐབས་ལ་སྐུ་མདུན་ཁོ་རང་ཚོ་ག་རེ་ཟེར་བསྡད་ས་ཁང་པ་ནང་ལོགས་ལ་མར་ཆིབས་བསྒྱུར་གནང་ནས་ག་འདྲས་ག་འདྲས་འདུག་གནས་སྟངས་ག་རེ་འདུག་ཅེས་སྐབས་རེ་ང་ཚོ་ལ་བཏང་པ་གནང་ནས་མར་བཏང་ནས་གཅིག་གཅིག་ན་དུ་ཡོད་པ་འདྲ་གཅིག་གཅིག་གནས་སྟངས་སྐྱོ་པོ་ཡོད་པ་འདྲ། ང་ཚོས་དཀའ་ངལ་སེལ་ཐུབ་ཡག་ལོ་གར་ཐུབ་པ་དེ་དགའ་ཞིང་སྤྲོ་ཞིང་བྱེད་རྒྱུ་རེད་ད་ཟེར་བ་རེད་ད་ཟེར་བཀའ་མངགས་གནང་དེ་འདྲ་ཡང་བྱུང་། འདི་གའི་ཚང་མ་ལ་བརྟེན་ནས་འདི་རེད། དེ་ནས་རང་ལུགས་བོད་པ་སྤྱི་དང་ལྷག་པར་དུ་ལོ་90་ཐམ་པ་ཡན་འདབ་འདི་གའི་དེ་ལོ་རྟག་པར་རེ་བཞིན་སྐུ་མདུན་ནས་ལོ་གསར་ཚེས་པ་1་ཉིན་གའི་དེ་ཡ་ཁོང་ཚོ་ཟུར་དུ་ཐུག་འཕྲད་གནང་ནས་ཁོང་ཚོ་ལ་སེམས་གསོ་བཏང་བྱས་ཏེ་བཀའ་སློབ་གནང་བྱས་ནས་གང་ལྟར་ཞེ་པོ་ཅིག་གནང་ཡ་དེ་འདྲ་བྱས་ནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ནས་ང་ད་ལྟ་འདི་གོ་སྐབས་འདི་ཞུ་འདོད་ཡོད་པ་གཅིག་ལ། ལ་དྭགས་ལ་ཆིབས་བསྒྱུར་སྐབས་ལ། ཁ་ཆེ་སྤྱི་བཏང་གི་ང་ཚོ་ཚང་མས་ཤེས་ཀྱི་རེད། ཁ་ཆེ་ཁོ་རང་ཚོ་ཆོས་ལུགས་བྱེད་མཁན་དཔེ་མི་སྲིད་པའི་མགོ་མཁྲེགས་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་ཆོས་ལུགས་མ་གཏོགས་ཆོས་ལུགས་གཞན་དག་ཞེ་དྲག་ཞེ་དྲག་འོག་ལ་མགོ་སྒུར་གྱི་ཡིན་ཟེར་ཡ་དང་ཁས་ལེན་མཁན་ཅིག་མ་རེད་པ། དེ་ནས་ལ་དྭགས་ལ་ཆིབས་བསྒྱུར་གནང་དུས་ཁ་ཆེ་ཤི་ཡ་དང་སུན་ནི་གཉིས་ཀ་ཡོད་རེད། དེ་ནས་ཁ་ཆེ་ལྷ་ཁང་ལ་སྐུ་མདུན་གདན་འདྲེན་ཞུས་རེད། ག་དུས་ཡིན་ནའི་གདན་འདྲེན་ཞུས། ཨ་ནི་ཁ་ཆེ་ཐུན་མོང་གི་ཐོག་ནས་སྐུ་མདུན་དང་སྐུ་འཁོར་ཚང་མ་ལོག་ལ་གསོལ་ཚིགས་དེ་གྲ་སྒྲིག་ཞུས་རེད། དགོན་པ་ལ་ཁ་ཆེ་དགོན་པ་ལ་སྐུ་མདུན་གདན་འདྲེན་ཞུས་པའི་སྐབས་ཐོག་དེ་ཁ་ཆེ་ཚོས་སྐུ་མདུན་ལ་བརྩི་མཐོང་ག་རེ་བྱེད་ཀྱི་ཡོད་ཟེར་ན། བཞུགས་ཁྲི་བྱིན་པ་རེད། བཞུགས་ཁྲི་དེ་ང་རང་ཚོ་བོད་པའི་ང་རང་ཚོ་དགོན་པ་དང་དེ་འདྲའི་སྒང་ལ་བཞུགས་ཁྲི་ག་ཡོད་པ་བཞུགས་ཁྲི་ད་ག་རང་ཁོང་ཚོས་ཐབས་ཤེས་བྱས་ནས་བཞུགས། སྒང་ལ་ཡི་གེ་གནམ་ཡོལ་ཅིག་ད་དེ་ག་དེ་བརྒྱབ་འདི་བྱེད་ཀྱི་རེད། སྐུ་མདུན་གསོལ་ལྕོག་སྒང་ལ་ཡ་གསོལ་ཇ་དང་འབྲས་སིལ་ཞུས་པ་དེ་སྐུ་མདུན་ཆིབས་བསྒྱུར་གྲུབ་པའི་རྗེས་ལ་གསོལ་ཇ་དང་འབྲས་སིལ་ཚང་མ་ལ་ཧ་ཐོབ་བརྒྱབ་འདི་འདྲ་བྱེད་ཀྱི་ཡོད་ཙང་ཕྱིས་སུ་ཁོང་ཚོས་སྤྱང་པོ་བྱས་ནས་ག་རེ་བྱས་འདུག་ཟེར་ན་དམངས་ལ་མར་ཧ་ཐོབ་བརྒྱབ་ནས་འདི་བྱེད་ཀྱི་ཡོད་ཙང་མིན་པ་བྱས་ཁོ་རང་ཚོ་སྤྱི་པའི་གི་འདི་ཇ་བཟོ་ཡག་ཧ་ཡང་ཆེན་པོ་དང་དེ་འདྲའི་ནང་ལོགས་གསོལ་ཇ་ལྷག་མ་དེ་མར་བླུགས་དཀྲུག་དཀྲུག་བཏང་ཚང་མ་ལོག་འདི་བྱེད་ཀྱི་ཡོད་རེད། ཡང་སྐུ་མདུན་ཡང་མར་ཆིབས་བསྒྱུར་སྐབས་ལ་ཁོང་ཚོས་ཕྱི་ལོགས་ཀྱི་རྡོ་ཆག་ཕྱི་ལོགས་ཀྱི་རྒྱལ་སྒོ་ནས་ནང་ལོགས་བར་དུ་ཡར་མར་བྱས་ནས་ཕེབས་ལམ་དེ་ལ་རས་དམར་པོ་འདུག་ཟེར་ནས་བཏིང་གི་རེད་པ། ད་རེཌ་ཀར་པེཊ་ཟེར་གྱི་དེ་མིན་ན་དེའི་འོག་ལ་སྐྱེ་དམན་དེ་གས་ཡིན་ན་ཁ་ཆེ་ཚོས་ས་རི་རྒྱ་གར་གྱི་ས་རི་དེ་དེའི་འོག་དེ་ས་རིའི་ཟུར་དེ་སྣེ་དེ་གདན་འོག་ལ་བཅུག་པ། ད་ག་རང་བཞིན་བུ་ཚོ་ཡིན་ན་ནི་ཁ་ཆེ་ཞིག་ཞྭ་མོ་མགོ་བོ་ཡོང་བ་འདི་བཞུགས་གདན་འོག་ལ་བཅུག་ད་བྱིན་རླབས་ཡོང་ཡ་ཅིག་དེ་འདྲའི་རྩིས་པོ་ཧ་ལས་པའི་དེ་འདྲའི་ཅིག་ཡོད་རེད། དེ་ཡིན་དུས་སེམས་པ་ད་ཕྱི་ལོགས་ནང་པ་མ་ཡིན་པ་ཁ་ཆེ་ཅིག་གིས་འདི་བྱེད་དགོས་དུས་ང་ཚོ་ནང་པ་ཚོས་ལྷག་པར་དུ་དེའི་ནང་ལོགས་ནས་ང་ཚོ་བོད་པ་ཚོས་སྐུ་མདུན་ལས་ཀ་ག་རེ་བྱས་པ་ཡིན་ན་སྐུ་མདུན་ཐུགས་མ་ཕམ་པ་བྱེད་ཡ་དང་དགོངས་པ་མ་འགལ་བ་བྱེད་ཡ་དང་ལྷག་པར་དུ་ད་ལྟ་སྐུ་མདུན་དགུང་ལོ་ཡར་80་གྱ་གྲངས་ལ་ཡར་མཐོ་པོ་ཕེབས་ཡོད་དུས་ད་སྐུ་མདུན་ལ་ང་ཚོས་ཐུགས་ཕན་མ་གསོས་ནས་གང་ལྟར་ཐུགས་ཕམ་བྱུང་ཡག་གི་ཅིག་རྩ་བ་ནས་བྱེད་ཀྱི་མེད་བསམ་པའི་སེམས་ནང་ལོགས་དམ་བཅའ་དེ་བརྟན་པོ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་བྱུང་། དེ་ནས་ངས་ཞུ་འདོད་པ་ཅིག་ལ། ལ་དྭགས་ལ་ཆིབས་བསྒྱུར་སྐབས་ལ་ཡ་ཁོང་ཚོས། ལགས་སོ་སྐུ་ངོ་ལགས། ཨ་ནི་ད་སྐར་མ་དུས་ཚོད་དང་རྐྱེན་པས་སྐར་མ་5་འདུག་ལ། ཨ་ནི་སྐར་མ་5་ནང་ལ་བརྗོད་དེ་གནང་ཐུབ་ན། ལགས་སོ། འདི་ཞུ་ཡ་ཡིན་ད། ཡི་གེ་འདི་ཞུ་དུས་ཁོང་ཚོ་རླུང་འཕྲིན་ལས་ཀ་བྱེད་མཁན་ཚོས་ཀྱི་སྔོན་མ་ང་ཚོ་ལ་དྭགས་ནང་ལོགས་ལ་དཔེར་ན། བར་ཐི་ཌེ་ཟེར་དེ་དམིགས་བསལ་གྱི་ཞེ་པོ་ཞེ་པོ་གི་དར་སྲོལ་ཡོད་མ་རེད། ཕྱིས་སུ་ཀེག་བཟོས་ཏེ་ཅིག་ཅིག་བཟོ་ཡ་དེ་ཡོད། དེའི་ཐོག་ལ་སྐུ་མདུན་དགོངས་ཚུལ་ག་འདྲས་ཡིན་ནམ་ཟེར་ཏེ་བཀའ་འདྲི་གནང་། དེ་བཀའ་འདྲི་གནང་དུས་སྐུ་མདུན་ནས་དཔེར་ན་ང་རང་ཚོ་ནང་བོད་པ་ཅིག་དང་ནང་པ་ཅིག་ཡིན་པའི་ཆ་ནས་བཤད་པ་ཡིན་ན་ཕྲུ་གུ་སྐྱེས་སྐར་ཉིན་མཁན་དེ་ཕྲུ་གུ་ལ་ཚེ་རིང་པོ་དང་ལམ་འགྲོ་ཡོང་ཡ་སྐྱིད་པོ་ཡོང་ཡ་དོན་དག་ལ་དཔེར་ན་དགོན་པ་ལ་ཕྱིན་མཆོད་མཇལ་ཞུས། ཨ་ནི་བསང་གསོལ་དར་ལྕོག་སོགས་བཙུགས། ད་དགའ་དགའ་སྐྱིད་སྐྱིད་བྱས་ན་འདི་གནས་ཚུལ་ཁག་ཁག་རེད་བ། ད་ཀེག་ཟ་བ་ལ་སྐྱོན་མི་འདུག་ཁོ་གནས་ཚུལ་ཞིག་རེད་བ། ངས་འདི་སྒང་ལ་ནཱ་ལག་བཙོངས་ནས་མཆོད་མེ་ལ་ཕུ་རྒྱག་གི་འདུག་ཨ། དེ་ཏོག་ཙམ་ཏག་ཏག་རེད་མི་འདུག་ཨ། ང་རང་ཚོ་དཔེར་ན་ང་རང་ཚོ་ཁང་པ་ནག་ཁུང་གི་ནང་ལོགས་ལ་ཞུན་མར་སྤར་བ་ཡིན་ན་འོད་ཀྱི་དཀར་པོ་བཟོས་དཀར་ཆ་བཟོ་གི་རེད་བ། དེ་ནང་བཞིན་བྱས་ནས་ནཱ་ལག་དེ་སྒྲོན་མེ་རེད་བ། སྒྲོན་མེ། གང་ལྟར་འོད་ཕར་ཚུར་དེ་བྱས་ཡིན་དུས་ཙམ་པ། ད་འོད་ཡོད་བསྡད་པ་དེ་ཕུ་བརྒྱབ་ནས་མ་བསད། ནག་ཁུང་བཟོས་པ་ཡིན་ན་སྤུ་གུ་སྐྱེ་སྐར་སྒང་ལ་རྟགས་དང་རྟེན་འབྲེལ་གྱི་ཐོག་ནས་ཡག་ག་རེད་ག་འདྲས་རེད། ད་དེ་གི་ཐོག་ལ་ང་ཚོ་གཅིག་བྱེད་ཐུབ་ན་ཡག་པོ་འདུག་ཁ་ཤས་ཀྱིས་ཕྱི་ལོགས་ཀྱི་ལུགས་སྲོལ་རེད། ཕྱི་ལོགས་ཀྱི་འདི་རེད་ཟེར་ནས་རྦད་དེ་ང་ཚོ་ཚང་མ་ལ་ཏག་ཏག་བྱེད་དགོས་ཀྱི་ཡོད་པ་ཟེར། འདི་རང་ལ་བྱེད་དགོས་ཀྱི་མ་རེད་པ། དཔེར་ན་རྟེན་འབྲེལ་རེ་བྱས་ནས་ཀེག་ཟ་བ་ཡིན་ན་སྐྱོན་མི་འདུག་སྟེ། ཡིན་ན་ཡང་ནི་ཞུན་མར་ལ་ཕུ་རྒྱག་ཡག་དང་དེ་གའི་ཐོག་ལ་ཏག་ཏག་བསམ་བློ་བཏང་དགོས་ཀྱི་འདུག་ད་ག་ནང་བཞིན་ཁོང་ཚོས་བཀའ་འདྲི་གཅིག་ལ་གེམ་བྷི་ལིང་བྱེད་ཡ་དེ་ལ་སྡིག་པ་ཡོད་རེད་ཡོད་མ་རེད་ཟེར་ཏེ་འདི་བཀའ་འདྲི་གཅིག་གནང་སོང་། སྐུ་མདུན་ནས་སྡིག་པ་ལོས་ཡོད། གེམ་བྷི་ལིང་བྱེད་མཁན་མི་དེ་ཚོས་དངུལ་ཁྱེར་ནས་ང་དེ་རིང་ཕ་གིར་ཕམ་ན་བསམ་པ་དང་ང་དངུལ་དེ་ག་ཤོར་རོགས་བྱས་ན་བསམ་ནས་སུ་གང་འགྲོ་གི་ཡོད་མ་རེད། ང་དེ་ནས་ཏོག་ཙམ་ཁེ་བཟང་རག་རག་ཏོག་ཙམ་ཐོབ་ན་བསམ་པའི་རེ་བ་དེ་བརྒྱབ་ནས་ལྟོགས་ལ་བྱས་ནས་འགྲོ་གི་ཡོད་རེད་པ། དེ་རེ་བ་ཆེད་དུ་དེ་རག་པའི་ཆེད་དུ་མི་ལ་མགོ་སྐོར་བཏང་ནས་ཨེ་འདྲ། སྐྱག་རྫུན་བཤད་ནས་ཨེ་འདྲ། སྤྱང་གྲུང་བྱས་ནས་ཨེ་འདྲ་བྱས་ནས་གང་ལྟར་འདི་བྱེད་པ་འདི་ཚང་མ་ལ་སྡིག་པའི་རྒྱུ་རེད་པ་ཟེར་ཏེ་བཀའ་གནང་ནས་གང་ལྟར་གེམ་བྷི་ལིང་བྱེད་ཡ་འདི་ཐོག་ལ་འདི་བྱས་བསམ་བློ་ཡག་པོ་བཏང་དགོས་རེད་ཟེར་དེ་འདྲའི་བཀའ་སློབ་གནང་། དེ་གས་དེ་ངས་ཞོར་ལ་ཡ་རྣམ་པ་ཚོ་མཁྱེན་རྟོགས་བྱས་ཏེ་ཕར་སྙན་སེང་ཞུ་ཐུབ་ན་བསམ་པ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ་གནང་། དེ་རིང་ང་དེ་གོ་སྐབས་རག་པ་དེ་ང་རང་སྐལ་བ་བཟང་པོ་བྱུང་། རྣམ་པ་ཚོ་ལ་ཐ་ལ་ཁྲིམས་ཀྱི་ཐུགས་ཕན་གསོས་པ་དེ་ལ་ང་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་སྐུ་ངོ་ལགས། ཨ་ནི་ག་ས་སྐུ་ངོ་ལགས་ནས་གོང་ས་མཆོག་གི་ད་ལྟ་མཛད་རྣམ་སྐོར་ཞིབ་ཆ་པོ་དང་མི་འདྲ། ཨ་ནི་ཧ་ཅང་གནད་འགྲིག་པོ་གནང་གསུངས་སོང་། ཨ་ནི་འདི་དང་མཉམ་དུ་ང་ཚོ་གི་ནམ་རྒྱུན་ནས་གོ་མ་མྱོང་བའི་མང་པོ་གསར་པ་ཅིག་གོ་སོང་ར། སོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ད་ལྟ་གཞོན་སྐྱེས་དང་ཚང་མ་ཕེབས་ཡོད་རྒྱུ་ལ། I mean ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཅིག་ཡོད། ཨ་ནི་ང་འདི་གཅིག་ཞུ་དགོས་བསམ་སོང་། ཨིན་ཇི་གི་ཐོག་ནས་ཁ་ཤས་ཀྱི་ཨོ་ཝར་བིའུ་འདྲ་བོ་ཅིག་གསུང་ཐུབ་ན་འདྲ་བོ་ཞུས་ར། So just སྐུ་ངོ་ལགས started the talk by just giving a brief overview about His Holiness and the birth of His Holiness. And then he later went on to talk about kind of doing the search of His Holiness and identifying the 14th Holiness, what were some of the signs that the regents and the team found. So some examples were the birds, the workers, Kundu was able to recognize the people who worked there. And then Ku Ngo la just went on to talk a little bit more about just some of the work that Kundu did in terms of really trying to eradicate or lessen or get rid of the discrimination that there was, whether it be in politics, because back then you were only able to work if your parents were, you know, already in the field. So then it was the parents' kids who were kind of continuing that trend, but then that stopped once Kundu became, kind of started to hold on to power. And he also got rid of the division and the classes that were there. So just a little bit about that. And then once, after 1959 and how Tibetans and, you know, led by Kundu and his vision, once everyone transitioned to Rgya Gar and kind of started building a community in the exile community, just the type of vision that His Holiness had, and starting with building school and then going on to the Shija, the communities, and then just a lot of different difficulties that he had faced, you know, where some people even ask questions of, "Why are we doing this? We're going back to Tibet soon, so we shouldn't be kind of starting to settle here." But His Holiness really just kind of held strong on his view and said, "At least if we go back, that's great. If we're here, we can kind of start the work that we're already doing now." So just, and then Ku Ngo la just went on to give more examples, specific details and examples in terms of how Kundu himself not only preached, but practiced what he preached when he was going and providing teachings in different places where there were divisions, whether it be classes or races. He went there and he would actively say, "No, you know, why am I different from you? If you're gonna eat the same food, I should eat the same food too." And kind of just giving little examples of how Kundu exemplified just, I think, the perfect leader that we see him to be. So Ku Ngo la ནི་ཐུགས་རྗེ་གནང་ཞུ་ཡ་ཡིན། So that's just kind of a brief overview. ཨ་ནི we can go དྲི་བ་དྲིས་ལན་གྱི་ཐོག་ལ་ཅིག་འགྲོ་ཐུབ་ན་བསམ་སོང་། ཨ་ནི་ང་རང་གི་ཐོག་ནས་ད་དྲི་བ or maybe like བསླབ་བྱ་or ཨེ་འདྲ་གནང་ཐུབ་ན་སྐུ་ངོ་ལགས་ཀྱིས་ར། 'Cause དེ་རིང་གི་ད་ལོ་རྒྱུས་འདི་སྐུ་ངོ་ལགས་ཀྱིས་གསུང་རྒྱུ་འདི་མང་ཆེ་ང་ཚོ་གི་ ཐེངས་མ་དང་པོ་ཞིག་གོ་གི་ཡོད་ར། དེ་འདྲ་ཡིན་ཙང་ཨ་ནི་ང་རང་གི་ཐོག་ནས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་སྐུ་མདུན་གྱིས་ད་ཐེངས་མ་དང་པོ་ག་རེ་ཟེར་རྒྱ་གར་ལ་ཕེབས་བྱས་ཨ་ནི་དེ་མང་ཕྱག་ལས་མང་པོ་གནང་ཡོད་ར། ཨ་ནི་དཀའ་ལས་མང་པོ་གནང་ཡོད་རེད། ང་ཚོ་བོད་པའི་རིག་གཞུང་ཨ་ནི་སྐད་ཡིག་དང་དེ་ཚང་མ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ད་ང་ཚོ་ད་ལྟ་ཡིན་ན་བོད་པའི་ད་གཞོན་སྐྱེས་ཚོ་ལ་ལས་འགན་དེ་རག་བསྡད་ཡོད་ར། སོ་སྐུ་ངོ་ལགས་ཀྱི་ཐོག་ནས་བསླབ་བྱ་ཡིན་འདྲ་ཅིག་ ངས་ད་ལྟ་གནས་སྟངས་ཞུ་ཡ་དེ་ཡ་རྣམ་པ་ཚོ་ལ་ཞུ་ཡ་དེ། ང་རང་ཚོ་བོད་པ་རེད། ད་ལྟ་ང་ཚོ་བཙན་བྱོལ་བྱས་ནས་མིའི་ལུང་པར་བསྡད་ཡོད་རེད། ཨ་ནི་རང་བཙན་རྩོད་མཁན་ཚོ་ཡིན་ནའི་རེད། དབུ་མའི་ལམ་ཐོག་ལ་རྩོད་མཁན་ཚོ་ཡིན་ནའི་རེད། ཕྱོགས་གཉིས་ཀ་གི་ག་རེ་འདི་མཐུན་པོ་ཞིག་དགོས་ཀྱི་འདུག་གཉིས་ཆར་ལོག་གི་བོད་མི་མང་གི་ཁེ་ཕན་དང་བོད་མི་མང་གི་བདེ་སྐྱིད་ཀྱི་ཆེད་དུ་རྩོད་ཀྱི་ཡོད་རེད་མ་གཏོགས་གཞན་དག་གང་ཡང་མ་རེད། ད་རྩོད་སྟངས་ཀྱི་ཐབས་ལམ་དེ་མི་འདྲ་མི་འདྲ་བྱས་ནས་རང་བཙན་རྩོད་མཁན་ཚོས་ང་རང་ཚོ་བོད་པ་ལ་བདག་པའི་ཐོབ་ཐང་དེ་དགོས་ཀྱི་འདུག་ཟེར་ཏེ་དེ་བཤད་ཀྱི་ཡོད་རེད། དབུ་མའི་ལམ་རྩོད་མཁན་ཚོས་དངོས་ཡོད་གནས་སྟངས་ལ་བལྟས་པའི་བོད་ནང་གི་གནས་སྟངས། རྒྱལ་སྤྱིའི་གནས་ཚུལ། ང་རང་ཚོ་བཙན་བྱོལ་བའི་མི་གི་ནུས་པ་དང་འཇོན་ཐང་ཁ་སྟོབས་ཟེར་ནས་དེ་ལ་བལྟས། དེ་ཨ་ནི་རྒྱ་མིའི་གི་སྟོབས་ཤུགས་དང་དེ་གའི་ཕྱོགས་མང་པོ་ཅིག་ལ་དགོངས་པ་བཞེས་ནས་ཨ་ནི་དེ་གི་དོན་དག་ལ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་ན་ཟེར་ཏེ་ད་ལྟ་དེ་རྩོད་པ་གནང་གི་ཡོད་རེད། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་དེ་འདྲའི་རྩོད་མཁན་གཉིས་ཆར་ལོག་གི་ག་རེ་མཁྱེན་དགོས་ཀྱི་འདུག་ཟེར་ན། བོད་ཀྱི་རྒྱལ་རབས་དང་ལོ་རྒྱུས་རྒྱས་པ་དང་ང་ཚོ་ཏོག་ཙམ་སྐུ་མཉེས་པོ་ཆགས་ཀྱི་རེད། དུས་ཚོད་ཀྱི་ཐོག་ལ་ཡིན་ནའི་རེད། མི་འགྲེལ་བཤད་རྒྱབ་མཁན་གྱི་ཐོག་ལ་ཡིན་ནའི་རེད། དཔེར་ན་ང་རང་སོ་ལ་ཅིག་ཆ་ན་ངས་རྒྱལ་རབས་ལོ་རྒྱུས་རྒྱས་པ་ནི་མཁས་པོ་ཤེས་ཀྱི་མེད་ལ། ང་མི་ཚེ་འདི་ལས་ཀ་བྱས་ནས་དར་བ་རེད་པ། ལས་ཀ་བྱས་པའི་ཉམས་མྱོང་ཅིག་ཡོད་རེད་མ་གཏོགས་དེ་འདྲའི་སྒང་ལ་ཟུར་དུ་ཅིག་བྱས་པའི་འདི་ཡོད་མ་རེད། ད་ནི་ལས་ཀ་བྱེད་དུས་ཞར་དང་ཞོར་ལ་དེ་འདྲའི་སྐབས་དེ་དུས་ཀྱི་གཞུང་ཞབས་རྙིང་པ་དང་མི་རྒན་པ་མང་པོ་ཡོད་དུས་དེ་ཚོའི་བསམ་བློ་བཀའ་འདྲི་བཀའ་སློབ་རེ་ཞུས་ཏོག་ཙམ་ཏོག་ཙམ་ཤེས་བསྡད་པ་དེ་འདྲ་ཡིན་དུས། ང་ཚོས་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་མཁྱེན་པ་ཞིག་དགོས་འདུག་དེ་བྱུང་ན་ང་ཚོས་རྒྱ་དང་བོད་ཟེར་ཏེ་དེ་ཁ་ཁ་ཡིན་པའི་གི་ཡིན་སྟངས་དེ་ལོ་རྒྱུས་ཀྱི་ཐོག་ནས་དབྱེ་བ་ཕྱེ་གི་རེད་མ་གཏོགས། གཞན་ད་ང་རང་ཚོ་སྔོན་མ་གི་སྐད་ཆ་བཤད་སྟངས་བྱས་ནས་མ་ཎི་བགྲང་མཁན་དང་རྩམ་པ་ཟ་མཁན་དང་ཅིག་ཅིག་དེ་འདྲ་བཤད་ནས་ལབ་ད་ཡ་ཟེར་མཁན་ཡོད་མ་རེད་པ། ལོ་རྒྱུས་ཀྱི་ཐོག་ནས་ད་ཁ་ཁ་ཡིན་པའི་གི་དབྱེ་བ་ཕྱེ་དགོས་དུས་དེ་ལོ་རྒྱུས་དེ་ལ་ཏོག་ཙམ་ཚང་མ་ལོག་གི་དོ་སྣང་ཅིག་གནང་པ་ཡིན་ན། ཨ་ནི་སེམས་ནང་ལོགས་ལ་རྩོད་པ་བརྒྱབ་པའི་སྒང་ལ་དེ་རྩིག་པ་ནི་མ་སོང་ལ་རྨང་གཞི་དེ་བརྟན་པོ་ཅིག་ཡག་པོ་ཅིག་ཆགས་ན། ཨ་ནི་ཕན་ཐོགས་ཆེན་པོ་དེ་རང་གིས་ཤེས་པ་དེ་མི་ལ་འགྲེལ་བཤད་བརྒྱབ་ནས་སྤོབས་པ་དང་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་རྒྱ་མི་ཚོར་ཐུག་པ་ཡིན་ནའི། སྔར་གྱི་གནས་སྟངས་དེ་འདྲ་དེ་འདྲ་རེད་ད། དེ་ཚོ་འགྲེལ་བཤད་རྒྱབ་ཁོ་རྒྱུ་མཚན་ཡོད་པ་བྱས་ན་མ་གཏོགས་ད་ག་སེ་ཧམ་པ་བྱས་ནས་མིན་པ་བྱས། ད་ཡིན་ནའི་མ་འོངས་པ་ང་ཚོ་དེ་འདྲ་རྩོད་ཀྱི་མེད། ད་གང་ལྟར་ག་ཚོད་མཉམ་གནས་ཡོང་ཡག་གི་དོན་དག་ལ་ཕན་ཚུན་གཉིས་སྨན་གྱི་ཐོག་ལ་སྐུ་མདུན་དགོངས་པ་གཞིར་བཟུང་བྱས་ནས་དེ་འདུག་སེ་ཡིན་ཟེར་ཏེ་ཡང་འགྲེལ་བཤད་རྒྱབ། དེ་བྱེད་དུས་ཨ་ནི་ཕུ་ཆུང་ངོ་མིའི་བློ་ལ་འཇུག་བདེ་པོ། དེ་མ་ཡིན་པ་བྱས་ན་ང་ཚོས་རང་བཙན་རྩོད་ཀྱི་མེད། དབུ་མའི་ལམ་གྱི་འདི་གཅིག་པོ་ཡིན་ཟེར་བྱས་ནས་གང་ལྟར་སྤྲང་པོ་ཅིག་ལྟོ་སློང་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་ནི་ཁོང་ཚོས་ལས་ཅིག་སྤོབས་པ་སྐྱེ་ཡ་བཟོ་འདྲ་བྱས་པ། ཁོང་ཚོས་ད་ཁོང་ཚོས་ཞེ་པོ་ཅིག་འུ་ཐུག་ཅིག་བྱས་བཞག་སོང་དང་དེ་རང་མ་ཡིན་པ། སྔར་གྱི་ལོ་རྒྱུས་འདི་འགྲེལ་བཤད་བརྒྱབ་པ་དང་སྦྲགས་ནས་ད་ཕྱིས་འབྱུང་ང་ཚོ་མཉམ་གནས་གཅིག་གྱུར་ཡོང་ཡག་དོན་དག་དེ་འདྲ་དེ་འདྲ་རེད་ཟེར་འགྲེལ་བཤད་རྒྱག་ཁྱད་པར་ཡོང་དུས་ཙམ་པ་ལ། ཨ་ནི་ང་ཚོས་ལོ་རྒྱུས་ཀྱི་ཐོག་ལ་བོད་པ་ཚོས་ཏོག་ཙམ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་འདུག་དེ་རིང་ཁ་སང་ལོ་རྒྱུས་དེ་ལོ་རྒྱུས་ཁུངས་བཙན་པོ་དང་ཁུངས་དག་པོ་ཅིག་མ་གཏོགས་དུ་བ་ལ་སྤྱི་ཚོགས་དྲ་ལམ་དེ་འདྲ་དང་ཁ་ཤས་མི་ཁ་བདེ་པོ་དེ་འདྲ་མགོ་མ་ཚོས་བྱས་ནས་སྐད་ཆ་བཤད། མགོ་མ་ཚོས་བཤད་པ་དེ་ཡ་ཧམ་པ་ཆེ་མདོག་ཁ་པོ་བྱས་ནས་ཕར་བཤད་ཀྱི་འདུག་ཨ། དེང་སང་ཅིག་མགོ་ཚོས་པོ་དེ་ཞེ་པོ་ཅིག་ཡིན་མདོག་མདོག་ཅིག་བཤད། འདི་འདྲ་ཅིག་བྱས་ན་ནི་ཁུངས་འཁྱོལ་གྱི་མ་རེད། ལག་ཐག་གི་མ་རེད་ཁོ། རེད་པ། ག་རེ་ཤེས་པ་ཉུང་ངུ་ཅིག་ལས་མེད། ཆུང་ཆུང་ཅིག་ལས་མེད་ནས་ཁོ་དྲང་པོ་དྲང་བཞག་བདེན་པ་བདེན་རྐྱང་དངོས་ཡོད་གནས་ཚུལ་དུ་ཐོན་པ་བྱས་ནས་བཤད་དགོས་དུས་ཙམ་པ་འདི་ཚང་མ་ལོག་གི་འདི་ཐོག་ལ་ཐུགས་སྣང་གནང་རོགས་གནང་། དོ་སྣང་གནང་རོགས་གནང་ཞེས་ནས་ངས་འབོད་སྐུལ་ཞུ་ཡ་དེ་འདྲ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་དྲི་བ་གཞན་དག་ཡོད་ན། Does anyone have any questions? ལགས་སོ། Yeah, I'm unmute. ཨོ་ཁོང་ལ་བཀྲ་ཤིས་བདེ་ལེགས། ནི་ང་ཁོང་ལ་བཀའ་འདྲི་གཅིག་བཀའ་འདྲི་ལ་ནི་ད་བསླབ་བྱ་གཅིག་ཞུ་འདོད་བྱུང་སོང་། ད་ལྟ་སྐུ་ངོ་ལགས་ཀྱིས་ད་སྐུ་མདུན་གྱི་མཛད་རྣམ་འདུག་སེ་ནས་གསུང་དུས་ད་ང་ཚོ་གིས་གོ་མ་མྱོང་བའི་མང་པོ་ཅིག་གོ་བ་དང་། ད་རེས་སྐུ་ངོ་ལགས་ཀྱིས་དེ་ཞིབ་ཚགས་གནང་ནས་གསུང་བའི་གཅིག་གཅིག་ནས་དཔེ་མཚོན་གསུང་དུས་སོ་སོ་ལ་བློ་སྐྱེད་ཅིག་མཉམ་དུ་རག་སོང་བསམ་གྱི་འདུག་ ད་སྐུ་མདུན་གྱི་སྐུ་ཚེ་ཧྲིལ་པོ་དེ་དེ་འདྲས་ཟེར་ན་སྐུ་ངལ་མང་པོ་བསྐྱོན་དུས་ན་སྐུ་ངལ་ད་ག་ནང་བཞིན་ཅིག་བསྐྱོན་བྱས། ད་ད་ལྟ་སྐུ་མདུན་ད་དགུང་ལོ་ཡ་མཐོན་པོ་ལ་ཕེབས་ཡོང་དུས་ད་ང་ཚོ་གི་དྲིན་ལན་དྲིན་གཟོ་ལབ་ཡ་དེ་ད་ཁ་ཡོད་ལག་ཡོད་ཀྱི་ངོས་ནས་ད་ང་ཚོ་མི་འཇིག་རྟེན་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ད་གལ་སྲིད་སྐུ་མདུན་གྱི་ཐུགས་མཉེས་པའི་ཐོག་ལ་དྲིན་ལན་འཇལ་ཡས་ཀྱི་སེམས་ལ་འདུན་པ་ཤུགས་ཆེན་པོ་ཡོད་པ་ཡིན་ན་དེའི་ནང་ནས་ད་རྡོག་རྡོག་སྙིང་པོ་གཅིག་འདྲ་བོ་ཅིག་སོ་སོ་གི་ཆེད་ཞབས་འདེགས་ཞུ་ཐུབ་ན་བསམ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། འདི་གཅིག་དེ་ད་ལས་སླ་ཤོས་ལ་ནས་ད་གཅིག་ལ་བསྡུས་ཚང་མང་པོ་བསྡུས་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཨ་ནི་སྐུ་ངོ་ལགས་ཀྱི་ཐུགས་ལ་ག་རེ་དགོངས་ཀྱི་ཡོད་ན་དེ་ག་རེ་བྱས་ན་ཡག་ག་ཡོད་ན་ལགས། ད་ཞབས་འདེགས་སྐུ་མདུན་ལ་ཞབས་འདེགས་དྲིན་གཟོ་ལབ་ནའི་དྲིན་ལན་ལབ་ནའི་ད་སྐུ་མདུན་མཆོད་པ་ཕུལ་ལབ་ནའི་རོ། ཨ་ནི་དེ་འདྲའི་བྱེད་ཡ་ལ་ད་ང་ཚོ་ངོས་ནས་ད་གཅིག་ད་བྱེད་ཐུབ་མི་རེ་རེ་ངོས་ནས་གཅིག་གཅིག་ད་བྱེད་ཐུབ་རེད་བ་ལ། དེ་འདྲའི་ཅིག་གནད་འགག་འཛོམས་པ་ཅིག་ག་འདྲས་བྱས་ན་ལགས། སྣ་ཁ་གཅིག་བཟོ་ར་བྱས་ན་དཔེར་ན་ང་བཟོ་ར་བྱས་ན་ནི་ངས་ཀྱི་ཆོས་ལ་དད་པ་ནི་ཡོད། ཡིད་ཆེས་ནི་ཡོད། ཡིན་ན་ཡང་ཆོས་ཀྱི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་རྩ་བ་ནས་བྱས་མ་མྱོང་། བྱས་མ་མྱོང་། ད་སྐུ་མདུན་གྱི་ཆིབས་ཞབས་ལ་བཅར་བའི་ཁ་ཐུག་དེ་ཨ་ནི་གསུང་ཏོག་ཙམ་ཐོས་པ་དེ་ཙམ་མ་གཏོགས་དམིགས་བསལ་གྱི་སློབ་སྦྱོང་བྱེད་ཡག་གི་འདི་རྩ་བ་ནས་བྱས་མ་མྱོང་། དེ་ནས་ཡིན་ཏེ། ཡིན་ནའི་ང་རང་རྒྱུན་དུ་ནས་ག་རེ་སེམས་ལ་བཞག་གི་ཡོད་ཟེར་ན་སྐུ་མདུན་ནས་བསླབ་བྱ་བཀའ་སློབ་གནང་བ་གཅིག་ལ། གཞན་ལ་ཕན་མ་ཐོགས་ན་གནོད་ནམ་ཡང་མ་སྐྱེལ་ཨ། ཟེར་ཏེ་གསུང་གི་ཡོད་རེད། དེ་ང་རའི་སེམས་ནང་ལོགས་ལ་ང་རང་གི་ཆུ་ཚད་དང་བསམ་བློའི་ཚད་ལ་དཔག་པའི་དེ་ཞེ་པོ་ཅིག་སེམས་ལ་འཇུག་པོ་དང་སེམས་ལ་ཕན་པོ་ཡོང་གི་འདུག་དེ་ཡིན་དུས་དེ་རྣམ་པ་ཚོ་གིས་དེ་བསྣམས་པ་ཡིན་ན་སྤྱི་ཚོགས་ག་པར་ལ་བཞུགས་ཡོད་ནའི་རེད། ག་པར་ཡིན་ནའི་རེད། གང་ལྟར་གཞན་ལ་ཕན་མ་ཐོགས་ན་ཉུང་མཐའ་མ་མཐའ་མ་མཐའ་ལ་ཡང་གནོད་རྩ་བ་ནས་མ་སྐྱེལ་བ་ཅིག་དེ་གནང་ཐུབ་པ་ཡིན་ན་སྐུ་མདུན་བཀའ་དང་མཐུན་པ། སོ་སོ་སྐྱིད་པ། མི་ཡི་སྐྱིད་པ། ཚེ་འདི་ལ་ལྟ་སྲོལ་ཡོད་པ། ཚེ་ཕྱི་མ་ལ་ལྟ་སྲོལ་ཡོད་པ་བྱས་ནས་དེ་འདྲ་ཞིག་མི་ཡོང་བསམ་དེ་འདྲ་ཞིག་དྲན་གྱི་འདུག་ལགས། ཐུགས་རྗེ་གནང་ལགས། ལགས། ལགས། དྲི་བ་གཞན་དག་ཡོད་ན། སོ་ཨ་ནི་གལ་སྲིད་དྲི་བ་མེད་ན་ང་ཚོ་དེ་རིང་ཨེ་འདྲ་བྱས་ནས་མཚམས་བཞག་རོགས། ཨ་ནི་ཁོང་ལ་ཡང་བསྐྱར་ཅིག་ང་ཨེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་འདི་བཀའ་སློབ་གནང་བ་དེ་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་སྐུ་ངོ་ལགས། ཐུགས་རྗེ་གནང་། ཨ་ནི་ང་གི་ལཱསི་མཐའ་མ་དེ་ལ་དེ་ཞུ་དགོས་བསམ་སོང་། ད་དེ་རིང་གི་ང་ཚོ་ཞོགས་ཀས་ཁ་འདོན་བྱས། ཨ་ནི་དེ་གི་རྗེས་ལ་Buddhist Philosophy ཡིན། ད་ལྟ་ཡིན་ན་ང་ཚོ་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་གི་སྐོར་ལ་ད་དེ་ཚར་བ་རེད། ད་ནེགསི་མཛད་རིམ་དེ་ང་ཚོ་ཆུ་ཚོད་5་དང་ཕྱེད་ཀ་ལ་Environmental Preservation དང་ཁོར་ཡུག་སྲུང་སྐྱོབ་བྱེད་སྟངས་ཀྱི་སྐོར། ཨ་ནི་དེའི་རྗེས་ལ་ང་ཚོ་ཆུ་ཚོད་8་པ་ལ་སྐད་ཡིག་གི་ཐོག་ནས་ལེང་གུ་ཨེཇ་དེ་ཊའི་པིང་དེ་ཨེ་འདྲ་ཞིག་སྦྱང་ཡ་ཡིན། སོ་ཚང་མ་མུ་མཐུད་ནས་ཕེབས་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་སྐུ་ངོ་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།